ལས་དེར། ཨ་ནི་ད་ལྟ་འདི་རྒན་ལགས་ཀྱིས་ད་ངོ་སྤྲོད་ཟབ་ཞིང་རྒྱས་པ་ཅིག་གནང་གི་རེད། ཨ་ནི་ཚང་མ་ཡག་པོ་གསན་རོགས་བྱེད་ལབ་ཞུ། ཐུགས་རྗེ་ཆེ། ལགས་སོ། རྣམ་པ་ཚང་མ་ལ་ཡང་ཞོགས་པ་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་འདི་ལ་ཚང་མ་མཉམ་དུ་འཛོམས་ནས་ད་གཙོ་བོ་གཅིག་ང་ཚོ་ད་སྒང་ལ་ཡ་ཨ་ནི་གསུངས་པ་ནང་བཞིན། ད་སོ་སོ་གི་དེ་བཟང་སྤྱོད་གོང་འཕེལ་བཏང་ཡ་ཟེར་ཞིག་ཡོད་རེད་བ། ད་གང་ལྟར་ང་ཚོས་ག་རེ་ཟེར་འོང་དེ་སོ་སོ་གི་སེམས་ལ་ཡ་ཅིག་ད་ཉི་མ་རེ་ལ་དུས་ཚོད་ཐུང་ངུ་རེ་ན་ཉུང་མཐའ་ཡིན་ན་དེ་ཅིག་ཞི་བདེ་བག་ཕེབས་འདྲ་བོ་དེ་སྐྱིད་པོ་འདྲ་བོ་ཟེར་ན་འདྲ། གང་ལྟར་སེམས་པ་འཁྲུག་མ་འགྲོ་ཡ་དེ་འདྲའི་ཡོང་བ་ཡི་དམིགས་ཡུལ་ཅིག་བཟུང་ནས་ང་ཚོ་འདི་ལ་ཚང་མ་འཛོམས་རེད་བ། དེ་ཧ་ཅང་གི་དགའ་པོ་བྱུང་། རྣམ་པ་ཚོ་འདི་ཕེབས་ཡ་འདི་ཡ་དཔེ་མི་སྲིད་དགའ་པོ་བྱུང་སོང་། ད་ང་རང་ངོས་ནས། ད་ཅིག་སོ་སོ་གི་ཅིག་གང་ཤེས་ཤེས་ཤིག་མ་ཤེས་ཁུལ་འདྲ་བོ་བྱས་རེད། འོ་དེ་ཡང་ང་རང་ངོས་ནས་ཡ་ཅིག་སྐལ་བ་བཟང་པོ་ཞིག་འོ་དེ་ངོས་འཛིན་བྱེད་ཀྱི་ཡོད། ད་དེ་ཡང་དེ་ད་ཅིག་སྤྱིར་བཏང་ནས་ནང་པའི་གཞུང་གི་ནང་ལ་ཡ་སེམས་ཁམས་བཅོས་ཐབས་རིགས་མང་པོ་ཞེ་པོ་ཞིག་དཔེ་མང་པོ་ཡོད་རེད། ད་དེ་རིང་ང་ཚོ་དམིགས་བསལ་དགའ་ནས་གཙོ་བོ་ཨ་ནི་ད་ཅིག་བཟོད་པ་བཟོད་སྒོམ་བྱེད་པ་ལ་བཟོད་པ་སྒོམ་བཟོད་པ་སྒོམ་པ་ལ་བརྟེན་ནས་སོ་སོ་ལ་ཡ་ཨ་ནི་ཅིག་ག་འདྲ་ཞིག་ཨ་ནི་སེམས་ལ་ཡ་ཞི་བདེ་ཡོང་ཐུབ་ཀྱི་འདུག་ཟེར་ཡ་ཞིག་རོ། འོ་དེ་འདྲའི་སྐོར་ལ་ཡ་དེ་སོ་སོ་ཅིག་བཤད་ཡིན། ཨ་ནི་ད་སྤྱིར་བཏང་ནས་ཨ་ནི་ད་ཅིག་ནང་པའི་གཞུང་གི་ནང་ལ་གསུང་ཡ་ཅིག་ད་བཟོད་པ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་གསུངས་ཡོད་རེད། ད་ཡིན་ན་ང་ཚོས་བཟོད་སྒོམ་བྱེད་བཟོད་སྒོམ་བྱེད་ཟེར་ཡ་ད་ལས་སླ་བོ་ཞེ་པོ་ཞིག་ལབ་ཡ་ད་དཔེ་སྟབས་བདེ་བོ་ཞིག་ཡོད་ར། ད་ཡིན་ན་དངོས་གནས་ཀྱི་ལག་ལེན་སྒང་ལ་འགྲོ་ཡོང་དུས་དེ་ཁག་པོ་འདུག་ག་རེ་ཡིན་ན་ད་ཁོ་ལབ་ཡ་ད་དཔེ་སྟབས་བདེ་བོ་ཞིག་ཡིན་ན་ཡང་ད་དངོས་གནས་བོད་ཀྱི་ཡ་ད་བཟོད་སྒོམ་ཅིག་བྱེད་ག་འགྲོ་དགོས་ན་ད་ག་རེ་བྱེད་དགོས་རེད་ཟེར་ཡ་ཞིག་ཡོད་ར་བ། འོ་དེ་གཅིག་བྱས། ད་འདི་ནི་ངས་འདི་མ་ཨ་ནི་སྟོན་པ་སངས་རྒྱས་རང་གི་གསུང་ཞིག་ཨ་ནི་ད་རྣམ་པ་ཚོས་མང་པོ་ཞིག་ཅིག་ད་མཁྱེན་ཡོད་ཀྱི་རེད། དེ་ཅིག་མ་ཅིག་དྲངས་ཡིན། དེ་ག་རེ་ཟེར་དེ་སངས་རྒྱས་རང་གི་ང་ཚོ་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ད། ད་ཅིག་བདག་ཉིད་བདག་གི་མགོན་སོ་སོ་ག་འདྲས་ཅིག་ཡག་པོ་ཆགས་མ་ཆགས་ཟེར་ཡ་དེ་སོ་སོ་རང་ཉིད་རེད་མ་གཏོགས་གཞན་པ་སུ་གང་ཡོང་ཡ་ཡོད་མ་རེད། བདག་ཉིད་བདག་གི་མགོན་ཡིན་ཏེ་བདག་ཉིད་བདག་གི་དགྲ་ཡིན། ད་སོ་སོ་ནི་ཡ་ཅིག་ཡག་པའི་ཕྱོགས་ལ་ག་ཚོད་ཡག་བཞག་མ་བཞག་ཡ་སོ་སོ་རེད། ཨ་ནི་ཡང་སོ་སོ་གི་ད་ཅིག་སོ་སོ་ཨ་ནི་མར་ཕབ་ནས་ཟེར་ན་འདྲ་གང་ལྟར་ཅིག་ལམ་ཀ་ལོག་པའི་ཕྱོགས་ལ་འགྲོ་ན་ཡང་སོ་སོ་རེད་ཟེར། བདག་ཉིད་བདག་གི་དགྲ་ཡང་རེད། དགྲ་དངོས་གནས་དེ་ད་སོ་སོ། ཨ་ནི་སོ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 ་ཅིག་བསམ་བློ་བཏང་སྟངས་ཅིག་མ་འགྲིག་ན། ཨ་ནི་སོ་སོ་སོ་མ་ཨ་ནི་སྡུག་རུས་བཏང་བྱ་ཡ་ཤོར་ར། འོ་དེ་ཅིག་གསུངས་ཡོད་རེད། དེ་ནི་ད་ག་རེ་རེད་གསུངས་ཏེ་ཐ་མ་དེ་ལ་ཡ་ལས་དང་ངན་པ་བྱེད་པ་ལ་སོ་སོ་ཡག་པའི་ཕྱོགས་བྱས་ཡོད་ན་འདྲ་ཡང་ན་ངན་པའི་ཕྱོགས་བྱ་བ་ག་རེ་ཅིག་བྱེད་པ་ལ་ཡང་དཔང་པོ་དངོས་གནས་དེ་རང་ཉིད་རེད་མ་གཏོགས་གཞན་སུ་གང་ཡོད་མ་རེད། ཁྱོད་རང་གིས་ཡག་པོ་བྱས་ཡོད་ན་འདྲ་ཁྱོད་རང་གིས་སྡུག་པོ་བྱས་ཡོད་ན་འདྲ་གང་ལྟར་དེ་ཡི་དཔང་པོ་དེ་ད་དེ་དངོས་གནས་ཧ་གོ་མཁན་དེ་སུ་རེད་ཟེར་འོང་དེ་སོ་སོ་རེད། སོ་སོ་རང་ཉིད་རེད། འོ་འདི་ལམ་ཀ་དེ་ཡག་པའི་ཕྱོགས་ལ་ངས་འགྲོ་གི་འདུག་བསམ་ན་འདྲ། ང་སྡུག་པའི་ཕྱོགས་ལ་འགྲོ་གི་འདུག་བསམ་ན་འདྲ་གང་ལྟར་སོ་སོ་ཧ་གོ་རེད་མ་གཏོགས་གཞན་པ་སུ་གང་ཡོད་མ་རེད་ཟེར་ཞིག་ད་གཅིག་གསུངས་ཡོད། དེ་ནས་གཅིག་ག་རེ་གསུངས་རེད་ཟེར་ན། ད་དེ་འདྲའི་གི་སོ་སོ་ལ་དཀའ་ངལ་ཞིག་འཕྲད་པའི་སྐབས་ལ་ཡང་དཀའ་ངལ་དེ་ལས་གྲོལ་བའི་ཐབས་ལམ་ཞིག་ངས་མང་པོ་ཞིག་བསྟན་གི་ཡིན་ད། ངས་ནི་ཨ་ནི་ཁྱོད་ལ་ཐར་པའི་ལམ་བསྟན། ཡང་སོ་སོ་དཀའ་ངལ་ག་འདྲ་ཞིག་ནས་དེ་ལས་ཡང་གྲོལ་ཐུབ་ཡ་དེ་ལས་ཡང་ཐར་ཐུབ་ཡ་གི་ལམ་ཀ་དེ་ངས་བསྟན་གི་ཡིན་ད་གསུངས། ཡིན་ན་ཡང་ད་དེ་ཐར་ཐུབ་མ་ཐུབ་ཟེར་ཡ་དེ་སོ་སོ་གི་ལག་པ་ལ་ཡོད་རེད། ཨ་ནི་ཐར་པ་རང་ལ་རག་ལས་པ་ཤེས་པར་དེ་ཧ་གོ་དགོས་རེད་ད། ཅིག་ལམ་སྟོན་འདྲ་དེ་ཚང་མ་ངས་གནང་གི་ཡིན། དེ་ལམ་སྟོན་གནང་བ་ནང་བཞིན་འགྲོ་མ་འགྲོ་ཟེར་ཡ་དེ་སོ་སོ་རེད་ད། སོ་སོ་རང་ཡིན་ཟེར་ད་སངས་རྒྱས་རང་གི་དེ་མ་ཐག་རང་དེ་ད་ང་ཚོ་ལ་ཡ་གདམས་ངག་དེ་གནང་བཞག་ཡོད་རེད་བ། ད་དེ་དང་པོ་ང་ཚོས་མཁྱེན་པའི་སྒང་ནས། སོ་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 གི་ད་ཅིག་མགོན་རེད་ཟེར་ཡོང་དུས་སོ་སོ་ལ་ག་འདྲའི་ཞིག་ནུས་པ་ཡོད་མེད་དེ་ང་ཚོས་ཚོར་དགོས་ཀྱི་འདུག་མང་པོ་ཞིག་ང་རང་ཚོས་སོ་སོ་ལ་ནུས་པ་ག་རེ་ཡོད་པ་དེ་མ་ཚོར། སོ་སོ་ལ་ཡ་ཡག་པ་བྱས་ན་ཡག་པའི་དཔེ་བྱེད་ཀྱི་ནུས་པ་ཆ་ཚང་བ། ཚང་མ་ལ་གཅིག་གྱུར་ཡོད་རེད་མ་གཏོགས་འགའ་ཤས་ཤིག་ལ་ནུས་པ་ཡག་ཡོད་པ་ཞིག་འགའ་ཤས་ཤིག་དེ་སྐད་ཆ་དེ་ཡོད་མ་རེད། ད་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་མ་གསུངས་ཡོང་དུས་ད་ཅིག་སོ་སོ་ཤེས་ཡོན་ཆེ་ཆགས་མ་ཆགས་དཔལ་འབྱོར་ཆེ་ཆུང་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཁོ་རང་གནས་ཚུལ་ལོགས་ཀ་ཞིག་རེད། ཡིན་ན་ཡང་སོ་སོ་སོ་ལ་ཚང་མ་ལ་ནུས་པ་གཅིག་གྱུར་ཡོད་རེད་ཟེར་ཡ་དེ་ད་ཚང་མ་ལ་ཡ་སོ་སོ་གི་གཅིག་བྱས་ན་ཚང་མ་ལ་ཐོབ་ཐང་དང་ནུས་པ་དང་གཅིག་པ་གཅིག་རྐྱང་རེད་ད། ཡག་པ་བྱས་ན་འདྲ་སྡིག་པ་བྱས་ན་ད་ལྟ་དེ་གསུང་ཡ་དེ་རེད། འོ་དེ་དེ་གཅིག་བྱས་རོ། ཨ་ནི་ད་དེ་ནི་ད་དེ་རིང་ང་ཚོ་ཨ་ནི་མ་དངོས་གཞི་དེ་ད་ཨ་ནི་སྤྱོད་འཇུག་ནང་ལ་རྒྱལ་སྲས་ཞི་བ་ལྷ་གསུང་ཡ་དེ་རེད་ད། ར། ཞི་བ་ལྷ་རེད། ད་འདི་ཞི་བ་འཚོ་ནི་ཅིག་བྲིས་ཤག་ན་དགོངས་དག་ཡི་གེ་དེ་ནོར་ཤག་ཨ་ནི་ཞི་བ་ལྷ། ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ད་ང་ཚོའི་གི་ད་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར། ད་ཞེ་སྡང་ང་ཚོ་ཁོང་ཁྲོ། ད་བཟོད་པ་སྒོམ་མ་ཐུབ་ནས་ལྡོག་ཕྱོགས་ད་ང་ཚོ་ཁོང་ཁྲོ་སྐྱེ་དགོས་ར། ད་དེ་ནང་བཞིན་གྱི་སྡིག་པ་སྟོབས་ཆེན་པོ་ཡོད་མ་རེད་ད་ཟེར། ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར། སྡིག་པ་མེད་ཟེར་ཡོང་དུས་ད་སོ་སོ་སྡིག་པ་ཟེར་ཡ་དེ་ཡང་ཕྱོགས་གཅིག་ནས་ང་ཚོ་དེ་འདྲའི་བསམ་བློ་བཏང་ན། སྡིག་པ་ཟེར་ཡ་དེ་ཡང་གཅིག་ང་ཚོས་ནམ་རྒྱུན་དགེ་བ་སྒྲུབ་དགོས་རེད། སྡིག་པ་སྒྲུབ་དགོས་དེ་སྐད་ཆ་མ་ཡིན་པ། སོ་སོ་གི་སེམས་ཁམས་དཀྲུག་མཁན། སོ་སོ་ལ་སྡུག་པོ་བཏང་མཁན། སོ་སོ་ལ་སྡུག་པོ་བཏང་མཁན་ཟེར་བ་དེ་འདྲའི་གོ་ན་འགྲིག་གི་རེད། སྡིག་པ། སོ་སོ་ལ་སྡུག་པོ་བཏང་མཁན་ད་དཔེ་ཞེ་སྡང་ནང་བཞིན་ཁོང་ཁྲོ་དེ་ལས་སྡུག་ཅིག་ཡོད་མ་རེད་ད། དེ་ཁོང་ཁྲོ་ཅིག་སྐྱེ་ཡོང་དུས་ད་ང་ཚོ་ཚང་མ་ལ་ཉམས་མྱོང་ཡོད་ར། ཁོང་ཁྲོ་ཅིག་ལངས་ཡོང་དུས་རྦད་ག་མ་བསྡད་མ་ཐུབ་པའི་འདར་སིག་བརྒྱབ་བསྡད་དགོས་ཡ། དེ་ནས་གཉིད་ཁོ་རང་ཁུག་མ་ཐུབ་ཡ། ད་དཔེ་ནས་ད་དེའི་སྒང་ལ་ཡང་སོ་སོ་གི་ནད་འབུ་རྒྱག་གི་རེད་བ། ད་གཅིག་ཡིན་ས་རེད། གཉིས་ཡིན་ས་རེད། ནད་འབུ་ཡ་ད་རྒྱུ་མཚན་མང་པོ། རྒྱུ་མཚན་ཕར་ཕྱོགས་མི་དེ་བསམ་བློ་ཁྱོན་ནས་མེད་འགྱོ་མང་པོ་ཞིག་ང་རང་ཚོ་ད་ཁོ་ཕལ་ཆེར་འདི་བྱས་ནས་ང་དེ་གཅིག་ལབ་གི་ཡོད་ས་རེད། འདི་བྱས་ནས་ཡིན་ས་རེད། ཕར་ཕྱོགས་མི་དེ་ལ་ཡ་བསམ་པའི་ཡུལ་ལ་མེད་འགྱོ་མང་པོ་ཞིག་ཡང་ང་ཚོ་གི་ནད་འབུ་བརྒྱབ། འོ་དེ་ཡོང་དུས་ད་ཁོང་ཁྲོ་ཡ་ཆེར་ཆེར་བཏང་། ད་དེ་གི་ད་དེ་ལས་སྡུག་ཞིག་ད་ཡོད་མ་རེད་གསུང་ཡ་དེ་རེད་བ། དེ་འདྲའི་གོ་ན་འགྲིག་གི་འདུག་ད་དེའི་ལྡོག་ཕྱོགས་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར། ད་དེའི་ལྡོག་ཕྱོགས་སོ་སོ་བཟོད་སྒོམ་བྱེད་ཐུབ་ན། ད་ཅིག་དཀའ་ངལ་ག་འདྲ་ཞིག་འཕྲད་ན་དེ་ལ་ཡ་ཐུབ་མཁན། དེ་ལ་ཡ་གདོང་ལེན་བྱེད་ཐུབ་མཁན་ཟེར་བ་དཀའ་ཐུབ་མེད་ཟེར་དེ་འདྲའི་གོ་ན་འགྲིག་གི་འདུག་རེད་བ། དཀའ་ངལ་ག་འདྲ་ཞིག་འཕྲད་ན་དེ་ལ་གདོང་ལེན་བྱེད་ཐུབ་མཁན། དེ་ལ་ཡ་དཀའ་ངལ་དེ་ལས་ཕར་ཐུབ་མཁན། ཕ་གི་དེ་ལ་ཡ་ཕ་དེ་ཅིག་ཁ་གཏད་ལ་བཅག་ཐུབ་མཁན། འཛིང་ཐུབ་མཁན། ད་དེ་བཟོད་པ་དེ་རེད་ད་གསུངས་རེད་ད། བཟོད་སྒོམ་བྱེད་པ་དེ་ཡག་ཤོས་དེ་རེད། ཨ་ནི་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་དེ་གསུངས། ད་དེ་ནང་ཟེར་དེ་བས་ད་རྒྱུ་མཚན་དེ་འདྲ་ཞིག་ལ་བརྟེན་ནས་དཔེ་ཁོང་ཁྲོ་དེ་ཉེས་པ་ཆེན་པོ་ཡིན་པ། དེའི་ལྡོག་ཕྱོགས་ད་ཅིག་ཨ་ནི་ད་བཟོད་པ་དེ་དཔེ་བཟོད་སྒོམ་བྱེད་ཐུབ་ན་ཡག་པོ་ཡིན་པ་དེ་གསུངས་ནས་རྒྱུ་མཚན་དེ་ལ་བརྟེན་ནས། ད་བཟོད་ལ་ནན་ཏན་དུ། བཟོད་པ་བཟོད་སྒོམ་བྱེད་ཀྱི་ཆེད་དུ་ནན་ཏན་དུ་འབད་བརྩོན་བྱེད་དགོས་རེད་ད། དེ་ཡི་ཨ་ནི་འབད་བརྩོན་ནན་ཏན་ཟེར་ཞིག་ཏུ་ནན་ཏན་བྱེད་དགོས་རེད་ཟེར་དེ་གསུངས་པ་དེ་རེད། དེ་ཡོང་དུས་ད་ནན་ཏན་བྱེད་སྟངས་དེ་ག་འདྲ་བྱེད་དགོས་རེད་ཟེར་ཡོང་དུས། སྣ་ཚོགས་ཚུལ་གྱིས། གཅིག་ཨ་ནི་ཐེངས་མ་གཅིག་གཅིག་ཐབས་ཤེས་འདྲ་བོ་གཅིག་བྱས་ནས་བཞག་མ་ཡིན་པ། ཐབས་སྣ་ཚོགས་པ་ཐབས་ལམ་སྣ་ཚོགས་པའི་སྒོ་ནས་སོ་སོ་གི་བཟོད་སྒོམ་བྱེད་ཡར་རྒྱས་ཡོང་ཡ་གི་ཆེད་དུ་ཨ་ནི་ཕྱོགས་མང་པོ་ནས་བསམ་བློ་བཏང་དགོས་རེད། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། དཔེ་གཅིག་ཐབས་ལམ་འདྲ་བོ་གཅིག་གི་ཡོང་ནས་ད་ཡང་ན་ཐེངས་མ་གཅིག་ཙམ་ཡོང་ད་དེ་འདྲའི་གལ་ཆེ་མ་ཡིན་པ། གཅིག་ཉི་མ་རེ་རེ་ཡང་ཏོག་ཙམ་གོམས་འདྲིས་འདྲ་བོ་བཏང་ནས་ཡ་ཨ་ནི་དེ་འདྲའི་བྱས་ནས་ཤུགས་རྒྱབ་དགོས་རེད་ད་ཟེར། ད་དེ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་གསུང་ཡ་དེ་རེད། རེད་བ། ད་དེ་ནང་བཞིན་འོག་དེར་ཡང་ད་བཟོད་པ་ཨ་ནི། བཟོད་པ་དང་ཨ་ནི་དཀའ་ཐུབ་ཟེར་དེ་རེད། དཀའ་ཐུབ་དམ་པ། ད་དཀའ་ཐུབ་ནི་ད་སྒང་ལ་ཞིག་གཅིག་པ་ཞིག་ཀྱང་རེད། ད་དམ་པ་མཆོག་ཏུ་གྱུར་པ་ཡག་ཤོས་དེ་བཟོད་པ་རེད་ཟེར། ད་དཔེ་གི་ཨ་ནི་པ་དཀའ་ངལ་གདོང་ལེན་བྱས། འོ་དེ་འགྲིག་གི་འདུག་ད་དེ་ང་ཚོ་དེ་གཅིག་བྱས། ད་དེ་འདྲའི་བྱས་ཡོང་དུས་ད་བཟོད་པ་ཟེར་ན་ག་རེ་རེད་ཟེར་ད་དྲི་བ་སླེབས་ཀྱི་ར། བཟོད་པ་སྒོམ་དགོས་རེད། བཟོད་པ་སྒོམ་དགོས་རེད་ཟེར་ན་བཟོད་པ་ག་འདྲ་ཞིག་སྒོམ་དགོས་རེད། བཟོད་པ་ཟེར་ཡ་ག་རེ་རེད་ཟེར་ཡོང་དུས་སྤྱིར་བཏང་གི་གཞུང་ཚོའི་ནང་ལ་གསུང་ཡ་ད་སྟབས་བདེ་བོ་ཞིག་ག་རེ་ཟེར་ར་ཚིག་བསྡུས་བསྡུས་ཤིག་གསུངས་བཞག་ཡོད་རེད། ཨ་ནི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡང་བཟོད་པ་ཟེར་ཡ་དེ་ཁོང་ཁྲོ་མེད་པ་བྱས། ཁོང་ཁྲོ་ཕར་སྤང་། ཁོང་ཁྲོ་མེད་མཁན་གྱི་བསམ་བློ་དེ་འདྲ་ཞིག་ཡོད་ན་དེ་བཟོད་པ་རེད་ད་ཟེར་གསུངས་རེད། བཟོད་པ་དེ་རེད་བ། དེ་ནང་བཞིན་གྱི་ད་དེ་འོག་ལ་ཡ་ཨ་ནི་བྱང་ས་ཟེར་དེའི་ལུང་ནང་ལ་ཡང་ད་བཟོད་པ་ཟེར་ཡ་དེ་དཀའ་ངལ་ག་འདྲ་ཞིག་འཕྲད་ན་ཡང་ད་ཁེ་ཡོད་མ་རེད། ཅི་མི་སྙམ་པ། འོ་དེ་འདྲ་ཞིག་ད་ངས་ག་དུས་བྱུང་འདི་འདྲ་ད་དཔེ་ཞེ་དྲག་གནད་འགག་མ་རེད། འདི་ང་ཆེན་པོ་ཡར་སོ་དགོས་ཡ་གང་ཡང་མི་འདུག་ཨ་སེམས་ཅི་མི་སྙམ་པ། དེ་འདྲ་ཞིག་ཁེ་ཡོད་མ་རེད་བསམ་བསམ་གི་དེ་འདྲའི་བསམ་བློ་ཞིག་འཁྱེར་ཐུབ་ན་དེ་བཟོད་སྒོམ་རེད་གསུངས་ཡོད་རེད། ད་བཟོད་པ་ངོ་བོ་དེ་བཟོད་པ་ཟེར་ག་འདྲ་རེད་གསུངས་ཏེ། ད་འདི་ལས་འབྲེལ་ནས་ང་ཚོ་གཅིག་བསམ་བློ་བཏང་ན། གཅིག་བྱས་ནས་བཟོད་པ་ཟེར་བཟོད་སྒོམ་བྱེད་ཡ་ཟེར་ཡ་དེ་དོན་དག་ག་རེ་རེད་གསུངས་ཏེ། ཁོག་རྒྱ་ཆེན་པོ་བྱེད་ཡ་དེ་རེད། ད་དོན་གང་ལྟར་ང་ཚོས་གཅིག་ནམ་རྒྱུན་ང་ཚོ་འདིར་བྱས་བློ་ཁོག་ཆེན་པོ་ཟེར་ཞིག་མེད། བློ་ཁོག་ཆེན་པོ་ཟེར་ཡ་དེ་ཕ་གི་འཛིང་ཡ་ལ་བློ་ཁོག་ཆེན་པོ་ཟེར་ཡ་ནམ་རྒྱུན་ང་ཚོ་མང་ཆེ་བེད་སྤྱོད་དེ་བཏང་གི་རེད་བ། མི་དེ་ད་བློ་ཁོག་ཆེན་པོ་ཡོད་རེད་ཟེར་ཡོང་དུས་གཅིག་འཛིང་རེས་དགོས་ཡ་དང་། ད་གཅིག་དེ་འདྲའི་ཞིག་གི་སྒང་ལ་ཡ་བློ་ཁོག་ཆེན་པོ་ཟེར། ད་དངོས་གནས་བྱས་ན་བློ་ཁོག་ཆེན་པོ་ཟེར་ཡ་ད་བཟོད་སྒོམ་ཆེན་པོ་ལ་གོ་དགོས་རེད། དངོས་གནས་ང་ཚོ་བློ་ཁོག་ཟེར་སོ་སོ་གི་བློ་བསམ་བློ་གི་ཁོག་ཟེར་ཡོང་དུས་བསམ་བློ་ཨ་ནི་གཅིག་ཤོང་ཚད་འདྲ་ད་ཕ་རྒྱ་ཆེན་པོ་ཡོང་མཁན། རྒྱ་ཆེན་པོ་ཡོང་མཁན་ཞིག་འོ་དེ་འདྲའི་ཞིག་ལ་བློ་ཁོག་ཆེན་པོ་ཟེར། བློ་ཁོག་ཆེན་པོ་ཟེར་དེ་འདྲ་ཞིག་གོ། དེ་ཡོང་དུས་ག་རེ་སོང་དུས་བཟོད་སྒོམ་བཟོད་པ་སྒོམ་མ་བཟོད་པ་སྒོམ་ཟེར་ཡ་དོན་དག་ག་རེ་སོང་དུས་སོ་སོ་གི་བསམ་བློ་རྒྱ་སྐྱེད་ཡ། བསམ་བློ་ལམ་སང་ཅིག་ཆུང་ཆུང་ཅིག་ལ་ཡང་མ་ཡིན་པ། ད་བསམ་བློ་རྒྱ་སྐྱེད་སྟངས་ག་འདྲ་ཞིག་སྐྱེད་དགོས་རེད་ཟེར་ཡོང་དུས་ཕྱོགས་ཡོངས་ནས་ལྟ་དགོས་ཡ། ཕྱོགས་ཡོངས་ནས་ཕྱོགས་ཡོངས་ནས་བལྟས་ཡོང་དུས། དཔེར་ན་གནད་དོན་ཆུང་ཆུང་ཞིག་འཕྲད་ཡོང་དུས་ལམ་སང་དེ་ལ་ཡང་ཅིག་དཔེ་ཐག་ཉེ་བོ་ཞེ་པོ་ཞིག་བལྟས་ན། ཐག་ཉེ་བོ་ཞེ་པོ་ཞིག་དཔེ་བྱས་ཡོང་དུས་དཔེ་ད་ཡག་པ་ཅིག་རྩ་ནས་མཐོང་གི་མ་རེད། ད་ཁོ་སྡུག་རི་སྡུག་རི་མ་གཏོགས། ཏོག་ཙམ་distance lens ཟེར་ཞུ་བ་ནམ་རྒྱུན་ང་ཚོ་ཐག་རིང་ས་ནས་ཏོག་ཙམ། ད་ཁ་ཐུག་ཁོང་ཁྲོ་འདྲ་ཞིག་ཟ་འོང་དུས་ཁ་ཐུག་ད་ང་ཚོ་དེ་ཡོང་གི་མ་རེད། ད་ཁོང་ཁྲོ་དེ་ཟ་ཚར་བའི་རྗེས་ལ་ཡང་ཁོང་ཁྲོ་དེ་ཡ་ཆེ་རུ་མ་བཏང་བའི་སོ་སོ་ལག་པ་ལ་ཡོད་རེད། མཚམས་མཚམས་ལ་སྐྱེ་འགྲོ་དེ་ནས་དྲན་ཏེ་ཁ་ཐུག་ཅིག་ང་ཚོ་ད་གོམས་གཤིས་ཤིག་བྱུང་མེད། ཁོང་ཁྲོ་ལམ་སང་ཟ་ཤོག་གི་འདུག་ལམ་སང་སེམས་པ་མ་སྐྱིད་པ་ཡོང་གི་འདུག་ཡིན་ན་ཡང་ད་མ་སྐྱིད་པ་དེ་རྒྱུན་རིང་ལ་ག་ཚོད་བཏང་མ་བཏང་། མ་སྐྱིད་པ་དེ་རྒྱུན་རིང་པོ་ཞིག་ཁྱོད་རང་ག་ཚོད་ཞིག་ཉར་མ་ཉར་ཟེར་དུས་སོ་སོ་གི་ལག་པ་ལ་ཡོད་རེད་ད། རྩ་བ་ནས་ཁོང་ཁྲོ་ཟེར་ཡ་འདྲ་བོ་དང་སེམས་པ་མ་སྐྱིད་པ་རྩ་བ་ནས་ཡོང་བ་མེད་ཡ་བཟོ་ཟེར་ན་ང་ཚོ་ལམ་སང་བཟོ་ཐུབ་ཀྱི་མ་རེད། ཕྱོགས་གཅིག་ནས་དེ་ཚོ་ཚང་མ་ང་ཚོ་གི་ད་ཅིག་མི་ཚང་མ་ལ་གཅིག་གྱུར་བ། ང་ཚོ་གི་ཨ་ནི་ཉིན་རེའི་མི་ཚེ་གི་ནང་གི་ཁྱད་གཤིས་འདྲ་བོ་ཞིག་རེད། དེ་ཁོ་ཞེ་པོ་ཧ་ཅང་གི་སྡུག་བཞག་ཡ་གང་ཡང་ཡོད་མ་རེད། ད་ཡིན་ན་ཡང་དེའི་གི་ཨ་ནི་ནང་ལ་ཡ་སོ་སོ་རྦད་ག་རྒྱུན་རིང་པོ་ཞིག་ཨ་ནི་ལྷག་བསྡད་ཡ་དེ་མ་ཡིན་པ་དེ་ལས་སོ་སོ་ག་འདྲ་ཞིག་ཐར་དགོས་རེད། འོ་དེ་འདྲའི་ཨ་ནི་གསུང་བའི་སྐབས་ལ་ཡ་ཕྱོགས་ཡོངས་ནས་ལྟ་དགོས་རེད་ད་གསུངས་རེད། ཕྱོགས་ཡོངས་ནས་ལྟ་ཟེར་ཡོང་དུས་དེ་ཐག་རིང་པོ་ཞིག་རྒྱ་ཆེ་ས་ཞིག་ནས་ལྟ་ཐུབ་ན། དཔེར་ན་ང་ཚོས་འདི་འདྲའི་ཞོར་ལ་ད། ཅ་ལག་འདྲ་བོ་ཉོ་ག་འགྲོ་ན། ཚོང་ཁང་འདྲ་བོ་འགྲོ་ན། ཅ་ལག་ཅིག་ཕ་གི་ད་སོ་སོ་ག་རེ་ཉོ་འདོད་ན། ལམ་སང་ཚོང་པ་དེ་དེ་ཡག་པོ་ཡོད་རེད་ཅིག་རེད་པས། ད་ཅིག་རྒྱུ་ཆ་ཡག་པོ་ཡོད་རེད། ད་ཅིག་ད་ཅིག་ག་རེ་ཟེར། ཁོ་ཚོན་ཁྲ་ད་ཅིག་ཚོ་ཡག་པོ་ཡོད་རེད་ཅིག་མང་པོ་བཤད་ན་ང་ཚོ་ལམ་སང་ཡིད་ཆེས་ཀྱི་རེད་ཆེས་ཀྱི་མ་རེད། དེ་ང་ཚོ་ཡིད་ཆེས་ཀྱི་མེད། རྩ་བ་ནས་ཡིད་ཆེས་ཀྱི་མེད། ཁོ་འདི་ཚོ་ལ་ང་ཚོ་ཡིད་ཆེས་ཀྱི་མ་རེད། ག་རེ་ཡིད་ཆེས་ཀྱི་མ་རེད་ཟེར་དུས། འདི་གཅིག་བྱས་ན་སྐྱག་རྫུན་ཡིན་ནའང་བསམ་བསམ་གི། ལམ་སང་བསམ་བློ་འཁོར་ནས་ད་དེ་ཡིད་མ་ཆེས་ཡ་དེ་ཕན་ཐོགས་ཡོད་རེད། ཡིད་མ་ཆེས་ཡ་དེ་ཕན་ཐོགས། ད་ག་རེ་བྱས་རེད། ལྷམ་ག་རེ་བྱས། ད་ཅིག་ལྷམ་གོག་འདྲ་ཞིག་ཉོ་གི་ཡོད་ན། ཡང་ན་ཅིག་ཅ་ལག་ག་རེ་ཉོ་གི་ཡིན་ན་ང་ཚོ་ལག་པ་ལ་ཚུར་ལེན་ཕྱོགས་མང་པོ་ནས་ལྟ། བས་ག་རེ་བྱས། ཡང་ཁ་ཤས་ཕར་འཁྱེར་འགྲོ། ཉི་མ་ནང་འཁྱེར་འགྲོ། ཡང་ཕར་སོ་སོ་གི་ཅིག་ཡང་དེང་སང་དེ་རིང་དུ་ཚོང་ཁང་ཚོ་ལ་སོ་སོའི་སྒོ་ནས་ཚད་རྒྱབ་ས་དེ་རིང་དུ་དེ་འདྲའི་ནང་འགྲོ། ཕ་གི་མེ་ལོང་ནང་ནས་ལྟ་བས། དེ་ག་རེའི་ཆེད་དུ་ལྟ་གི་ཡོད་རེད། ཕར་ཕྱོགས་དེ་དངོས་གནས་རེད་འདུག་རེད་མི་འདུག་ཁོ་གི་ལག་ནང་བཞིན་བསྡད་འདུག་བསྡད་མི་འདུག་དེ་ཏག་ཏག་ཞིག་འགྲིག་གི་འདུག་འགྲིག་གི་མི་འདུག་ང་ཚོས་ལྟ་གི་ཡོད་རེད། དེ་ཕྱོགས་ཡོངས་ནས་ལྟ་དགོས་རེད། ཕྱོགས་མང་པོ་ནས་དཔེ་འདྲ་ཕྱོགས་གང་ས་ནས་ལྟ་ནས་དོན་དག་ཕ་གི་དེ་དངོས་ཡོད་གནས་ཚུལ་རེད་འདུག་མི་འདུག་ཚོད་ལྟ་བྱས་ཤིག་བ། དེ་ང་ཚོའི་ཉིན་རེའི་འཚོ་བའི་ནང་ཡོད་རེད། ད་དེ་འདྲ་བོ་གཅིག་པ་གཅིག་རྐྱང་རེད། དངོས་གནས་བཤད་ན་ང་ཚོས་ཅིག་སེམས་ལ་མ་སྐྱིད་པ་མི་གཅིག་གིས་ཅིག་ལབ་བཞག་དེ་ལམ་སང་ང་ཚོས་དེ་ལ་ཚོད་ལྟ་སྐྱིད་པ་བྱེད་ཀྱི་མ་རེད་ད། ལམ་སང་ཁོ་ང་དེ་ལབ་སོང་། ད་དེའི་རྒྱུ་མཚན་དེ་ཡིན་ས་རེད། སྐབས་དེ་དུས་དངོས་གནས་བཤད་ན་ད་གའི་ཚོང་ཁང་ནང་ལ་ཡ་ཅ་ལག་ཉོ་བ་ནང་བཞིན་གྱི་ཁོ་གི་ལག་ཡ་དང་ཅིག་དཀའ་ངལ་ཅིག་སོ་སོ་ལ་དཀའ་ངལ་ཅིག་འཕྲད་ཡོང་ན་དཀའ་ངལ་དེ་ལ་ཕྱོགས་མང་པོ་ནས་བལྟ་ནས་དེ་ལྟ་ཐུབ་ན། ད་དངོས་གནས་བཤད་ན་དཀའ་ངལ་དེ་མར་ཆུང་རུ་ཆུང་རུ་འགྲོ་སོང་ཡོད། ད་གཞུང་ཁོ་རང་ནང་ལ་ཡ་ཕྱོགས་མང་པོ་ནས་བལྟ་དགོས་རེད། ཕྱོགས་མང་པོ་ནས་ག་ཚོད་བལྟ་ཐུབ་ན་དཀའ་ངལ་དེ་ཆུང་རུ་ཆུང་། དཀའ་ངལ་དེ་དཀའ་ངལ་ཡིན་པ་ཁྱོན་ནས་བསམ་བློ་མ་བཏང་ནས་ཅིག་སེམས་པ་མ་སྐྱིད་པ་ནས། འདི་སེམས་པ་མ་སྐྱིད་པ་རེད། ཡང་ན་ང་ཅིག་འདི་འདྲའི་དཔེ་བཟོད་མ་ཐུབ་པའི་དཔེ་ཅིག་ཁོང་ཁྲོ་འདྲ་ལངས་ཡོང་ན། འདི་ག་འདྲ་ཞིག་ཡིན་ན་བསམ་བསམ། ཁོང་ཁྲོ་རང་ལས་ཕ་གི་དེ་ལ་ཕྱོགས་ཡོངས་ནས་བལྟ་ན། སོ་སོ་ལ་ཡང་སེམས་ལ་མ་སྐྱིད་པ་ཞིག་ན་མ་སྐྱིད་པ་དེ་ལ་ཕྱོགས་ཡོངས་ནས་ཅིག་ད་ང་ཚོ་ཅིག་ཨེང་གལ་འདྲ་བོ་ཕྱོགས་མང་པོ་ཞིག་ལེན་ནས་བལྟ་ན། དཀའ་ངལ་དེ་རང་བཞིན་གྱི་མར་ཆུང་རུ་འགྲོ། དཀའ་ངལ་རང་བཞིན་གྱི་ཆུང་རུ་འགྲོ་དཔེ་གསལ་པོ་གསལ་རྐྱང་མང་པོ་གསུངས་བཞག་ཡོད། འོ་དེ་འདྲ་བོ། ད་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་པ་དེ། དངོས་ཡོད་གནས་ཚུལ་དེ་ད་གི་སྒང་ལ་ཡ་སྟོན་པ་གིས་གསུངས་ཡ་དེ་རེད། སོ་སོ་ལ་ནུས་པ་100ཐམ་པ་ཚང་མ་ཡོད་རེད། གཅིག་གྱུར་རེད་གསུངས་ཚར་རེད། འོ་དེ་ང་ཚོ་ངེས་པར་དུ་ཧ་གོ་དགོས་ཀྱི་འདུག་འོ་དེ་ཡོང་དུས། ཕྱོགས་གནས་སྟངས་ག་རེ་འདྲ་ཞིག་ཡིན་ན་དཀའ་ངལ་འདྲ་བོ་ག་རེ་འཕྲད་ན་ང་ཚོ་ཡིན་གཅིག་མིན་གཅིག་distance lens ཟེར་ཞུ་བ། ཐག་རིང་ཙམ་ཅིག་ནས་ལྟ་ཐུབ་དགོས་ཡ། ལམ་སང་དེ་དཔེ་ཁྲིག་ཁྲིག་ལ་འགྲོ་བཞག་ན་ཡག་པོ་ཞིག་རྩ་བ་ནས་ཡོད་མ་རེད་ད། རྩ་བ་ཡིན་ནས་ཡོང་གི་མ་རེད། དཔེར་ན་དཔེ་མཚོན་འདྲ་བོ་བརྒྱབ་ན། རྣམ་པ་ང་ཚོ་ཚང་མ་ད་ཕལ་ཆེར་གནམ་གྲུའི་ནང་ལ་འགྲོ་མྱོང་མཁན་མང་ཆེ་བ། གནམ་གྲུ་ནས་ཡར་འཕུར་འགྲོ་དུས་ཕལ་ཆེར་གནམ་གྲུའི་སྒེའུ་ཁུང་ནང་ནས་མར་ལྟ་ན། མིའི་ཡུལ་ལྗོངས་ཚོ་དཔེ་མཛེས་པོ་སྙིང་རྗེ་བོ། ཞིང་ཁ་ཚོ་ཡིན་ན་དཔེ་བསྒྲིགས་བཞག་ནང་བཞིན་ཅིག་དཔེ་ཁང་པ་ཚོ་ཡིན་ན་དཔེ་སྙིང་རྗེ་བོ་ཞིག་མཐོང་གི་འདུག་ད་སོ་སོ་མ་གི་ས་ལ་འགྲོ་ནས་དེའི་ནང་ལ་འགྲོ་བསྡད་སྐབས་ལ་དེ་ནི་སྙིང་རྗེ་བོ་མཐོང་གི་མ་རེད། ག་རེ་བྱས་སོ་སོ་མ་གི་ཁྲིག་ཁྲིག་ལ་འགྲོ་དྲགས་རེད། ཁྲིག་ཁྲིག་ལ་འགྲོ་བཞག་ན་ཐག་ཉེ་བོ་ཞེ་པོ་ཞིག་འགྲོ་བཞག་ན་སྙིང་རྗེ་བོ་ཡོད་མ་རེད། ད་ཁོ་ག་རེ་ཡིན་ན་ཅིག་གྲ་མ་འགྲིག་རྒྱུ་འགྲོ་དེ་ག་རེ་ཡིན་ན་ཡོད་རེད་ད། ཏོག་ཙམ་ཐག་རིང་པོ་ནས་ད་གི་གནམ་གྲུའི་ནང་ལ་མར་ས་གཞི་ལ་མར་ལྟ་བའི་སྐབས་ལ་ཡ་དཔེ་ཅིག་ ཅིག་ལམ་ཁ་ཡིན་ན་ཅིག་བཀོད་སྒྲིག་ཡོད་ཡ་བཟོ་འདྲ་བོ། ཕ་གི་ཞིང་ཁ་ཚོ་ཡིན་ན་ཅིག་དཔེ་སྙིང་རྗེ་བོ། དེ་ག་རེ་ཟེར་ང་ཚོ་ཏོག་ཙམ་ཐག་རིང་ནས་ལྟ་ན། དཔེ་མཚོན་རེད་ད། དཔེ་མཚོན། དཔེ་དེ་འདྲ་བོ་ང་ཚོ་དཀའ་ངལ་གྱི་རིགས་སོ་སོ་གི་ཅིག་ག་རེ་ཡིན་ན་ཚང་མ་དེ་ཏོག་ཙམ་ཐག་རིང་ཞིག་ནས་ཕར་ཅིག་ལྟ་ན། གཞི་ནས་གནད་དོན་ཚང་མ་མཐོང་གི་རེད། ཨོ་ད་ཐག་རིང་ཞིག་ནས་ལྟ་འོང་དུས་དཀའ་ངལ་འཕྲད་ས་དེ་ང་གཅིག་པོ་རེད་མི་འདུག་ཨ་ཟེར། ང་འདྲ་བོ་མང་པོ་འདུག་ཨ་ཟེར་ཁྲིད་འདུག་ད་གཞི་ནས་མཐོང་ཡོང་གི་རེད། དང་པོ་སོ་སོ་གཅིག་པུ་དེ་ནང་ལ་འཛུལ་བསྡད་ན་གཞན་པ་གང་ཡང་མཐོང་གི་མ་རེད་ད། ཨོ་དཀའ་ངལ་འཕྲད་ས་དེ་ང་གཅིག་པུ་རེད་མི་འདུག་ཨ་ཟེར། དེ་ཁོ་ཡ་གི་དེ་ཡང་འདུག་ཨ་ཟེར། ཨ་ནི་ང་ལས་སྡུག་ཡ་མང་པོ་འདུག་ཨ་ཟེར། མཐོང་གི་རེད། ཨ་ནི་ཕྱོགས་མང་པོ་མཐོང་ནས་སོ་སོ་ཨོ་ད་དེ་འདྲ་ཡིན་ན་ད་ང་དེ་ཡིན་ཚུལ་མིན་ཚུལ་ང་ད་བ་ཅིག་ག་རེ་ཟེར་རེད་ད། ཞེ་པོ་པ་དེ་ག་གཉིད་མ་ཡོང་བ་དཔེ་ངུ་དགོས་ཡ་དེ་འདྲ་ཆ་མི་འདུག་ཨ་ཟེར། ད་ག་རེ་བྱེད། ང་གཅིག་པུ་རེད་མི་འདུག་ཨ་ཟེར་ཡ་ཞིག་ཨ་ནི་དཔེ་ཅིག་མང་པོ་ཞིག་མཐོང་ཡོང་གི་རེད། ཐག་རིང་ཞིག་ལྟ་ཐུབ་ན། ཕྱོགས་ཡོངས་ནས་ལྟ་ཐུབ་ན། མང་པོ་ཞིག་མཐོང་ཡོང་དུས་གཞི་ནས་རང་བཞིན་གྱི་སོ་སོ་དཀའ་ངལ་ཆུང་རུ་འགྲོ་གི་རེད། འོ་ད་ངས་དཔེ་མཚོན་འདྲ་བོ་དེ་འདྲ་ཞིག་ཨ་ནི་གོ་ན་འགྲིག་སོང་། སྐར་མ་20་ཚང་གི་མི་འདུག་ད་དེ་ནས་ད་ལྟ་བཟོད་པ་ད་ང་དེ་འདྲ་བོ་འདྲ་བཟོད་པ་སྒོམ་སྟངས་ག་འདྲ་ཞིག་སྒོམ་དགོས་རེད་ཟེར་ཡ་དེ་རེད། བཟོད་པ་སྒོམ་སྟངས། བཟོད་པ་སྒོམ་སྟངས་གསུང་བའི་སྐབས་ལ་ཡ་དེ་ནས་ཨ་ནི་ད་སོ་སོ་གི་སྒོམ་ཐུབ་ན་ཟེར་རྒྱལ་སྲས་ཞི་བ་ལྷ་གིས་ག་རེ་གསུངས་རེད། སོ་སོ་གི་ཕར་སྒོམ་ཐུབ་ན། ཨ་ནི་སླ་བར་མ་གྱུར་པའི་སྒོམ་ན་སླ་བར་མ་གྱུར་པའི་དངོས་དེ་གང་ཡོད་མེད་རྣམ་པ་ཚོ་མང་པོ་ཅིག་བྱས་ན་ད་དེ་གསན་མྱོང་ཡོད་རེད། སོ་སོ་གི་གོམས་འདྲིས་བཏང་ཐུབ་ན། ག་རེ་ཡིན་ན་སླ་བོ་ཆགས་འགྲོ་ཡ་ཡོད། ཁོ་དངོས་པོ་གི་རང་བཞིན་རེད། མ་གོམས་ནས་ང་ཚོས་ཁྱོན་ནས་གོམས་འདྲིས་ཁྱོན་ནས་མ་བཏང་། ཨ་ནི་ཕྱི་ལོགས་ནས་བལྟས་ནས་ད་ཡོང་གི་མི་འདུག་ཟེར་ནས་སོ་སོ་ཡ་ནང་ལོགས་ལ་ཡ་ཁྱོན་ནས་མ་འཛིན་ནས་ཕྱི་ལོགས་དེ་བ་རྒྱང་ལྟ་འདྲ་བྱས་ནས་བསྡད་བསྡད་ན་ཡོང་གི་མ་རེད་ཟེར། གོམས་དགོས། གོམས་འདྲིས་བཏང་དགོས་ཀྱི་རེད། གོམས་ན་སླ་བར་མ་གྱུར་པའི་དངོས་དེ་དངོས་པོ་ག་རེ་འདྲ་ཞིག་ཡིན་ན་ཡོད་མ་རེད། རྒྱང་བཞག་ན་གོམས་འདྲིས་དང་རིམ་པས་རིམ་པས་ཡ་གོམས་འདྲིས་དང་རྒྱང་སློབ་སྦྱོང་བྱས་དེ་འདྲ་བྱས་ན་ཁོ་སླ་རེ་སླ་རེ་ག་རེ་ཡིན་ན་ཁོ་སོ་སོ་ལ་ཡ་ཨ་ནི་སྟབས་བདེ་རེ་བདེ་རེ་ཨ་ནི་ཐག་ཉེ་རེ་ཉེ་རེ་དཔེ་ཡོང་གི་རེད་ད་ཟེར་དེ་གསུངས་ཚར་རེད། ད་གོམས་ན་སླ་བར་མ་གྱུར་པའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་དེ་གསུངས་ཡ་དེ་རེད། ད་དེ་བས་རྒྱུ་མཚན་དེས་ན་ཟེར་ད་གསུངས་ཡ་དེ་ཐ་མ་ལས་དེ་འདྲའི་ཁོ་རང་དེ་ཁོ་རང་རང་བཞིན་རེད། དེ་འདྲའི་རང་བཞིན་ཡིན་ཙང་ད་ག་རེ་བྱེད་དགོས་རེད་ཟེར་བ་དེ་གནོད་པ་ཆུང་ཆུང་ཞིག་སླེབས་ན་ཟེར། གནོད་པ་ཆུང་ཆུང་ཞིག་དཔེར་ན་སོ་སོ་ལ་ཅིག་མ་སྐྱིད་པ་འདྲ་བོ་ཅིག་དཔེ་ཆུང་ཆུང་ཞིག་ཡིན་ན་དེ་ལས་ཕར་ཨ་ནི་ཅིག་སོ་སོ་གི་ཨ་ནི་དེ་ལ་ཡ་ཨ་ནི་གདོང་ལེན་འདྲ་བྱེད་ཐབས་ཤེས་བྱེད་དགོས་རེད། ཆུང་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 ཡ་མང་པོ་བསགས་ནས་ཡ་གནོད་པ་ཆེན་པོ་དེ་ལས་ཕར་བཟོད་པ་བྱེད་ཐུབ་དགོས་ཀྱི་རེད། ང་ཚོས་བཟོད་སྒོམ་བྱེད་ཡོང་ཟེར་ལམ་སང་ཅིག་བཟོད་པ་སྒོམ་ཟེར་བའི་དུས་དེ་བ་ཞིག་ཅིག་ཉི་མ་གཅིག་གཉིས་ཤིག་ནང་ལ་ཡོང་གི་མ་རེད་བ། ག་རེ་བྱས་རེད་ཟེར་ཡོང་དུས་ང་རང་ཚོའི་གོམས་གཤིས་དེ་ཨ་ནི་ཅིག་ག་ལབ་རེད་ད། ངན་པའི་ཕྱོགས་ཟེར་དགོས་ན་འདྲ་བསམ་བློ་བཟང་ངན་བཟང་ངན་དེ་ནང་པ་མང་པོ་ཞིག་ཞིག་པ་འགྲོ་ཚར་རེད། འགྲོ་ཚར་དུས་དེ་བཟང་ངན་བཟང་ངན་དེ་ནང་ལ་ཡང་སོ་སོའི་བསམ་བློ་མ་ཚར་བ་ཨ་ནི་ཚུར་ཐར་ཡ་ལ་ཡང་དང་པོ་ཕར་འགྲོ་བའི་དུས་ཚོད་ག་ཚོད་ཅིག་བཏང་ཡོད་ན་འདྲ་བོ་ཞིག་འགོར་བ་ད། དེ་ཁོ་དྲང་མོ་དྲང་མོ་བཤད་ན། དཔེར་ན་ང་ཚོ་ལམ་ཁ་ནས་ཞིག་ཕར་ཐག་རིང་པོ་ཞེ་པོ་ཞིག་འགྲོ་ན་ཚུར་ཡོང་དགོས་ན་ད་ག་རང་དེ་འདྲའི་ཐག་རིང་ཐུང་དུ་ཡོང་དགོས་རེད་མ་གཏོགས་ཚུར་ཡོང་རེ་གོམ་པ་གཅིག་གཉིས་ཤིག་ལམ་སང་སླེབས་ཐུབ་དགོས་ཡ། ཕར་འགྲོ་རེ་ཐག་རིང་པོ་ཞེ་པོ་ཞིག་འགྲོ་དེ་འདྲ་མ་རེད་བ། ཁོ་ཕར་ག་ཚོད་འགྲོ་ན་དེའི་ཨ་ནི་དེ་ཚུར་ཡོང་རེད། ད་ཡོད་རེད་དེ་ཡོང་སྟངས་དེ་གོམ་པ་རེ་རེ་རེ་ནས་རྒྱབ་ཤོག་གསུངས་པ་རེད། ད་འདི་ལ་ཡ་དེ་བས་ཨ་ནི་གནོད་པ་ཆུང་ཆུང་ཡིན་ན་ཡང་གོམས་པ་བྱེད་ཡ། རིམ་པས་རིམ་པས་ཀྱི་གོམས་འདྲིས་དང་ཨ་ནི་གནོད་པ་ཆེན་པོ་ལ་ཕར་ཨ་ནི་བཟོད་པར་བྱེད་དགོས་རེད། དེ་ལ་ཡ་གདོང་ལེན་བྱེད་དགོས་རེད་ཟེར་དེ་གཅིག་གསུངས་རེད། འོ་དེ་ང་ཚོ་ཡང་གཅིག་བསམ་བློ་བཏང་ཡ་གཅིག་འདུག་ཁོ་ཆུང་ཙག་ནས་ཡ་ཨ་ནི་གོམས་འདྲིས་བཏང་དགོས་རེད་ཟེར། ད་དེ་ནས་ད་དེ་རྒྱུན་གྱི་ང་ཚོས་ད་ཅིག་ཁོང་ཁྲོ་ཟ་བསྡད་ས། སེམས་པ་མ་སྐྱིད་པ་ཡོང་བསྡད་ས་ག་རེ་ཡོད་རེད་ཟེར་འོང་དུས་གསུམ་ཡོད་རེད་གསུངས་རེད། གསུམ་མ་གཏོགས་ཡོད་མ་རེད། གསུམ། ཨ་ནི་ཁོང་ཁྲོ་ཟ་བསྡད་ས། སེམས་པ་མ་སྐྱིད་པ་ཡོང་བསྡད་ས་དེ་ཨ་ནི་ཅིག་ཕ་གི་ཡུལ་འདྲ་བོ་ཡིན་ན་གསུམ་ཡོད་རེད་ད་གསུངས་རེད། ད་འདི་འཕགས་པ་ཐོགས་མེད་རེད། ད་དེ་ནི་མང་པོ་ཞིག་གསུངས་ཡ་དེ་ནང་ག་རེ་གསུངས་ཡོད་རེད་ཟེར་འོང་དུས། གཅིག་དེ་ང་རང་ཚོ་གི་སེམས་ཅན་ཟེར་འོང་དུས་སོ་སོ་གི་ད་གཉེན་ཉེ་འཁོར་ནས་ཡོང་མཁན་གི་ད་མི་ཡིན་ན་ག་རེ་ཡིན་ན་ད་དཔེ་དེ་ཚོ་གི་སྲོག་ཆགས་ཀྱི་རིགས་དེ་ཚོ་ལ་ཡང་ཁོང་ཁྲོ་ཟ་གི་རེད། མ་སྐྱིད་པ་ཡོང་གི་རེད། ཨ་ནི་ཁོང་ཁྲོ་ཟ་ས་གི་སོ་སོ་གི་བཟོད་པ་སྒོམ་མ་ཐུབ་ས་གི་བཟོད་སྒོམ་བྱེད་མ་ཐུབ་ས་གི་ཡུལ་གཅིག་དེ་རེད། གཉིས་པ་དེ་ག་རེ་རེད་ཟེར་འོང་དུས། དཔེར་ན་ད་ང་ཚོ་འདི་འདྲ་ཡོང་གི་ར། དཔེར་ན་ཅིག་འདི་ནང་ལ་ཡང་དཔེ་མཚོན་འདྲ་ཞིག་ཡང་འདི་འདྲ་ཞིག་འདུག་འདི་ལ་ཡང་མཚོན་དང་ཚེར་མ་ཟེར་གནས་ཟེར་ཡ་དེ། དཔེར་ན་ང་ཚོ་ལ་ཅིག་དཀའ་ངལ་འདྲ་ཅིག་འཕྲད་ན་ཡང་ང་ཚོ་མཚམས་མཚམས་ལ་གླེན་པ་འགྲོ། དཔེར་ན་དཔེ་མཚོན་བཞག་ན་སོ་སོ་འགྲོ་སྟངས་མ་ཤེས་ནས་མདུན་ཅོག་གི་ལྟ་བ་ལ་རྐང་པ་ཤུགས་ཆེན་པོ་ཞིག་བརྡབས་བཞག་ན། ད་ན་གི་རེད་བ། ཁོང་ཁྲོ་ཟ་གི་རེད་བ་ས། ཁོང་ཁྲོ་ཟ་ནས་སུ་ལ་ཁོང་ཁྲོ་ཟ་གི་རེད། མདུན་ཅོག་དེ། ཕར་ཕྱོགས་ཅ་ལག་དེ་སྒང་ལ་ཁོང་ཁྲོ་ཟ། མཚམས་མཚམས་ལ་དེ་ལ་ཕར་ཤིག་ཤོར་ཡ། བཞག་བཞག་ཡ་འགྲོ། མཚམས་མཚམས་ལ་སོ་སོ་ཁོང་ཁྲོ་ཟ། དེ་ལ་ཡ་ལག་པ་ཤིག་ག་འགྲོ། ལག་པ་ཁོ་རང་ན་ཡ་ན་ཡ་ཉིས་བརྩེགས་བཟོ་ཡ། དེའི་སྐབས་ལ་ཁོང་ཁྲོ་ཟ་ས་དེ་ཕར་ཕྱོགས་ཀྱི་ཡུལ། དེའི་སྐབས་ལ་ཅིག་སོ་སོ་གི་གྲོགས་པོ་དང་ཅིག་དེ་འདྲའི་སྐད་ཆ་མ་རེད། ཅ་ལག་དེ། ཅ་ལག་འདི་ལ་ཡང་ཨ་ནི་ཅིག་མཚོན་དང་ཚེར་མ་ཟེར་ཡ། དཔེར་ན་རྐང་པ་ལ་ཚེར་མ་འགྲོ་ཟིག་ན་སོ་སོའི་འགྲོ་སྟངས་མ་ཤེས་ནས། ད་འདི་ཚོ་རེད་དེ་སོ་སོའི་འགྲོ་སྟངས་མ་ཤེས་རེད་མ་གཏོགས། དེ་ཕར་ཕྱོགས་ལ་སྐད་ཆ་མ་རེད་བ། སོ་སོའི་འགྲོ་སྟངས་མ་ཤེས་དེ་ལ་བརྡབ་འགྲོ་རེད། རིལ་འགྲོ་གི་རེད། ད་དེ་ཡོང་དུས་ཁོང་ཁྲོ་ཟ་ནས་ཕར་ཁྱོན་ནས་དེ་ནས་འགྲོ། ད་དེང་སང་ཡང་དེ་ཡོད་ར་ཁ་པར། ཁ་པར་ང་ཚོས་མང་པོ་གི་དགོས་ར་ད་ཕོན། ཕོན་གི་འོང་དུས་ཕོན་གི་ཡ་མང་དྲགས་མཚམས་མཚམས་ཚ་པོ་ཆགས་ཀྱི་རེད། མཚམས་མཚམས་ལ་འགག་འགྲོ་གི་རེད། ད་དཔེ་དེ་ནས་མང་པོ་ཞེ་པོ་དཔེ། ད་དེ་འགྲོ་ལ་མ་འགྲོ་ལ་བྱུང་དུས་ཁོང་ཁྲོ་ཟ་ནས་ཕོན་མ་ཡིན་མཁན། དངོས་གནས་སོ་སོ་རེད་མ་གཏོགས་ཁོ་ཅ་ལག་ག་རེ་ཡིན་ན་ཁོ་ལ་ཡ་ནུས་པ་ཚད་ཅིག་ཡོད་རེད་བ། ཚད་དེ་ལས་བརྒལ་ནས་སོ་སོ་གི་བེད་སྤྱོད་གཏོང་ག་འགྲོ། ད་ཁོ་འགག་འགྲོ། ཁོ་ཚ་པོ་ཆགས། ད་འདི་ཅིག་འགྲིག་གི་མི་འདུག་ཟེར་ཁོ་སྒང་ལ་ཁོང་ཁྲོ་ཟ། ད་དུས་རྒྱུན་ནས་ཕ་ཀམ་པ་ནི་ད་མང་པོ་ལ་ཡ་ཁོང་ཁྲོ་ཟ་གི་རེད་བ། ད་དེ་ཚོ་ཁོ་གཅིག་དེ་རེད་གསུངས་རེད། ད་ཅ་ལག་དེ། ད་གསུམ་པ་ཅིག་ག་རེ་ཡོད་རེད་གསུངས་རེད། དེ་རེད་ད། སོ་སོ། ད་དེ་ང་ཚོ་དེང་སང་གི་ད་གཞོན་སྐྱེས་ཚོ་ལ་མང་པོ་ཡོང་བསྡད་ཡ་སོ་སོ་གི་ཅིག་ན་ཚ་འདྲ་བོ། སོ་སོ་གི་དཀའ་ངལ་དེ་ལ་ཁོང་ཁྲོ་ཟ། དཀའ་ངལ་ལ་ཁོང་ཁྲོ་ཟ་གི་རེད་གསུངས་རེད། ད་ལྟ་སྡུག་བསྔལ་ལ། སྡུག་བསྔལ་ལ་ཁོང་ཁྲོ་ཟ་གི་རེད་གསུངས་རེད། སྡུག་བསྔལ། སྡུག་བསྔལ་ཟེར་འོང་དུས་ད་ཅིག་དངོས་གནས་བྱས་ན། ཨ་ནི་ད་གིན་སྒང་ལ་ཟེར་ཡ་ནང་བཞིན་སྡུག་བསྔལ་དེ་ལ་སྡུག་བསྔལ་ཡིན་པ་སྒོམ་བསྡད་ན། ང་ཚོས་སྒོམ་ཟེར་ཡ་དེ་ཡིན་ཚིག་མིན་ཚིག་སྒོམ་ཡ་དེ་ཡག་པ་རྐྱང་རྐྱང་སྒོམ་དགོས་ཡ་ཅིག་ཡོད་མ་རེད་བ། ང་ཚོ་སྡུག་བསྔལ་སྒོམ། དཀའ་ངལ་སྒོམ། ད་གཅིག་བྱུང་མ་སོང་། གཉིས་བྱུང་མ་སོང་། ད་ཨ་ནི་ཁོ་ཚོས་ང་གཅིག་ལབ་གི་འདུག་ད་དེའི་སྒང་ལ་དེ་ག་ཚོད་གི་དེའི་སྒང་ལ་བསམ་བློ་བཏང་ན། སྡུག་བསྔལ་སྒོམ་གི་ཡོད་རེད། དཀའ་ངལ་སྒོམ་གི་ཡོད་རེད། དཀའ་ངལ་ག་ཚོད་སྒོམ་ན་དཀའ་ངལ་ཆེ་རུ་འགྲོ་གི་རེད་མ་གཏོགས། ཁོ་ཆུང་རུ་རྩ་བ་ནས་འགྲོ་གི་མ་རེད་བ། དཀའ་ངལ། དེ་འོང་དུས་ད་དཀའ་ངལ་ག་ཆེར་ཆེ་འོང་དུས་དེ་ནས་སློང་ས། ད་འདི་ན་ཚ་ང་ན་ཚ་དེ་སྒང་ལ་སློང་། སོ་སོ་གི་སྡུག་བསྔལ་ད་ཅིག་ག་རེ་ཡིན་ན་དཀའ་ངལ་ག་རེ་འཕྲད་ན་དེ་ལ་སློང་ས་གི་རེད། སློང་ཟ་ས་གསུམ་ཡོད་རེད། སེམས་པ་ཁོང་ཁྲོ་ཟ་ས་མ་སྐྱེ། གཅིག་ཏུ་སོ་སོའི་ཉེ་འཁོར་གྱི་ད་ཅིག་དེ་ཚོ་བྲིས་ཏེ་གཅིག་བྱས། གཅིག་ཏུ་ཅ་ལག་གི་རིགས་ལ་ཟ་གི་རེད། གཅིག་ཏུ་སོ་སོའི་རྒྱུད་ལ་ཡོང་མཁན་ཅིག་མ་སྐྱེ་བ་ན་ཚ་འགྲོ་དེ། ད་ཁོང་ཁྲོ་ཟ་དེ་ན་ཁོང་ཁྲོ་གི་དང་པོ་ན་ཚ་གཅིག་རེད། སེམས་པ་མ་སྐྱིད་པ་གཅིག་དེའི་སྒང་ལ་ཁོང་ཁྲོ་གཅིག་ཟ་ག་འགྲོ་ན་དཀའ་ངལ་ཉིས་བརྩེགས་བཟོས་ཚར། འོ་ནི་ཁོང་ཁྲོ་གིས་མ་སྐྱིད་པ་ཆེར་གཏོང་གི་རེད་མ་གཏོགས་ཆུང་རུ་རྩ་བ་ཉིད་ནས་གཏོང་གི་མ་རེད། ད་མི་ཡོང་དུས་ད་ག་རེ་བྱེད་དགོས་རེད་ཟེར་འོང་དུས་དང་པོ་དཀའ་ངལ་ཞིག་ཡོད་ན་ད་གིན་སྒང་ལ་ཞུས་པ་ནང་བཞིན་དཀའ་ངལ་དེ་ག་འདྲའི་འདྲ་ཞིག་རེད་འདུག་དང་པོ་ལ་ཅིག་ཁོ་ལ་ཡ་ཨ་ནི་སློབ་སྦྱོང་འདྲ་བོ། ཁོ་ལ་ཡ་ཁོ་སྐོར་ལ་ཡ་ག་ཚོད་ཐུབ་ཐུབ་སོ་སོ་གི་ཕྱོགས་ཡོངས་ནས་ལྟ་དགོས་ཡ། ཅིག་ག་ཚོད་ཐུབ་ཐུབ་དེའི་སྒང་ལ་ཡ་ཨ་ནི་ཅིག་རྩད་གཅོད་འདྲ་བོ་བྱས་ན་གཞི་ནས་ད་དཀའ་ངལ་དེ་མ་དཀའ་ངལ་མང་པོ་ཞིག་རང་བཞིན་གྱི་ཉུང་རུ་འགྲོ་གི་རེད། དཀའ་ངལ་རང་བཞིན་གྱི་ཉུང་རུ་འགྲོ་གི་རེད། འོ་དེ་འདྲའི་འདྲ་བོ་ད་ལྟ་འདི་གཅིག་གསུངས་རེད། ཨ་ལས་ད་དེ་རེད་ཡང་། ད་བད་ཀའི་སྒང་ལ་ཡ་ད་གི་སོ་སོ་གི་ཉེ་འཁོར་སོ་སོ་གི་ཉེ་ད་ཅིག་སོ་སོ་དགའ་ས་ཉེ་ས་ཟེར་ན་འདྲ་ཁོང་ཁྲོ་ཟ་ས་ཅིག་ཡང་ན་སོ་སོ་གི་ཉེ་འཁོར་ལ་ཡོད་མཁན་གི་ད་མི་དེ་ཚོ་རེད་ཅིག་གསུངས་རེད་བ། ད་མི་དེ་ལ་ཡང་རིགས་གསུམ་ཕྱེ་གི་རེད། རིགས་གསུམ། མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་ནི་དབུ་མ་རིན་ཆེན་ཕྲེང་བ་ལ་ཡ། གཅིག་ག་རེ་ཟེར་འོང་དུས་མི་ཚོས་གཅིག་དེ་ད་སོ་སོ་ཡིན་པ་བྱས། གཅིག་དེ་སོ་སོ་གི་དགའ་ས་ཉེ་ས། སོ་སོ་གི་དགའ་ས་ཉེ་ས་ད་ག་རེ་ཡིན་ན་ཕ་མ་སྤུན་མཆེད་ཡིན་ན་གྲོགས་གྲོགས་མོ་ཡིན་ན་གང་ལྟར་ད་འཛིན་གྲྭ་གཅིག་པ་ག་རེ་ཡིན་ན་ཡོང་ཆོག་གི་རེད། ཡང་ན་སོ་སོ་དགེ་རྒན་ག་རེ་ཡིན་ན་དེ་གཅིག་བྱས། གསུམ་པ་དེ་སོ་སོ་མ་དགའ་ས་དེ་རེད། མ་དགའ་ས། དེ་གསུམ། དེ་གསུམ་གྱི་ནང་མ་འདུས་ཡ་ཡོད་མ་རེད། ད་མང་ཆེ་བ་དེ་དེ་ནང་ལ་སླེབས་ཡོང་གི་རེད། ད་ནི་ང་ཚོ་གི་ནམ་རྒྱུན་ཁོང་ཁྲོ་ཟ་བསྡད་ས་དེ་ཡིན་ད། ཁོ་སོ་སོ་ལ་ཕན་ཡ་མ་གཏོགས་གནོད་ཡ་མ་སྐྱེལ། སོ་སོ་འབྲེལ་བ་ཁྱོན་ནས་མེད་མཁན་ཞིག་ལ་ང་ཚོ་ཅིག་ཁོང་ཁྲོ་ཟ་དགོས་ཡ་ཅི་མི་འདུག་དོན་དག་ཅི་མི་འདུག་ཁོང་ཁྲོ་ཟ་མ་སྐྱེ་བ་བྱུང་ས་མང་ཆེ་བ་དེ་སོ་སོ་ལ་འབྲེལ་བ་ཡོད་མཁན་ཞིག་ལ་ཡ། ཁོང་ཁྲོ་ཟ་གི་འདུག་ད་འབྲེལ་བ་ཡོད་ཟེར་འོང་དུས་སོ་སོ་ལ་འབྲེལ་ཡོད་དགའ་ས་ཉེ་ས་ཕྱོགས་ནས་འབྲེལ་བ་གཅིག་ཡང་ན་སོ་སོ་འབྲེལ་བ་ཡོད་སྟངས་དེ་མ་སྐྱིད་པ་མ་དགའ་བ་དགྲ་འདྲ་བོ་ཟེར་ན་འདྲ། གང་ལྟར་སོ་སོ་ལ་ག་རེ་ཟེར་རེད། ད་ཁ་གཏད་བཅག་དགོས་ས་འདྲ་བོ་དེ་འདྲའི་གི་འབྲེལ་བ་ཡོད་རྒྱུ། གང་ལྟར་དེ་འདྲའི། ད་དེ་ཡོང་དུས་ད་ཁོང་ཁྲོ་ཟ་སྟངས་ནམ་རྒྱུན་ག་འདྲས་ཟ་གི་ཡོད་རེད། ཨ་ནི་ང་ཚོ་མ་སྐྱེ་བ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་བ་དེ། ད་སོ་སོ་ལ་དཔེ་བཞག་ན། ཨོ་ད་མི་དེ་ང་ལ་སྔོན་མ་ཡང་གནོད་པ་འདི་འདྲའི་འདྲ་པོ་བྱས་སོང་། སྡིག་པ་ལ་ཅིག་བསམ་བློ་བཏང་གི་རེད་གསུངས་ཡོད་རེད། དེ་ནང་ལ་དེ་རེད། སྔོན་ལ་ཡང་ང་ལ་འདི་འདྲའི་འདྲ་བྱས་སོང་། ད་ལྟ་ཡང་འདི་འདྲའི་རེད་ཤག་ད་མ་འོངས་པ་ལ་ཡང་བྱེད་ས་རེད་ཟེར། དེ་གསུམ་ཀ་ལ་སྐད་ཆ་བཤད་ཀྱི་རེད་གསུངས་ཡོད་རེད། དེ་ནས་ཁྱོད་ནི་སྐྱིད་པོ་ཡོད་མ་རེད། ད་སྔ་མ་འདི་ད་ལྟ་ད་མ་འོངས་པ་ལ་འདི་100%བྱེད་ཀྱི་རེད་ཟེར། ད་དོགས་པ་རེད་བ། དེ་མ་འོངས་པ་ད་དོགས་པ་རེད། ད་སྔ་མ་ནི་གཅིག་བྱས་ན་ཁོ་གི་ནོར་འཁྲུལ་ཡིན། སོ་སོའི་ནོར་འཁྲུལ་ཧ་གོ་མ་རེད། ད་ང་ཚོས་ཁོ་ནོར་འཁྲུལ་ཡིན་པ་100%ཕར་གཡུག་གི་རེད་བ། སོ་སོ་ད་གཙང་མ་གཙང་རྐྱང་། ཡག་ཤོས་དེ་ང་རང་རེད་བ། ང་ཚོ་ད་ཅིག་བསམ་བློ་བཏང་སྟངས་ཡག་ཤོས་དེ་ང་ཁོ་ཕར་བྱས་ནས་100%མ་འགྲིག་གི་ཁོ་རེད། ཁོ་སྔ་མ་འདི་བྱས་སོང་། ད་ལྟ་ཡང་བྱེད་ཀྱི་འདུག་ཟེར། ད་མ་འོངས་པ་འདི་བྱེད་ཀྱི་རེད་ཟེར་གསུམ་ཡོང་གི་རེད། ད་ཡང་གཅིག་པ་གཅིག་རྐྱང་སོ་སོ་དགའ་ས་ཉིད་སོ་སོ་ལ་མ་ཡིན། སོ་སོ་གི་ད་ཅིག་གྲོགས་གྲོགས་མོ་སོ་སོ་གི་ཉེ་འབྲེལ་དེ་འདྲས་ལ་ཡང་བསམ་བློ་བཏང་སྟངས་དེ་གསུམ་ཀ་ཡོང་གི་རེད་ཟེར། ཨོ་ངས་ཅིག་ཉེ་འབྲེལ་དང་དགའ་ས་ཉེ་ས་གྲོགས་གྲོགས་མོ་ལས་ཁོ་སྔ་མ་འདི་བྱས་སོང་། ད་ལྟ་ཡང་དེ་མ་འོངས་པ་བྱེད་ས་རེད་ཟེར། ཡང་གཅིག་པ་ཡོད་རེད་ཟེར། ད་གཅིག་དེ་ག་རེ་ཟེར་ན་སོ་སོ་མ་དགའ་ས་དེ་རེད། མ་དགའ་ས་ལ་ཡང་ང་ཚོ་ཉམས་མྱོང་ཡོད་རེད་ད། སོ་སོ་མ་དགའ་ས་ད་འདི་ལྟར་ལམ་འགྲོ་ཁྱོན་ནས་མ་རྒྱུག་ཡ་ཤོག་ཟེར་སྨོན་ལམ་རྒྱག་གི་རེད་བ། ཁྱོན་ནས་ལམ་འགྲོ་མ་རྒྱུག་ཡ་ཤོག་ཁོ་ཁྱོན་ནས་ཡག་པོ་མ་ཡོང་བ་ཤོག་ཟེར་པ་སེམས་པ་གཏིང་ནས་དེ་བསམ་བློ་འཁོར་བསྡད་པ། དེ་འཁོར་བསྡད་པའི་སྐབས་ལ་གཞན་པ་ཞིག་ཁོ་ལ་ཡག་པོ་བྱེད་ག་འགྲོ་ན། ད་ཁོང་ཁྲོ་ཟ། རང་གི་དགྲ་ལ་དེ་ལ་ཡང་དགྲ་ལ་ཡང་གནོད་པ་སོ་སོ་གི་དགྲ་དེ་ལ་ཡང་ཡག་པོ་བྱས་སོང་། ད་ཡང་སྔ་མ་ཁོ་ཡག་པོ་བྱེད་ཀྱི་འདུག་ག་རེ་ཟེར་ན་ཁོ་ལ་ཁོ་ཡག་པོ་བྱེད་ཀྱི་འདུག་ཁོང་ཁྲོ་ཡང་གང་ཟག་གཞན་པ་གསུམ་པ་དེ་ལ་ཟ་དགོས་རེད། ད་ད་ལྟ་ཡང་ཡག་པོ་ཞིག་བྱེད་ཀྱི་འདུག་ད་མ་འོངས་པ་ལ་ཁྱེད་དེ་བྱེད་ས་རེད། ཨོ་ད་དེ་འདྲའི་ནང་ལ་འདུག་གི་རེད་གསུངས་རེད། ད་མགོན་པོ་ཀླུ་སྒྲུབ་ད་ལྟ་དེ་མ་རིན་ཆེན་ཕྲེང་གསུངས་ཏེ། དེ་ཡོང་དུས། ད་དེ་ཚོ་ཚང་མ་དེ་ང་རང་ཚོ་གི་ད་ག་རེ་ཟེར་ཉིན་རེ་གི་གོམས་གཤིས་ནང་ལ་ཁོང་ཁྲོ་ག་འདྲ་ག་འདྲ་ཟ་གི་འདུག་ད་སོ་སོ་ཅིག་མ་སྐྱིད་པ་ཡོང་ན་མ་སྐྱིད་པ་ག་རེ་ནང་ཚུད་ཀྱི་འདུག་ད་སོ་སོས་ལྟ་ཡ་རེད། སོ་སོ་སེམས་པ་མ་སྐྱིད་པ་ཅིག་ཁོང་ཁྲོ་འདྲ་ཟ་ཡིན་ན། རྒྱུ་མཚན་དེ་སྔ་མ་ཅིག་ཟེར་ཡ་གི་རྒྱུ་མཚན་དྲན་གི་ཡོད་ན་ད་གི་སྔ་མ་ཡང་ཅིག་ཟེར་ཡ་ཞིག་འདུག་དེ་ནང་ཡང་ཚུད་འགྲོ་གི་རེད། དེའི་རྒྱུ་མཚན་ཁེལ་ཡོང་། ད་ལྟ་སོ་སོ་གི་མིག་མཐོང་ལག་ཟིན་ལ་ཅིག་ཡོད་ན་དེ་འདྲ་འགྲོ། ད་གང་ལྟར་འདི་འདྲའི་ཁོང་ཁྲོ་ཟ་ས་གི་ཡུལ་དེ་འདྲ་ཡོང་གི་རེད་གསུངས་པ་རེད་ད། འདི་ཡོང་དེ་ད་དེ་ཚོ་ཚང་མ་དེ་ད་རིང་ཅིག་ནས་ཅིག་ལྟ་ཐུབ་ན་ཟེར་ད་གི་སྒང་ལ་གསུང་ཡ་དེ་ག་ལ་སྒང་ལ་ཞུ་ཡ་ད་ག་རང་བྱེད། ཨ་ནི་ང་ཚོ་དེ་བཞག་མི་འགྲོ་ཡང་། ད་དེར་དེ་ནས། ད་བཟོད་པ་སྒོམ་སྟངས་བཟོད་པ་དེ་ལ་ཡང་རིགས་གསུམ། རིགས་གསུམ་ཡོད་རེད། བཟོད་པ་དེ་ཡང་སྤྱིར་བཏང་ནས་སྒོམ་སྟངས་དེ་རིགས་གསུམ། རིགས་གསུམ། ད་གཅིག་ཕར་ཕྱོགས་གཅིག་གི་གནོད་པ་རེ་བྱས་ན་གནོད་བྱེད་ལ་ཅི་མི་སྙམ་པ་བཟོད་པ་ཟེར། དེ་ནི་ཁྱད་ཡོད་མ་རེད་ཟེར། དེ་འདྲའི་ཁ་ཤས་དཔེ་ཁོག་རྒྱ་ཆུང་གི་འདུག་འཁྲིས་ལ་ག་ཚོད་ཀྱི་བླངས་བླངས་དཔེ་གཅིག་ལབ་བསྡད་ན་ཁོ་རང་ཉག་སེ་མེད་ལྷོད་ལྷོད་བསྡད་བསྡད་མཁན། ད་དངོས་གནས་ང་ཚོ་དེ་འདྲའི་དགོས་ཀྱི་ཡོད་རེད་ད། དེ་ནི་དགོས་ཀྱི་ཡོད་རེད། ཡིན་ན་ད་ནི་ང་ཚོ་དཔེ་མི་གཅིག་གཅིག་ལངས་ནས་ལམ་སང་ཕར་ཁོ་ལ་ཕར་ལམ་སང་ལབ་ཤོར་འགྲོ་གི་འདུག་ཕར་ལབ་ལབ་འོང་དུས་སོ་སོ་ཁོང་ཁྲོ་ཟ་ཚར་ད། ཁོང་ཁྲོ་ཟ་ཚར་དེ་ད། ཁོང་ཁྲོ་ག་རེ་ཟེར་སྔོན་ལ་ཡ་མི་དེ་ཡི་ལམ་ནས་དང་པོ་གཅིག་མ་སྐྱེ་བ། དཔེར་ན་གཅིག་ད་ཚིག་ཁོ་ཚིག་ཆུང་ཆུང་ཞིག་ལབ་ན། ཚིག་ཆུང་ཆུང་ཞིག་ལབ་ན་སེམས་པ་ལ་ཕོག་འགྲོ་གི་རེད་མ་སྐྱེ་བ། ད་མ་སྐྱེ་བ་དེ་ད་ཁོ་ང་འདི་ལབ་དགོས་པའི་རྒྱུ་མཚན་ད་གི་སྒང་ལ་ཞུ་ཡ་ནང་བཞིན་དེ་སྔ་མ་ཞིག་ཅིག་ཞིག་དེ་རྒྱུ་མཚན་དེ་ཡིན་གྱི་རེད་བསམ། རྒྱུ་མཚན་སོ་སོ་ཡ་རྟོག་བཟོ་ཞིག་སོ་སོ་ཡ། ཕར་ཕྱོགས་དེ་གཅིག་བྱས་ན་དེ་འདྲའི་བསམ་བློ་རྩ་ནས་ཡོད་མི་སྲིད་པ་རེད། ཡོང་མཚམས་མཚམས་རེད། ཡིན་ན་ཡང་ད་སོ་སོ་གི་ནན་པོ་རྒྱབ་དེ་སྒང་ལ་ཡང་བཅུ་གི་ནན་པོ་རྒྱབ། གཉིས་ནན་པོ་རྒྱབ། ད་ཁོ་དང་པོ་དཔེར་ན་གཅིག་ཚིག་ཆུང་ཆུང་དེ་སོ་སོ་སྨྲ་འགྲོ་ནས་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། རྨ་དེ་ནང་ལ་ཚྭ་རྒྱབ་པ་ད་དཔེ་བརྗོད་ན་རྨ་ཁ་དེ་ཡང་ཆེ་རུ་ཆེ་རུ་བཏང་། དེ་འདྲ་བོ་གཅིག་པ་གཅིག་རྐྱང་སོ་སོ་མ་སྐྱེ་བ་ཆུང་ཆུང་ཡོད་སྒང་ལ་རྒྱུ་མཚན་མང་པོ་བསམ་བློ་ད་གི་སྒང་ལ་ཞུ་ཡ་ནང་བཞིན་ཡ་སྒོམ་ནས་ཁོང་ཁྲོ་སྒོམ་ཁོང་ཁྲོ་ཤུགས་ཆེར་ཆེར། ཆེ་རུ་ཆེ་རུ་འོང་ནས་ཕམ་མཁན་སུ་ཕམ་དགོས་རེད། སོ་སོ་ཕམ་དགོས་རེད་མ་གཏོགས་ཕར་ཕྱོགས་ལབ་མཁན་དེ་ལ་ཅི་གནོད་གི་མ་རེད། ཅི་གང་གནོད་གི་མ་མ་སྐྱེ་བ་སོ་སོ་ད་དེ་ཉི་མའི་གང་ཁ་ལག་ཟ་ཉིན་མ་སྤྲོ། དགོང་དག་གཉིད་ཁུག་མ་ཐུབ། ད་ཕར་ཁྱོན་ནས་དེ་རིང་དེ་རིང་སང་ཉིན་དེ་དེ་ནས་ད་སྨན་ཁང་ནང་རྒྱུག་གི་ཐུག་རོགས། སྨན་ཁང་ནང་དངོས་གནས་བྱས་ན་དང་པོ་སོ་སོའི་ན་ཚ་དེ་ཆུང་ཆུང་དེ་ཨ་ནི་ཁོ་མི་ཁ་ཤས་དེ་རེད་དོ། དཔེ་ཁོག་རྒྱ་ཆེན་པོ་ཁོག་རྒྱ་ད་གིན་ངས་ཟེར་དེ་རེད། བཟོད་སྒོམ་ཟེར་དེ་མདོར་བསྡུ་ན་ཁོག་རྒྱ་ཆེན་པོ་བྱས་དེ་རེད། ད་ཁོག་རྒྱ་ཆེན་པོ། མི་གཅིག་ལ་ང་དེ་ནུས་པ་ལ་ཅི་མི་སྙན་པའི་བཟོ་པ་དེ་གལ་ཡོད་མ་རེད་ཟེར་གྱི། ཁོ་ཁོ་རང་ལབ་ན་ལབ་ཅིག་ཟེར་ཁ་ཤས་དེ་འདྲ་འདུག་མི་དཔེ་ཡག་པོ། གལ་ཡོད་མ་རེད། ཁོ་ཁོ་རང་ལབ་ན་ལབ་ཅིག་གལ་གནད་འགག་ཡོད་མ་རེད། དེ་བཤད་ཀྱི་གནད་འགག་གལ་ཆེན་པོ་ཞིག་མ་རེད། ཁོ་བཞག་ཤོག་ཟེར་ཞུ་བ། ནུས་པ་ལ་ཅི་མི་སྙན་པའི་བཟོད་པ་ཟེར་བཟོད་པ་སྒོམ་སྟངས་གཅིག་དེ་ནས་ཁ་ཤས་སྡུག་བསྔལ་དང་ལེན་གྱི་བཟོད་པ་གཉིས་པ་དེ། དཀའ་ངལ་ཆུང་ཆུང་ཞིག་འཕྲད་དང་། ཨོ་ད་དཀའ་ངལ་ཆུང་ཆུང་འདི་ད་ངས་གདོང་ལེན་བྱེད་ཐུབ་རེད། གལ་ཡོད་མ་རེད་བསམ་བསམ། དཀའ་ངལ་དེ་དཀའ་ངལ་ཡིན་པ་མ་ལྟ་གལ་ཡོད་མ་རེད། འདི་དཔེར་ན་ང་ཚོ་དེ་འདྲ་དེ་འདྲ་ཡོད་ར་ན་ད་མང་ཆེ་ད་ཅིག་དཔེར་ན་ལས་དོན་གལ་ཆེན་པོ་ཞེ་པོ་ཞིག་སྒྲུབ་དགོས་ཡོད་ན། ལས་ཀ་གལ་ཆེན་པོ་ཞིག་ཡིན་ན། དེ་ལ་དཀའ་ངལ་ག་ཚོད་འཕྲད་ན་ང་ཚོ་ཡིན་ཚུགས་མི་ཚུགས་དེ་སྒྲུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། དཔེར་ན་ཡིག་ཚད་འདྲ་བོ་ཡིན་ན་འདྲ། ད་དེ་མང་དེ་ག་རེ་ཡིན་ན་ནི་ཅིག་དཔེ་ཚོང་འདྲ་ཞིག་རྒྱབ་དགོས་ན། དཔེ་བཟོ་གྲྭ་ནས་བཙོང་འགྲོ་གི་ཡོད་ན་ཅ་ལག་ལྗིད་ཁོག་ཆེན་པོ་ཚོ་ག་ཚོད་འཁྱེར་དགོས་ན་འཁྱེར་དགོས་རོ། དཀའ་ངལ་ཡོད་རེད་དེ་དཀའ་ངལ་དང་ལེན་བྱེད། དཀའ་ངལ་དེ་སོ་སོ་ལ་དཀའ་ལས་དཔེ་གྲོད་ཁོག་ལྟོགས་དཔེ་སྐྱོན་ནས་རྔུལ་ནག་ཙུག་ཙུག་རྒྱུག་ན་ཡང་ད་དཔེ་སྐྱོ་དེ་འཁྱེར་ནས་ག་རེ་བྱེད་རེད། དོན་དག་འགྲུབ་དགོས་ཡ་ད་ག་རེ་སོ་སོ་ཚོང་རྫས་དེ་ཚོ་ཕར་འཁྱེར་ཐུབ་ཡ། གཅིག་པ་གཅིག་རྐྱང་། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར། སྡུག་བསྔལ་ཆུང་ཆུང་ཞིག་ཡིན་ན་སོ་སོ་གིས་དང་ལེན་བྱེད་དགོས་རེད་གསུངས་རེད་ད། དང་ལེན་བྱེད་ཟེར་འོང་དུས་སྡུག་བསྔལ་སྡུག་བསྔལ་ཡིན་པ་སྒོམ་ཟེར་སྐད་ཆ་གསུང་གི་ཡོད་མ་རེད། དེ་སྡུག་བསྔལ་རེད་ད་སྡུག་བསྔལ་རེད་ཟེར་དང་ལེན་བྱེད་སྐད་ཆ་གསུང་གི་ཡོད་མ་རེད་ད། སྡུག་བསྔལ་དང་ལེན་ཟེར་འོང་དུས་ཨོ་འདི་ད་གལ་མི་འདུག་ཨ། འདི་ཆུང་ཆུང་འདི་ད་ངས་ཁ་གཏད་བཅག་ཐུབ་ཀྱི་རེད་ཟེར། འདི་ངས་འདི་ད་ང་འདི་ཁ་གཏད་བཅག་མ་ཐུབ་ན་ང་ཕར་ཕྱོགས་ཀྱི་གྲུབ་འབྲས་ཡག་དེ་ཐོན་ཐུབ་ཀྱི་མ་རེད་ཟེར། འོ་འདི་འདྲའི་འདྲ་བོ་གི་བསམ་བློ་བཏང་དགོས་རེད་གསུངས་རེད། དེ་ནས་ད་གསུམ་པ་དེ་དེ་ཁོ་ཡང་དེ་ཚོ་གཏིང་ཟབ་པོ་སྐད་ཆ་རེད། ཆོས་ལ་ངེས་པར་སེམས་པ་ཟེར། ད་གནས་སྟངས་ཚང་མ་ལ་ཡ་རྒྱུས་ལོན་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད། ད་དངོས་གནས་གི་ཕ་གི་མི་གཅིག་གིས་ཨ་ནི་སྐད་ཆ་བཤད་གི་ཡོད་ན་ཅིག་སོ་སོ་ལ་མ་སྐྱེ་བ་གི་ཚིག་ཅིག་སྐད་ཆ་སོ་སོ་ལ་ལབ་ན་ཁོ་གི་ཨ་ནི་ཁོ་གི་གནས་སྟངས་ག་འདྲ་ཞིག་ནས་ཁོ་ལ་ང་ལ་ལབ་གི་འདུག་རྒྱུ་མཚན་བསམ་བློ་བཏང་ཡ། དེ་ནས་ཅིག་ཨ་ནི་ང་རང་གི་ཨ་ནི་ཅིག་བསམ་བློ་བཏང་ཡ་ནང་བཞིན་ཞིག་རེད་འདུག་རེད་མི་འདུག་སྐྱིད་པ་བྱས་སྐྱིད་པ་བྱས་ནས་བསམ་བློ་བཏང་ཡ་ནང་བཞིན་ཕ་གི་ཁོ་ང་བསམ་པ་ནང་བཞིན་ཞིག་ཕ་གི་ལ་ཡ་དེ་འདྲས་ཞིག་འདུག་མི་འདུག་ཟེར་ཡ་ཞིག་ཏོ་ར། ཁོ་ཡུལ་ཁོ་རང་གི་གནས་ལུགས་འཚོལ་ཟེར་ཡ་ཞིག་སྐད་ཆ་ཞིག་རེད། ད་དེ་ཁོ་ཡང་དེ་གཏིང་ཟབ་པོ་འགྲོ་དགོས་ས་ཁོ་ར་དེ་ཁོ། ཡང་དེ་འོང་དེ་ཁོ་ད་མདོར་བསྡུ་ན་འདི་ནི་འདྲ་བོ་ཞིག་བྱས་ན། སྐར་མ་ཡང་ཚང་དེ་བཞག་བྱས་ན་རེད། སྐར་མ་20་རེད་འདུག་སྐར་མ་20་སོང་འདུག་ཨོ་ཁེ། ཡང་ཨ་ནི་ཁྱོད་དེ་བཞག་ཨ་ནི་ངས་འདི་ཚར་བཞག་ར། ཨ་ནི་ང་ཨ་ནི་མཐའ་མ་དེ་ལ་ང་ཚོས་དྲི་བ་དྲིས་ལན་བྱེད། ཧེ་ལོ། ཨོ་ཡ། ཨོ། ཧེ་ལོ། ལགས་སོ། ད་ངེད་ཀྱི་ཞུ་ཡ་འདི་འདི་བཟོད་པ་དང་འབྲེལ་བའི་རེད་བ། ཅིག་ག་རེ་ཞུ་དགོས་རེད། གནས་ཚུལ་ཞིབ་ཚགས་པ། ཨ་ནི་ཞི་ཞིང་རྒྱས་པ། ཨ་ནི་ནང་ཆོས་ནང་ལ་ལྷག་པར་དུ་ད་ནང་ཆོས་ནང་ལ་ཡ་ཨ་ནི་ཕ་བཟོད་པ་ཉམས་ལེན་གནང་སྟངས་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་བཟོད་པ་ད་ཁོང་ཁྲོ་ལ་ཡ་ཕ་ཁ་གཏད་བཅག་ཡ་གི་ཐབས་ལམ་འདྲ་བོ་དང་མ་སོང་ན་རྒན་ལགས་ཀྱིས་གསུངས་ཚར་སོང་། བྱས་ཙང་འདི་ཞེ་པོ་ཅིག་ངེད་ཀྱི་ང་རང་ཉམས་ལེན་ཡོད་མ་རེད། ཡང་ཅིག་བཤད་དེ་ནས་ཤེས་ཀྱི་ཡོད་མ་རེད་ལ། དེ་དེ་འོས་མི་འདུག་ཡིན་ན་ཡང་ངེད་ཀྱི་ཞུ་ཡ་འདི་ད་འདི་ཡིན། ག་ལ་འོ་རེད། རྣམ་པ་ཚོ་ལ་ཡ་ཕན་ཡ་རང་གི་ཀུན་སློང་བྱས་ནས་མ་གཏོགས་ཅིག་གི་ཞེ་པོ་ཅིག་སོ་སོའི་ཉམས་ལེན་མེད་པ་སྒང་ལ་ཡ་སྐད་ཆ་བཤད་པའི་ངོས་ནས་བྱས་ན་སྟོང་པ། ཡང་ཅིག་ཕན་རོགས་བྱས་པ་ཡིན་ན་ཡང་ཅིག་ག་ལ་འོ་རེད། སོ་སོའི་མི་ཚེ་ནང་ལ་རེད། ད་ག་ནང་བཞིན་ད་དེ་ལ་ཡ་ཕན་ངེས་མང་ཆེ་ཅིག་རྒན་པ་རེད་ཤག་རྒན་པ་ཡིན་དུས་སོ་སོའི་གི་ནང་ལོགས་ལ་ཡིན་པ་ཡིན་ན་སོ་སོའི་ཁྱིམ་ཚང་ནང་ལོགས་ལ་ཡ་ཕལ་ཆེར་གཞོན་གཞོན་དེ་འདྲ་ཡོད་རྒྱུ་རེད་དྲན་གྱི་འདུག་ཨ་ནི་ལྷག་པར་དུ་ད་ལྟ་སློབ་གྲྭ་འགྲིམ་བཞིན་པའི་གི་ཅིག་ཚ་བོ་ཚ་མོ་ཡིན་ནའི་རེད། ཨ་ནི་སོ་སོའི་སྤུ་གུ་ཡིན་ནའི་རེད། དེ་འདྲ་ཡོད་རྒྱུ་རེད་དྲན་གྱི་འདུག་དེ་ཚོ་ལ་ཡ་ཨ་ནི་སོ་སོའི་གི་བྱ་བ་དེ་སོ་སོའི་གི་ཐོག་ནས་ཡང་ཤེས་བྱེད་ཡ་རེད་བ། སོ་སོའི་གི་སྤྱོད་པ་ཅིག་རྩུབ་པོ་དེ་འདྲ་སྟོན་ཡོང་བ་ཡིན་ན། ཧ་ལོ། ཐུགས་རྗེ་གནང་། འོ་འདི་བྱས་ནས་ཨ་ནི་ད་བཟོད་པ་ཉམས་ལེན་མ་བྱས་གོང་ལ་ཡ་ཕལ་ཆེར་ད་གནད་འགག་ཆེ་ཤོས་འདི་ད་ཁོང་ཁྲོ། ཁོང་ཁྲོ་ག་འདྲ་ཞིག་རེད་ཤག་ཨ་ནི་ཁོང་ཁྲོ་སྐྱེས་པ་ཡིན་ན་སོ་སོའི་གཟུགས་པོ་རེད། སེམས་ཁམས་རེད། ཨ་ནི་སོ་སོ་ཙམ་མ་ཡིན་པ་སོ་སོའི་ཁོར་ཡུག་ལ་ཡོད་པའི་ཉེ་བའི་མི་ཚོ་ལ་ཡ་ག་འདྲས་གནོད་ཀྱི་འདུག་ག་འདྲས་ཡོང་གི་འདུག་ད་འདི་ར་འཕྲོད་ཡ་དེ་གནད་འགག་ཆེ་ཤོས་ཡིན་ས་རེད། ད་འདི་ར་འཕྲོད་སོང་ན་སོ་སོའི་སེམས་ནང་ལོགས་ལ་ཡ་གཅིག་ག་ལབ་དགོས་རེད། དཀའ་ངལ་ཅིག་འཕྲད་སོང་ན་དཀའ་ངལ་གྱི་རང་བཞིན་དེ་ཧ་གོ་སོང་ན་འདིའི་དཀའ་ངལ་སེལ་ཡ་ལ་ཡ་ཐབས་ལམ་འདི་ད་ཕ་གི་ཁོང་ཁྲོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་བཟོད་པ་རེད་གསུང་གི་ཡོད་རེད། བྱས་ཙང་བཟོད་པ་ཡི་སྒོམ་སྟངས་དེ་གའི་ད་ཡ་བཟོད་པའི་གི་དབྱེ་བ་དང་ནང་བཞིན་ད་ཕན་ཡོན་ག་ཚོད་ཞིག་ཡོད་མེད་ཚང་མ་རྒན་ལགས་གསུངས་ཚར་སོང་། ངའི་གི་ཞུ་ཡ་འདི་ད་ཁོང་ཁྲོ་སྐྱེས་པ་ཡིན་ན། ཨ་ནི་ང་ཚོ་གཟུགས་པོའི་ནང་ལོགས་ལ་ཡ་ཨ་ནི་ག་རེ་བྱུང་གི་ཡོད་རེད་ཟེར་ཅིག་བ། ཨ་ནི་ལྷག་པར་དུ་ད་ངའི་གི་བཤད་ཡ་འདི་དེ་ཞིག་ཚན་རིག་གི་ལབ་པ་ར་ད་གང་ལྟར་དེང་རབས་ཀྱི་ཞིབ་འཇུག་ཁ་ཤས་བྱས་བཞག་པ་དེ་བསྡུས་བསྡུས་ཅིག་བྱས་ནས་དེ་ལ་ཡོད། འདི་དེ་ག་རེ་ལབ་པ་ཡིན་ན། ད་ང་ཚོའི་གི་ངའི་བཤད་ཡ་དེ་དབང་རྩ་དེ་དེ་ཞིག་འབྲེལ་བ་ཆགས་བསྡད་ཀྱི་ཡོད། ཡིན་ན་ཡང་དབང་རྩ་དེ་མ་ཐོན་གོང་ལ་ཡ་གཅིག་བྱས་ན་འདི་ནང་ལ་ཡ་ཕན་ངེས་མང་ཆེ་བ་ཅིག་དེ་ཕལ་ཆེར་དབང་རྩ་དང་དེ་གའི་སྒང་ལ་ཡ་སྔོན་ནས་གཅིག་བྱས་ན་གོ་རྟོགས་ལབ་པ་ར་དེ་འདྲ་ཡོད་རྒྱུ་མ་རེད། ཡིན་ན་ཡང་དེ་ལ་ཡ་ར་འཕྲོད་ཡ་གི་ཆེད་དུ་ང་ཚོའི་གི་ཚན་རིག་གི་ཐོག་ནས་བཤད་ཡོང་དུས་ག་རེ་ཞིག་ལབ་པ་ཡིན་ན། བྱེད་ལས་མང་པོ་ཅིག་ལས་ཀ་ང་ཚོའི་གཟུགས་པོའི་གི་ལས་ཀ་བྱེད་བསྡད་ཡ་རེད་བ། ལས་ཀ་བྱེད་བསྡད་ཡ་མང་པོ་ཅིག་ཀླད་པའི་གི་ཆ་ཤས་སོ་སོ་ལ་ཡ་འབྲེལ་བ་ཡོད་པ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ནའི། བྱ་བ་བྱེ་བྲག་པ་ཅིག་ཀླད་པའི་གི་ཆ་ཤས་འདི་དང་འབྲེལ་བ་ཡོད་རེད་ཟེར་ན་ནི། གཙུག་ཏུ་བཀར་བྱས་ནས་ད་མང་པོ་ཞིག་མཉམ་དུ་འགྲེལ་བཤད་རྒྱག་ན་མ་གཞི་གཅིག་རེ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 ་བྱས་ནས་མཛུབ་གུ་བཙུགས་ཐུབ་མེད། ཡིན་ན་ཡང་གང་ལྟར་ལས་ཀ་གལ་ཆེ་བ་ཆེ་བ་ཆེ་བ་དེ་ཚོ་ཀླད་པའི་ཆ་ཤས་འདི་གིས་བྱེད་ཀྱི་འདུག་ཀླད་པའི་ཆ་ཤས་འདི་དང་འབྲེལ་བ་འདུག་ཀླད་པའི་ཆ་ཤས་འདི་འདྲས་ཅིག་ཡོང་གི་འདུག་ཟེར་ཡ་ཅིག་ཡོད་རེད་བ། འདི་དང་འབྲེལ་བ་ཡོད་རེད། ད་འོ་དེ་འདྲ་ཡིན་ན་ད་ང་ཚོ་ཁོང་ཁྲོ་སྐྱེས་པ་ཡིན་ན་ཨ་ནི་ང་ཚོ་གཟུགས་པོའི་ཀླད་པའི་གི་ཆ་ཤས་ག་རེ་ཆ་ག་བ་ལ་ཡ་ཤུགས་རྐྱེན་སྤྲད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གཟུགས་པོའི་གི་ལུས་ཁམས་ལྷག་པར་དུ་ང་རང་ཚོ་གཟུགས་པོའི་གི་བདེ་ཐང་ལ་ག་འདྲ་ཤུགས་རྐྱེན་སྤྲད་ཀྱི་ཡོད་རེད། ངས་འདི་བསྡུས་བསྡུས་ཅིག་ཞུ་གི་ཡིན། ཕལ་ཆེར་སྐར་མ་10་ཙམ་ཞིག་ཟ་གི་མ་རེད་དྲན་གྱི་འདུག་རེད་བ། འདི་ཡིན། ད་ད་ལྟ་ག་ལབ་དགོས་རེད། དང་པོ་ཁོང་ཁྲོ་སྐྱེས་པ་ཡིན་ན། ཁོང་ཁྲོ་གི་བྱེད་ལས་འགྲོ་གཙོ་བོ་གཅིག་ག་རེ་ཡིན་ས་རེད་ལབ་ཡིན་ན། ང་ཚོ་ནམ་རྒྱུན་མི་གཅིག་ཡིན་པ་ཡིན་ན་མི་དེ་ལ་ཡ་རྩལ་འདྲ་མ་སོང་ནས་སི་ཀིལ་འགྲོ་དུ་མ་སོང་ནས་གཅིག་ག་རེ་ཡོད་ལབ་ན། ནུས་པ་འགྲོ་དུ་མ་སོང་ནས་ག་རེ་ཡོད་ལབ་ན། ལས་ཀ་ཡག་ག་རེ་རེད་ཤག་ཡ་ལས་ཀ་སྡུག་ག་ག་རེ་རེད་ཤག་འགྲིག་པ་ག་རེ་རེད་ཤག་ནོར་བ་ག་རེ་རེད་ཤག་དབྱེ་བ་ཕྱེ་ཡ་གི་ནུས་པ་དེ་ཡོད་རེད། འོ་འདི་ལ་རྣམ་དཔྱོད་ཟེར་ལབ་རེད། ད་ཁོང་ཁྲོ་སྐྱེས་པ་ཡིན་ན་ཕལ་ཆེར་འདི་བཅོམ་འགྲོ་གི་ཡོད་ས་རེད། འདིའི་རྣམ་དཔྱོད་དེ་མེད་པ་ཆགས་བྱས་ནས། འདིའི་ནུས་པ་དེ་མེད་པ་ཆགས་བྱས་ནས་འདི་འདྲ་བྱེད་ཀྱི་ཡོད་ས་རེད། ད་ཚན་རིག་གི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ང་ཚོའི་གི་ད་ལྟ་རྒྱུ་མཚན་འགྲེལ་ཡ་རེད། གཅིག་གནས་སྟངས་ལ་ད་གིན་རྒན་ལགས་ཀྱིས་གསུངས་པ་ནང་བཞིན་གནས་སྟངས་དེ་ལ་ཡ་རྒྱ་ཆེ་ས་ནས་ལྟ། རྒྱུ་མཚན་མང་པོ་ཅིག་ལ་ཡ་བསམ་བློ་བཏང་། ཕྱོགས་ག་བ་ག་ས་ནས་བཏང་ཡ་ཅིག་ཡོད་རེད་བ། འདིའི་གི་ནུས་པ་གི་བྱེད་ཡ་གི་རྒྱུ་མཚན་འགྲེལ་ཡ་རེད། ད་ནང་བཞིན་གཅིག་ལོ་ཇི་ཀལ་ལབ་དགོས་རེད་བ། ད་གཅིག་སྐད་ཆ་བཤད་རྒྱུ་དེ་ལས་ཀ་རྒྱུ་མཚན་འདུག་མི་འདུག་སྔ་ཕྱི་མཐུན་གྱི་འདུག་མི་འདུག་རེ་ཤ་ནལ་རེད་འདུག་མི་འདུག་དེ་ཚོ་བསམ་བློ་བཏང་ཡ་གི་ནུས་པ་དེ་ཀླད་པའི་གི་ཆ་ཤས་ད་ལྟ་ངས་དེ་ལ་ཡ་སེར་པོ་ཞིག་འདུག་བས། སེར་པོ་གི་ཆ་ཞིག་འདུག་བས། འོ་འདི་ལ་ཡ་ཨིན་ཇི་གི་ནང་ལོགས་ལ་ཡ་prefrontal cortex ལབ་རེད། Prefrontal cortex ཟེར་ཡ་དེ་མདུན་ངོས་ཀླད་ཤུན་ཟེར་ཡ་དེ་རེད། བྱས་ཙང་བྱ་བ་འདི་ང་ཚོའི་གི་རྒྱུ་མཚན་བཤད་ཡ་དང་གཟུགས་པོ་ལྷོད་ལ་བབས་པའི་སྐབས་སུ་ཨ་ནི་བྱ་བ་ག་རེ་བྱེད་པ་ཡིན་ན་བསམ་བློ་བཏང་ཡ་ཅིག་ཡོད་རེད་བ། ད་ལ་ངས་འདི་བྱས་ན་འགྲིག་གི་འདུག་མི་འདུག་ངས་འདི་བྱས་ན་ཡོང་ས་རེད་མ་རེད། མ་འོངས་པ་ལ་ཡ་ཤུགས་རྐྱེན་ག་རེ་སྤྲད་ས་རེད། སྔ་མ་ག་རེ་བྱུང་ཤག་འདིའི་བསམ་བློ་བཏང་ཡ་གི་ནུས་པ་མང་ཆེ་ཅིག་ཀླད་པའི་གི་ལས་ཀ་ག་རེ་གིས་བྱེད་ཀྱི་ཡོད་རེད། མདུན་ངོས་ཀླད་ཤུན་འདི་གིས་བྱེད་ཀྱི་ཡོད་ཟེར་ལབ་རེད། མཁྱེན་སོང་བས། ཡིན་ན་ཡང་སྟབས་སྡུག་པ་ཅིག་ལ་ཡང་ང་ཚོ་ཁོང་ཁྲོ་སྐྱེ་ཡོང་དུས། ཁོང་ཚོ་འདི་ཁོང་ཁྲོ་འདི་ག་རེ་ཆགས་ཡོད་རེད། སེམས་ཚོར་ཤུགས་ཆེན་པོ་ཆགས་ཡོད་རེད་བ། ཤུགས་ཆེན་པོ་ཆགས་ཡོང་དུས་སྐབས་སུ་འདིའི་གི་ཀླད་པའི་བྱེད་ལས་འདི་འགག་འདིའི་ལས་ཀ་འདི་མ་བྱེད། ད་ཀླད་པའི་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ན། ཀླད་པའི་གི་ཆ་ཤས་ག་རེ་གིས་བྱེད་ཀྱི་ཡོད་ལབ་ན། ད་ལྟ་ཁམ་ཚིག་ཀླད་ཤུན་ཟེར་ཡ་ཞིག་འདུག་དེ་ལ་ཨ་མིག་ཌ་ལ་ཟེར་ཡ་ཞིག་འདུག་བས། ཨ་མིག་ཌ་ལ་ཟེར་ཡ་ཞིག་འདུག་བས། འདི་དེ་ཀླད་པའི་ཆ་ཤས་ཤིག་འདུག་བས། དེ་ལ་ད་ལྟ་ལྗང་སྐྱ་ལབ་དགོས་རེད་བས། ད་གང་ལྟར་འདི་འདྲའི་ཚོན་མདོག་ཞིག་འདུག་བ། འདི་ལས་ཀ་བྱེད་ཡོང་གི་རེད། ཀླད་པའི་ལས་ཀ། ད་འདིའི་ཀླད་པའི་ལས་ཀ་བྱེད་ན་ག་རེ་རྙོག་དྲ་ཡོད་ལབ་ན། དཀའ་ངལ་ག་རེ་ཡོད་ལབ་ན། ཁོང་ཁྲོ་ཟ་བ་ཡིན་ན་འདིའི་སེལ་སློང་ཆགས་ཡོད། ཁོང་ཁྲོ་ཙམ་མ་རེད། ཞེད་སྣང་སྐྱེས་དུས་ང་ཚོ་གཟུགས་པོ་ནང་ལ་ཡ་ང་རང་ཚོ་ལ་ཡ་ཅིག་འཚོ་བའི་ནང་ལོགས་ལ་ཡ་ཉེན་ཁ་འཕྲད་ཡོང་དུས་དངངས་སྐྲག་སྐྱེ་ཞིག་འདུག་བ། འདིའི་དངངས་སྐྲག་སྐྱེ་རེད། ད་ནང་བཞིན་ཁོང་ཁྲོ་སྐྱེ་རེད། འདི་འདྲས་སྐྱེ་ཡོང་དུས་ཀླད་པའི་ཆ་ཤས་འདི་གི་ལས་ཀ་བྱེད་ཀྱི་ཡོད་ལབ་དགོས་རེད། དགོངས་དག་འདི་ཡི་ཀླད་པའི་ཆ་ཤས་འདི་གི། ད་འདི་གི་བྱས་པས་ན་དཀའ་ངལ་ག་རེ་ཡོད་ལབ་ན། བསམ་བློ་བཏང་ཡག་གི་ནུས་པ་བརླག་གི་ཡོད་རེད་ད། མཁྱེན་སོང་བས། ལན་གང་ཚ་ག་རེ་མགྱོགས་པོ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 ་རྒྱབ་པའི་ཐབས་ཤེས་བྱེད་ཡོད་མ་རེད་པས། ད་ང་ཚོ་ཁོང་ཁྲོ་ཟ་དུས་སྐབས་སུ་མི་ཕར་ཕྱོགས་འདི་དཔེ་ཆ་བཞག་ན་ནག་པོ་ཅིག་ལབ་ན། དེ་ལ་ཡང་བསམ་བློ་བཏང་བྱས་ནས་ཕར་ལན་རྒྱག་གི་ཡོད་མ་རེད་ད། ང་ཚོས་ག་རེ་བྱེད་དགོས་རེད། ཁ་ཐུག་ཁ་ཐུག་ལན་རྒྱག་དགོས་རེད། ནག་པོ་ག་ཚོད་ལབ་ཐུབ་ཐུབ། མི་ཕར་ཕྱོགས་དེར་ད་རིང་ད་ངས་ཡ་ལན་སྤྲད་ན་མ་གཞི་ཡོང་ས་མ་རེད་བསམ་བསམ་འགྲོ་བྱས་ནས། དེ་དུས་སྐབས་སུ་ཀླད་པའི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ཁམས་གསེང་ཀླད་ཤུན་དེ་གི་ལས་ཀ་བྱེད་ཀྱི་ཡོད་རེད་ཟེར་ལབ་རེད། དེའི་བྱས་པའི་རྐྱེན་གྱིས་ད། འདིའི་ཀླད་པས་ལས་ཀ་བྱས་སོང་ན་ང་ཚོའི་གཟུགས་པོའི་ག་རེ་བར་ཕ་གིའི་ལས་ཀ་བྱེད་ཡ་འདི་དངོས་གནས་བྱས་པ་ཡིན་ན་ང་ཚོའི་བསམ་བློ་བཏང་བྱས་ནས་ལྷོད་ལྷོད་བྱས་དུས་ཚོད་རག་པ་ཡིན་ན་དབྱེ་བ་དཔྱད་ཡ་གི་ནུས་པ་ཅིག་ཡོད་རེད། ཡིན་ན་འདི་མ་ཡོང་བྱས་ནས་ཨ་ནི་ཕར་ཁ་ཐུག་ཁ་ཐུག་ཁ་ཐུག་རྒྱབ་ཚོར་བའི་དབང་དུ་འགྲོ་བཞག་ཡ་ཅིག་ཡོད་རེད་བ། ཚོར་བའི་དབང་དུ་ལབ་ན་ཨི་མོ་ཤོན་ཁོ་རང་གི་འོག་ལ་འགྲོ་བཞག་ཡ་མ་གཏོགས་ཅིག་གིས་ཅིག་བསམ་བློ་བཏང་རྒྱུ་མཚན་འདུག་མི་འདུག་ཨ་ནི་ཁོས་བཤད་རྒྱུ་དེ་དངོས་གནས་ང་ལ་ཕོག་འདུག་མི་འདུག་འདི་བཤད་པ་ཡིན་ན་གལ་ཤུགས་རྐྱེན་སྤྲད་ཀྱི་འདུག་མི་འདུག་འདི་བསམ་བློ་བཏང་ཡ་གི་ནུས་པ་དེ་བརླག་འགྲོ་གི་ཡོད་རེད་ཟེར་ལབ་རེད། ཁྱེད་ཚོས་འདི་གཅིག་ཆགས་ཀྱི་ཡོད་རེད། ཀླད་པའི་ད་ག་ལབ་རེད། ང་ཚོ་ཁོང་ཁྲོ་གི་ལས་ཀ་གལ་གཙོ་བོ་གཅིག་གནོད་འཚེ་བྱེད་སྟངས་གཙོ་བོ་གཅིག་རེད་བ། ད་ངས་དེ་ཁོང་ཁྲོ་ལབ་དགོས་རྒྱུ་མཚན་འོ་འདིར་ད་ཁོང་ཁྲོ་དེ་ར་འཕྲོད་པ་ཡིན་ན་ཨ་ལས་ཁོང་ཁྲོ་སྐྱེ་ཡོང་དུས་ང་ཚོའི་ཀླད་པའི་ཆ་ཤས་འདི་འདྲ་འདི་འདྲ་ཅིག་ཆགས་ཀྱི་ཡོད་བསམ་བསམ་འགྲོ་བསམ་བློ་ཅིག་ཡོད་ན་ཁོང་ཁྲོ་སྐྱེ་ཡོང་དུས་སྐབས་སོ་སོའི་ཡག་ཤོས་བྱུང་ན་ད་དད་པ་དང་དེ་འདྲ་ཡོད་རྒྱུ་རེད། ཡིན་ན་དེ་འདྲ་མེད་པ་ཡིན་ན་ཡང་ཅིག་སོ་སོའི་སེམས་ཁམས་ནང་ལུས་ཁམས་ཀྱི་ནང་ལ་ཡ་དེ་འདྲའི་འགྱུར་བ་ཞིག་འགྲོ་གི་ཡོད་བསམ་བསམ་འགྲོ་བསམ་བློ་བཏང་སོང་ན་ཡང་ཅིག་ཕན་ཐོགས་ཁོ་རེད་ར། འོ་འདི་རེད། གཉིས་པ་དེ་ད་ལྟ་ང་ཚོ་ཁོང་ཁྲོ་སྐྱེས་པ་ཡིན་ན། ནམ་རྒྱུན་ཡིན་པ་ཡིན་ན་ང་ཚོ་ལ་ཡ་ཀླད་པའི་གི་བྱེད་ལས་བྱེད་སྟངས་ཅིག་གི་དབང་གིས་ནུས་པ་ག་རེ་ཡོད་ལབ་པ་ཡིན་ན་ང་ཚོ་སེམས་པ་ནང་ལ་ཡ་དཀའ་ངལ་འཕྲད་ཀྱི་རེད་བ། དཀའ་ངལ་འཕྲད་ཡོང་དུས་སེམས་ངལ་ཟེར་ལབ་རེད། སེམས་ངལ་འདི་ནི་ཡ་གསོ་ཡག་གི་ནུས་པ་ཡོད་རེད། སོ་སོའི་སེམས་པ་ནང་ལོགས་ལ་ཡ་དཀའ་ངལ་འཕྲད་སོང་བ་ཡིན་ན། སོ་སོའི་གཟུགས་པོའི་ནང་ལོགས་ལ་ཡ་བསམ་བློ་བཏང་སོང་ན་ང་ཚོ་གཟུགས་པོའི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་ནང་ལོགས་ལ་ཡ་རྫས་མང་པོ་ཞེ་པོ་ཅིག་གི་ལས་ཀ་བྱེད་ཀྱི་ཡོད་རེད། རྫས་དེ་ལ་ཡ་ཧོར་མོན་སི་ལབ་རེད། དེ་ཚོ་ལས་ཀ་མང་པོ་ཞེ་པོ་བྱེད་ཀྱི་ཡོད་རེད། ད་ང་ཚོ་གལ་སྲིད་ནམ་རྒྱུན་སེམས་པ་མར་ལྷོད་ལ་བབས། དེ་འདྲས་བྱེད་ཐུབ་ཡོད་ན་དེ་སྔོན་དཀའ་ངལ་འཕྲད་བཞག་པའི་དཀའ་ངལ་འཕྲད་བཞག་དུས་སྐབས་སུ་སེམས་པ་གཟུགས་པོའི་གི་ཆ་ཤས་ག་བ་འགྲོ་ཅིག་ལ་ཡ་རྨས་སྐྱོན་ཕོག་ཡོད་ན་འདི་ཡ་གསོ་ཡག་གི་ནུས་པ་ཡོད་རེད། ཡིན་ན་ཡང་ཁོང་ཁྲོ་སྐྱེས་པ་ཡིན་ན། སྡུག་ཤོས་ཅིག་ལ་ཡང་ཁོང་ཁྲོ་སྐྱེས་པ་ཡིན་ན་འདི་ཡང་གསོ་ཡག་གི་ལས་ཀ་འདི་སུས་བྱེད་ཀྱི་ཡོད་རེད། ཀླད་པའི་གི་ཆ་ཤས་ཧའི་པོ་ཐ་ལེ་མ་སི་ཟེར་དེ་གིས་བྱེད་ཀྱི་ཡོད་རེད། ཀླད་པོ་འོག་མ་ཟེར་དེ། འདི་གསོ་ཡག་གི་ནུས་པ། སོ་སོ་སི་ཊེ་རེ་སི་ཆགས་ཀྱི་རེད་བ། སི་ཊེ་རེ་སི་ལབ་ན་འོ་གོ་དོ་སེམས་པ་དཀའ་ངལ་འཕྲད་ཀྱི་རེད་བ། དཀའ་ངལ་འཕྲད་རྒྱུ་དེ་སེམས་ངལ་འཕྲད་རྒྱུ་དེ་ནི་ཡར་གསོ་ཡག་གི་ནུས་པ་དེ་སུས་བྱེད་ཀྱི་ཡོད་རེད། ཧའི་པོ་ཐ་ལེ་མ་སི་ལབ་ན་ཀླད་པའི་གི་ཆ་ཤས་ཀླད་པོ་འོག་མ་ཟེར་དེ་གིས་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ཁོང་ཁྲོ་སྐྱེས་པ་ཡིན་ན་སྡུག་ཤོས་ཅིག་ག་རེ་ཡོད་ལབ་ན་ང་ཚོ་ཁོང་ཁྲོ་སྐྱེས་སོང་ན་འདིའི་ཀླད་པའི་གི་ཆ་ཤས་དེ་བྱ་བ་འགག་འགྲོ་གི་ཡོད་རེད། འདི་བྱེད་ལས་བྱེད་ཐུབ་ཡོད་མ་རེད། ད་འདི་ལས་འདིའི་བྱེད་ལས་བྱེད་མ་ཐུབ་ན། རྒན་ལགས་ཀྱིས་ད་གིན་གསུངས་པ་ནང་བཞིན་རེད། སོ་སོ་དང་པོ་ཉིད་ནས་ཁོང་ཁྲོ་སྐྱེས། འདིའི་སྒང་ལ་ཡང་བསྐྱར་སྒོ་ནས་བསམ་བློ་བཏང་། ཡང་བསྐྱར་སྒོ་ནས་བསམ་བློ་བཏང་། ཡང་བསྐྱར་སྒོ་ནས་བསམ་བློ་བཏང་། འདིའི་བྱེད་ཡོང་དུས་སོ་སོའི་གི་ཁོང་ཁྲོ་དེ་ཡར་ཆེ་རུ་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན། འདིའི་ཀླད་པའི་བྱ་བ་དེ་འགག་འགྲོ་ཡོད་རེད། འདིའི་ཀླད་པའི་བྱ་བ་དེ་འགག་སོང་བ་ཡིན་ན་ད་ལྟ་སི་ཊེ་རེ་སི་ནི་ཡར་ཡོང་ཡ་ཞིག་འདུག་བ། སི་ཊེ་རེ་སི་ནི་སེམས་ངལ་ནི་ཡར་གསོ་ཡ་གི་ནུས་པ་དེ་བརླག་འགྲོ་རེད། ཨ་ནི་འདི་བྱས་ནས་ཁོང་ཁྲོ་རྒྱུན་རིང་པོ་སྐྱེས་སོང་ན་ཨ་ནི་ག་ལེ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 ་སེམས་པ་མ་སྐྱིད་པ་བྱས་ནས་ང་ཚོ་གཟུགས་པོའི་ནང་ལོགས་ལ་ཡ་ད་གིན་ཤུགས་རྐྱེན་ཡོང་བསྡད་ཡ་མང་པོ་ཅིག་ཇེ་ཆེ་ཇེ་ཆེ་ཇེ་ཆེ་ནས་འགྲོ་ཡ་མ་གཏོགས་ཅིག་གིས་ཆུང་རུ་ཆུང་རུ་ཆུང་རུ་འགྲོ་ཡ་ཡོད་མ་རེད། ཤེས་སོང་། འོ་འདི་ཅིག་ཆགས་ཡོད་རེད། ད་འདི་འདྲ་ཡིན་ཙང་ཀླད་པའི་ཆ་ཤས་ད་ཁོང་ཁྲོ་འདི་གིས་ཀླད་པའི་ཆ་ཤས་གལ་ཆེ་ཤོས་གཉིས་དེ་ལ་ཡ་ཤུགས་རྐྱེན་སྤྲད་ཡ་འདི་གཅིག་འདི་རྣམ་དཔྱོད་བེད་སྤྱོད་བཏང་ཡ་གི་ཀླད་པའི་ཆ་ཤས་འདི་འགག་འགྲོ་གི་ཡོད་རེད། གཉིས་པ་འདི་སོ་སོ་ལ་ཡ་དཀའ་ངལ་འཕྲད་ཡོང་དུས་འདི་ནས་ཡ་གསོ་ཡ་གི་ནུས་པ་གི་ཀླད་པའི་ཆ་ཤས་ཅིག་མ་རེད་པས། འདི་གཉིས་བྱེད་ལས་འགག་འགྲོ་གི་ཡོད་རེད། འདི་འདྲས་འགག་སོང་ན་ཨ་ནི། ག་རེ་ཡིན་ནའི་དཀའ་ངལ་ད་འདི་དང་འབྲེལ་བ་ཡོད་ཀྱི་དཀའ་ངལ་ཚང་མ་ཇེ་ཆེ་ཇེ་ཆེ་ཇེ་ཆེ་འགྲོ་ཡ་རེད་བ། འོ་འདི་ཆགས་ཀྱི་ཡོད་རེད། ད་འདི་འདྲ་ཡིན་ན་ད་ཀླད་པའི་གི་ཆ་ཤས་འདི་འདྲ་འགྲོ་ཅིག་ད་ང་ཚོ་གཟུགས་པོ་ལ་ཡ་ཤུགས་རྐྱེན་སྤྲད་སྟངས་ཡོང་སྟངས་འདི་འདི་ཆགས་ཀྱི་ཡོད་རེད། ད་ལྟ་སོ་སོ་སེམས་ངལ་ཁོང་ཁྲོ་ཟ་བ་ཡིན་ན་རེད། ད་ད་ལྟ་ཁྱེད་རང་ཚོ་གི་ད་ད་ལྟ་བར་དུ་ཁོང་ཁྲོ་ཟ་མ་མྱོང་མཁན་ཕལ་ཆེར་ཡོད་ཀྱི་མ་རེད། ད་ཁོང་ཁྲོ་ལ་ཡ་ཤུགས་ཆེ་ཆུང་གི་ཁྱད་པར་ཡོད་རེད་ར། ཁ་ཤས་ཁོང་ཁྲོ་ཞེ་པོ་ཅིག་དཔེ་དྲག་པོ་ཞེ་པོ་ཅིག་ཁོང་ཁྲོ་ལངས་ཡ། ཁ་ཤས་ཡང་ཁོང་ཁྲོ་ཡུད་ཙམ་ཡུད་ཙམ་ཡུད་ཙམ་ལབ་པ་ད་ཐུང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 ་དུས་ཚོད་ཐུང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 ་དེ་འདྲའི་ལངས་ཡ་ཡོད་རེད། ཡིན་ན་ཡང་ཁོང་ཁྲོ་སྐྱེས་སོང་ན་ག་རེ་ཡོད་རེད་ལབ་པ་ཡིན་ན། ད་འདི་ཕལ་ཆེར་ཨེམ་ཆི་ལགས་དང་སྨན་ཞབས་པ་ཚང་མས་མཁྱེན་མདོག་ཁ་པོ་རེད། ཁོང་ཁྲོའི་སྐབས་སུ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ང་ཚོའི་གཟུགས་པོའི་གི་སྙིང་གི་འཕར་ཚད་ཅིག་ཡོད་མ་རེད་པས། ནམ་རྒྱུན་ཡིན་ན་ཡང་སྐར་མ་1་ནང་ལོགས་ལ་ཡ་སྙིང་གི་འཕར་ཚད་དེ་80་རེད། ཁྱེད་རང་ཚོ་གིས་འདུག་བྱས་ནས་རྩ་ལ་ཡ་ལྟ་བྱས་ནས་འདུག་བྱས་ནས་སྐར་མ་དུས་ཚོད་བཀག་བྱས་ནས་གཟིགས་པ་ཡིན་ན་ཕལ་ཆེར་འདྲ་བོ་འདྲ་བོ་ཡོང་གི་རེད། 80་ཏག་ཏག་མ་སླེབས་པ་ཡིན་ནའི་80་ཡས་མས་ཙམ་ཅིག་རེད། ཡིན་ནའི་གལ་སྲིད་ཁོང་ཁྲོའི་སྐབས་སུ་ཁྱོད་རང་རླུང་ཞེ་པོ་ལངས་བསྡད་དུས་སྐབས་སུ་ཨ་ནི་བལྟས་པ་ཡིན་ན། ཨ་ནི་སྙིང་གི་འཕར་ཚད་ཕལ་ཆེར་180་ལྷག་ཞིག་ད་སྙིང་འདི་ག་ཞིག་འཕར་དགོས་ཀྱི་ཡོད་རེད། ད་ཁོང་ཁྲོ་ཟ་དུས། རེད་བ། ག་རེ་བྱས་ནས་འཕར་དགོས་ཡོད་མེད་ངས་ཏིས་ཅིག་གོ་ནས་ཞུ། ད་ནང་བཞིན་ཁྲག་ཤེད། ང་ཚོ་ཁྲག་ཤེད་ལྟ་ཡོང་དུས་སྐབས་སུ། ད་དུས་རྒྱུན་ཡིན་པ་ཡིན་ན་ཡང་དུས་རྒྱུན་ཡིན་པ་ཡིན་ན་གཟུགས་སེམས་པ་ལྷོད་ལ་སྐབས་སུ་ལབ་དགོས་རེད། ད་རྒྱུན་ལྡན་གྱི་ཆ་ཤས་དེ་ག་ཆགས་པ་ལབ་ན། 180་བྱས་དགོངས་དག་120་བྱས་འོག་ལ་ཡ་80་རེད། ཡིན་ནའི་གལ་སྲིད་ཁོང་ཁྲོ་ཟ་སོང་ན། ཁོང་ཁྲོ་ཟ་སོང་ན་ག་ཅིག་དོ། 220་ནས་130་བར་དུ་ལ་ཡ་འགྲོ་གི་ཡོད་རེད། སྒང་འདི་220། འོག་འདི་130། འདི་ག་ཆགས་ཡོད་རེད། ཁྲག་ཤེད་མཐོ་རུ་འགྲོ་གི་ཡོད་རེད། རེད་བ། ད་ནང་བཞིན་ཁོང་ཁྲོ་ཟ་བའི་སྐབས་སུ་ང་ཚོ་ཁ་ལག་ཟ་གི་ཡོད་བ། ཁ་ལག་ཟ་ཡ་དེ་ཚང་མ་མཐར་གཏུགས་ན་ག་རེ་བྱེད་དགོས་རེད། ནུས་པའི་ངོ་བོ་ལ་འགྱུར་དགོས་རེད་བ། ནུས་པ་ངོ་བོ་འགྱུར་དགོས་རེད་བ། ཁ་ལག་ཟ་རྒྱུ་དེ་ཚང་མ་ང་ཚོ་ག་རེ་བྱེད་ཁ་ལག་ཟ་དགོས་རེད་ལབ་ན། ལས་ཀ་བྱེད་ཡ་ལ་ཡ་ནུས་པ་དགོས་ཀྱི་ཡོད་ཙང་། ཨ་ནི་ཁ་ལག་མར་བཞུར་དགོས་རེད་བ། འཇུ་བྱེད་མ་ལག་ཟེར་ཡ་དེ་གལ་མ་རེད། ང་ཚོ་ཁ་ལག་ཟ་ཡ་གི་ཟ་འདི་མར་བཞུར་བྱས་ནས་གཟུགས་པོའི་ནང་ལོགས་ལ་ཡ་ནུས་པ་ཚུར་ལེན་ཡ་གི་མ་ལག་དེ་རེད། འདི་འགག་འགྲོ་གི་ཡོད་རེད། ད་ག་རེ་བྱས་ནས་འགག་འགྲོ་གི་ཡོད་རེད་ལབ་ན། ད་ལྟ་ཚན་རིག་གི་ཐོག་ནས་བཤད་ཡོང་དུས་མང་པོ་ཅིག་ ག་ལབ་དགོས་རེད། འཚོ་གནས་ཀྱི་ཆེད་དུ་ཕན་ཐོགས་ཡོད་བསྡད་པ། རེད་བ། འཕེལ་འགྱུར་རིག་པ་ལ་ཡོད་རེད་བ། འཕེལ་འགྱུར་རིག་པ་ལབ་དུས་ད་སྔ་མ་སྔ་མ་གནས་ཚུལ་འདི་འདྲས་ཅིག་ཆགས་རེད། དེ་དུས་སྐབས་སུ་འདི་འདྲས་ཅིག་བྱུང་རེད། འདིའི་འཚོ་གནས་ལ་ཡ་ཨ་ནི་ཕན་ཐོགས་ཡོད་ཙང་ད་ལྟ་ང་ཚོ་ཁྱད་ཆོས་མང་པོ་ཞིག་ཉར་བསྡད་ཀྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། འདི་ཆགས་ཀྱི་ཡོད་རེད། ད་ཁོང་ཁྲོ་ཟ་བའི་སྐབས་སུ་ཁྲག་རྩ་ག་རེ་བྱས་ནས་ཁྲག་དགོངས་དག་ཁྲག་སྙིང་གི་འཕར་ཚད་ག་རེ་བྱས་ནས་འཕར་གྱི་ཡོད་རེད། ཨ་ནི་ཁྲག་ཤེད་ག་རེ་བྱས་ནས་འཕར་གྱི་ཡོད་རེད། འཇུ་བྱེད་མ་ལག་ག་རེ་བྱས་ནས་འགག་གི་ཡོད་རེད་ལབ་ན། འགག་ལབ་ནས་ད་ལས་ཀ་ཉུང་རུ་འགྲོ་གི་ཡོད་རེད་ལབ་ན། སྙིང་གི་ལས་ཀ་གཙོ་བོ་ག་རེ་ལབ་ན་ཁྲག་བཏང་ཡ་དེ་རེད། རེད་མ་རེད། ཁྲག་བཏང་ཡ་དེ་རེད། ད་ང་ཚོའི་གཟུགས་པོ་ལ་ཡ་ཁོང་ཁྲོ་ཟ་ཡོང་དུས། ཁོང་ཁྲོ་ཟ་ཡ་ན་རེད། ཉེན་ཁ་འཕྲད་ཡོང་དུས། ཡང་ན་ཕ་གི་ལ་ཡ་ཡ་ལན་མགྱོགས་པོ་སྤྲད་དགོས་ལ་སོ། ད་གིན་ད་ཡ་ལན་མགྱོགས་པོ་སྤྲད་ཡ་ལ་ག་རེ་བྱེད་དགོས་རེད། ཕ་གི་ཡ་ལན་སྤྲད་དགོས་ཡ་གི་ཆ་ཤས་ག་རེ་ཡིན་ན། ཁྱོད་རང་སྐད་ཆ་བཤད་ཡ་ཡིན་ན་རེད། བྲོས་ཡ་ཡིན་ན་རེད། རྒྱུག་ཡ་ཡིན་ན་རེད། གཞུ་ཡ་ཡིན་ན་རེད། ག་རེ་བྱེད་ཡ་ཡིན་ན། དེ་ལ་ནུས་པ་དགོས་ཀྱི་རེད་བ། དེ། ནི་སོ་སོ་ལ་གོ་གནས་མཐོ་བ་ཡིན་ན་འདྲ། ཁ་ཤས་འདུག་འདི་ལ་ཡ་གཅིག་བསྟོད་ར་ཞུ་བཏང་ཡ་དེ་འདྲ་འདུག་བསྟོད་ར་བཏང་ཡ་ད་ང་ཚོ་རྒྱ་གར་གྱི་ལས་དང་མ་ལ་ཡི་ལས་ཡིན་ཏེ་ཡོད་བྱས་དེ་འདྲའི་དགའ་བོ་མེད། སོ་སོ་ལ་སྣང་བ་མ་འགྲོ་ན། སྣང་བ་མ་འགྲོ་ན་སོ་སོ་ལ་ཁ་རི་ཁ་ཐུག་ལབ་སོང་ན་ཕ་ཡི་ཁ་རི་ཁ་ཐུག་ལབ་མཁན་དེ་འདྲ་ཡིན། གོ་གནས་མཐོ་བ་དེ་གི་མིན་ག་རེ་ཡིན་ན་འདྲ། ཨ་ནི་རྗེས་ལ་སྐབས་རེ་སོ་སོ་ད་རུམ་ལ་སླེབས་བྱས། ཨིན་ཇི་གི་ཚིག་ཁ་ལ་ད་ཨིན་ཊྲོ་སི་པེག་འདྲ་ཅིག་ལབ་ཀྱི་རེད་ཡ། སོ་སོ་གཅིག་པུ་ཅིག་བསྡད་བྱས་བསམ་བློ་བཏང་དུས་མིན་ཏེ། ཨོ་ད་ང་གི་མི་མཐོ་བ་དེ་འདྲ་ཡིན་ན་འདྲ་འདྲ། དམའ་ཡིན་ན་འདྲ། སོ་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 ཉིད་ཀྱི་ནོར་འཁྲུལ་བྱས་ཡོད་འདྲ་ཅིག་ཡིན་ན། ཨ་ནི་དོ་བདག་མི་དེ་ལ་ཡ་ཁ་རི་ཁ་ཐུག་ཁོ་རང་སྐད་ཆ་བཤད་རོགས། ནོར་འཁྲུལ་ང་རང་གིས་བྱས་ཡོད་ན་ད། བྱས་ཡོད་ན་དོ་བདག་མི་དེ་ལ་ཁ་རི་ཁ་ཐུག་སྐད་བཤད་དགོངས་དག་ཟེར་ལབ། ང་ཚིག་འདི་ལ་གས་ང་ཁེངས་འདི་བྱེད་ཐུབ་ཀྱི་ཡོད་ཡ། སོ་སོ་ལ་གོ་གནས་དམའ་ཡིན་ན་གས། མཐོ་བ་ཡིན་ན་གས་ཁ་རི་ཁ་ཐུག་དགོངས་དག་ལབ་ནས་ཡ་གུས་ཞབས་ག་རེ་བྱེད་ན་བྱེད་ཀྱི་ཡོད་ཡ། ངེད་ཀྱིས་ནོར་འཁྲུལ་བྱས་བཞག་ལབ་ནས། ཡིན་ནའི་བརྒྱ་ཆ་ད་མང་ཤོས་ནས་འདུག་ལྟ་བ་འདྲ་བྱེད་ན་ད་བརྒྱ་ཆ་10་ནས་བརྒྱ་ཆ་3་མིན་ཏེ། ཕར་ཕྱོགས་ཀྱི་ང་རང་ནོར་འཁྲུལ་ཡིན་པ་ཁས་ལེན་འགྲོ་བྱེད་ཐུབ་ཀྱི་འདུག་ཡ། བརྒྱ་ཆ་7་འདི་ཕར་ཕྱོགས་སོགས་འགྲོ་གི་འདུག་ག་ཅི་ན་ན་ང་རང་ཡིན་ང་ཡིན་ལབ་ནས་ང་ཕར་འདི་བྱེད་དགོས་ར། འོ་དེ་འདྲ་འགྲོ་ཅིག་ཡོང་གི་འདུག་ར། ཨ་ནི་དོ་བདག་མི་དེ་གའི་རྗེས་ལ་ཚུར་སྣང་བ་མ་འགྲོ་ན་བྱས་མི་འདུག་ར། ཨ་ནི་བར་བར་སྐད་ཆ་བཤད་ཀྱི་ཡོད་ར། ཨ་ནི་ག་ལབ་དགོས་རེད། སེམས་པ་ལ་ཉར་དེ་འདྲ་བྱེད་མཁན་གྲངས་མེད། གང་ལྟར་རླུང་ལངས་པ་རེད་ཟེར་ན་ཡང་ཁ་ཤས་འདུག་གཟུགས་པོ་འདར་སིག་རྒྱག་དེ་འདྲ་མེད། ད་ཁ་རི་ཁ་ཐུག་སྐད་ཆ་ཁ་འཇམ་པོའི་ཐོག་ནས་བཤད་ཀྱི་ཡོད་ར། ཨ་ནི་ཚུར་ལ་ཁ་འཇམ་པོ་ལབ་ན་ལབ་པ་རེད་དེ། མ་ལབ་པ་རེད་ཟེར་ན་ཡང་ཨ་ནི་ལབ་དགོས་དེ་ལྡོག་ལ་ལམ་སང་ལོག་ལེན་མཁན་གྲངས་དེ་འདྲ་མི་ཅིག་ཡིན་ཡ། འདི་ཐོག་ལ་ག་འདྲ་འདྲ་ཅིག་བྱེད་དགོས་ན་ཟེར་ལབ་ནས། ད་ལྟ་དེ་རེད། ད་སྤྱིར་བཏང་མི་ང་ཚོ་མི་སོ་སོ་སོ་ལ་ཡང་གོམས་གཤིས་ཟེར་ན་ར་མི་འདྲ་མི་འདྲ་ཡོད་ར། ད་ལྟ་རྒན་ལགས་གསུངས་པ་ནང་བཞིན། ང་འདྲ་བོ་ཡིན་ན་ད་མཚམས་མཚམས་ལ་དེ་འདྲའི་ཡང་ཅིག་ཁ་གཏད་ཀྱི་ལ་ཁ་འགྲོ་ན། དེ་ནང་གི་ཡང་དམིགས་བསལ་རྒན་པ་དང་ཡང་ཏོག་ཙམ་ཡར་བརྩི་བཀུར་བྱེད་དགོས་ས། དེ་ཚོ་ལ་ཁ་རི་ཁ་ཐུག་ལ་ཁ་འགྲོ་ན་ཏོག་ཙམ་སོ་སོའི་གྱོང་རག་ཡོད་བཟོ་འདྲ། ལས་ཀ་དང་ད་ཅིག་མང་པོ་ཞིག་སྒང་ལ་ཡང་ཏོག་ཙམ་ཅིག་དེ་འདྲ་ཡོང་གི་རེད་བ། ད་ཅིག་དེ་འདྲ་ཡིན་ད་ཏོག་ཙམ་ཏོག་ཙམ་ཡོང་སྲིད་གི་རེད། ཡིན་ན་ཡང་ཨ་ནི་ད་དངོས་ལ་ཡ་ཨ་ནི་ཕྱོགས་གཅིག་ནས་དེ་འདྲའི་གི་ཁ་རི་ཁ་ཐུག་ཕར་ལབ་བཞག་ན། དེ་ཡག་ཡོད་བཟོ་འདྲ་ཞིག་འདུག་པས། ཨ་ནི་སོ་སོ་ལ་ཡ་སོ་སོ་སེམས་པ་ལ་ཡ་ཨ་ནི་གང་ཡང་འདི་ན་མེད་ཡ་འདྲ་གཙང་མ་འདྲ་ཆགས་འདྲ། སོ་སོ་ལབ་དགོས་ལབ། ད་ག་རང་སེམས་པ་ལ་ཉར་བསྡད་ཡ་དེ་ད་སོ་སོ་དཀའ་ངལ་ཆེར་ཆེར་ཞེ་པོ་བཏང་གི་འདུག་བ། དེ་ལས་ཁ་གཏད་རེད་ན་རེད་མ་རེད་ན་མ་ཡིན། ཨ་ནི་ཁོ་གཙང་མ་བཟོས་བཞག་ན་མཚམས་མཚམས་དེ་འདྲ་ཡོད་རེད་ད། ཁོ་ཡང་ཅིག་མཚམས་ལས་ཀ་བྱེད་ཡ་ད་དེ་ཚོ་གང་ལྟར་གང་བྱེད་ཡ་ནང་བཞིན་ཡང་ཏོག་ཙམ་ཅིག་མི་ཚོ་གང་དེ་ད་ཁ་རི་ཁ་ཐུག་ཚ་དྲགས་ཤག་ཟེར་ཡ་འདྲ་ཡོད། ཁ་རི་ཁ་ཐུག་ཚ་དྲགས་ཤག་དེ་འདི་ག་དེ་མ་རེད། དངོས་གནས་བྱས་ན། ཁོ་མི་གང་ཡིན་པ་དེ་ཁ་གཏད་ལབ་དགོས་རེད། ད་ག་རང་རེད། དངོས་གནས་བྱས་ན་དངོས་ཡོད་གནས་ཚུལ་ལ་ནི་བསྡུར་ག་འགྲོ་ན་ཁོ་བདེན་པ་བདེན་རྐྱང་ཁོ་རང་ག་རེ་ཡིན་ན་ཁ་རི་ཁ་ཐུག་ལབ་ཤག་ད་ཡག་ཤོས་དེ་དངོས་གནས་བྱས་ན་ད་དེ་རེད་བ། ད་ཡིན་ན་ཁ་གཏད་དེ་ལབ་མ་ཐུབ་ཅིག་སེམས་འདི་བ་ལ་ཡ་མ་སྐྱིད་ད་དེ་ཉར་བསྡད་ན། ད་སྡིག་རེད་བཏང་གི་འདུག་བ། འོ་དེ་ཡོང་དུས་ད་དེ། ད་ང་རང་ངོས་ནས་ད་དེ་སྡིག་ཅག་རེད་ཟེར་བསམ་མེད། ཁོ་དེ་ནས་སེམས་ལ་མ་ཉན་ནས་སོ་སོ་ག་རེ་ཡིན་ན་དེ་ཕར་ལབ་བཞག་ན་ཁོ་གཙང་མ་ཆགས་འགྲོ་གི་འདུག་ག་རེ་ཡིན་ན་མིན་ན། འོ་དེ་ནས་གཅིག་ནས་ད་ལྟ་ད་གི་སོ་སོ་གི་ནོར་འཁྲུལ་བྱས་ཡོད་ན་དེ་ངོས་ལེན་བྱེད་ཐུབ་ཡ་དེ་ད་དངོས་ཛ་དྲག་ད་དེ་རེད། དངོས་གནས་རེད། དེ་100%། ད་ང་ཚོ་གཅིག་མཚམས་མཚམས་ལ་མ་སྐྱིད་པ་མི་གཉིས་བར་ལ་ཡ་མ་སྐྱིད་པ་འདྲ་བོ་གཅིག་གཅིག་བྱུང་དེ། ཨ་ལས་གོམ་པ་དང་པོ། མི་དེའི་མཉམ་དུ་སྐད་ཆ་བཤད་ཡ་ཞིག་འགོ་འཛུགས་ཡ་ད་ལས་སླ་བོ་མི་འདུག་སྐད་ཆ་བཤད་ཡ་ཞིག་སྐད་ཆ་ཞིག་བཤད་ཐུབ་སོང་ན་ཡང་རྦད་དེ་སྒོ་ཕྱེ་ཡ་ནང་བཞིན། དེ་ཕ་རིག་སོ་སོའི་བསམ་བློའི་ནང་ནས་སྐད་ཆ་ཞིག་གོ་ཡང་འགྲོ་གི་རེད། ཁོ་སྐད་ཆ་ཞིག་བཤད་ཐུབ་ན། ཅིག་ཡང་ན་ཅིག་སོ་སོའི་རོགས་པ་གི་བརྒྱུད་ནས་ཅིག་བཤད་ཡ་བྱུང་ན་ཡང་ལས་དོན་གཞན་པ་ཞིག་སྒང་ནས་བྱས། ཁོ་གཉིས་ཁ་ཐུག་དེ་ཨ་ནི་སྐད་ཆ་བཤད་དགོས་མ་རེད་ད། ཡིན་ནའང་དེ་ལས་རོགས་འདྲ་བོ་ཡིན་ན་ལས་ཀ་འདྲ་བོ་མཉམ་དུ་བྱེད་དགོས་ཡ་ཅིག་སྤྱི་པ་གི་ལས་དོན་ཨ་ནི་སྤྱི་ཚོགས་ལས་ཀ་འདྲ་བྱེད་ཁ་མཉམ་དུ་འགྲོ་བའི་སྐབས་ལ་ཡང་ཅིག་དོན་དག་ཅིག་སྒང་ལ་ཁོ་གཉིས་ཀ་སྐད་ཆ་ཅིག་བྱུང་སོང་ན། དེ་ཁོ་རང་གི་སྔོན་གྱི་ཡ་ཁོ་གཉིས་བར་ལ་བར་ཐག་ཡོད་པ་དེ་དཔེ་མཐོང་རེ་འགྲོ་ཡ་དཔེ་གལ་ཆེན་པོ། དེ་ག་རེ་སྟོན་གྱི་ཡོད་རེད། ང་ཚོ་ལ་སོ་སོ་གི་ག་རེ་ཡིན་ན་དེ་དང་ལེན་བྱེད་ཐུབ་ན། ཨ་ནི་སོ་སོ་དོན་དག་རྡོག་རྡོག་ག་རེ་སོ་སོ་མ་དེ་ཕབ་ཟེར་བ་རེད་ད། སོ་སོ་མ་ང་ཚོ་སོ་སོ་མ་ཕབ་ཐུབ་ཀྱི་མི་འདུག་སོ་སོ་མ་ཕབ་ཡ་དེ་ལས་སླ་པོ་ཅིག་མ་རེད་ད། དེ་ག་ལེ་ཁག་ཤོས་དེ་རེད། སོ་སོ་བའི་རྩ་བ་ཆེ་ཐག་གི་ཆེ་དྲགས་ནས། སོ་སོ་རྩ་བ་ག་ཚོད་ཆེན་པོ་ཟིན་བཞག་ན་དེ་ལ་ཡ་ཏོག་ཙམ་བྱས་ན་དཔེ་དེ་ཉིད་ད་སེམས་ལ་དཀའ་ངལ་འཕྲད་འོང་། དཔེར་ན་ང་ཚོ་ལ་ཡ། ད་ཅ་ལག་རྩ་བ་ཆེན་པོ་ཞེ་པོ་ཞིག་ད་དེང་སང་ཨའི་ཕོན་ཟེར་ཡ་འདྲ་ད་དཔེ་སོ་སོའི་རྩ་བ་ཆེན་པོ་ཡོད་རེད་བ། དེ་འདྲའི་ཞིག་ཡོད་ན་རྩ་བ་ཆེན་པོ་ཞེ་པོ་ཟིན་བསྡད་ཡ་ཞིག་ད་དེ་ལ་ཡ་བསམ་བློ་ཞེ་པོ་བཏང་དགོས། ད་དེ་འཕྲོ་བརླག་འགྲོ་གི་ཡོད། དེ་ཅིག་ཕ་གི་ཏོག་ཙམ་བཞག་ན་རྐུན་མ་འཁྱེར་འགྲོ་གི་ཡོད། ཁོ་ཡང་ཏོག་ཙམ་མ་བརྡབ་འགྲོ་འདྲ་བྱས་ན་སོ་སོ་དཔེ་དེ་ག་དཔེ་སེམས་གཏིང་ནས་དཔེ་དེ་ག་འཚབ་ཤ་ལངས་དགོས་ཡ། ཁོ་ཁ་པར་འདྲ་དེ་མ་ཟག་འགྲོ་འདྲ་བྱས་ན་ཡང་ཟག་ཡོད་མ་རེད་ད། ཁོ་ཀྲིག་ཀྲིག་ཏོག་ཙམ་ཁོ་ལ་ཡ་ཀྲིག་ཀྲིག་ཏོག་ཙམ་བཏང་ན་སོ་སོའི་སེམས་པ་ཀྲིག་ཀྲིག་བཏང་གི་འདུག་ག་རེ་བྱས་ནས་བཏང་གི་ཡོད་རེད། སེམས་པ་ནང་ལ་དེ་དཔེ་རྩ་བ་ཆེན་པོ་ཞིག་ཟིན་ཚར་རེད། ཁོ་གཉིས་བར་གྱི་འབྲེལ་བ་དེ་རེད་མ་གཏོགས་གཞན་པ་གང་ཡོད་མ་རེད་ད། ཁོ་ཏོག་ཙམ་ཀྲིག་ཀྲིག་བཏང་ནས་སོ་སོའི་སེམས་པ་ཀྲིག་ཀྲིག་བཏང་། གཅིག་པ་བྱས་ཀྱང་སོ་སོ་རྩ་བ་ཆེན་པོ་ཞེ་པོ་ཟིན་བསྡད་རོགས། ང་ཚོ་རྩ་བ་ཆེན་པོ་ཞེ་པོ་ཟིན་ནས་མི་ཞིག་གིས་ཚིག་ཆུང་ཆུང་ཞིག་ང་ལབ་ཆོག་གི་མ་རེད། ག་རེ་བྱས་རེད། ག་རེ་བྱས་ལབ་ཆོག་གི་མ་རེད། རྩ་བ་ཆེ་ཤོས་འཛམ་བུ་གླིང་གི་ནང་ལ་སྤྱིར་བཏང་སོ་སོ་རྩ་བ་ཆེན་པོ་དགོས་ཀྱི་རེད། ཡིན་ད་ཡིན། རྩ་བ་ཆེན་པོ་སོ་སོ་རྩ་བ་ཆེན་རྩ་བ་ཆེ་དང་སོ་སོ་ལ་བརྩེ་བ་ཨ་ནི་སྤྲད་སྟངས་དེ་ཡང་ཐབས་མཁས་པ་ཞིག་སྒང་ནས་བྱེད་མ་ཐུབ་ན། དཔེ་དེ་ག་བཞེས་སྒོ་རང་ང་ཡིན་ལབ་བཞག་ན་ང་རྒྱལ་རང་གི་སྒང་ནས། དེ་ནས་མི་གཅིག་གི་གཅིག་མིག་ལྟ་སྟངས་ཤིག་གིས་སོ་སོ་ལ་ཁོང་ཁྲོ་ལངས་དགོས་ཡ། ཁོ་ང་ལ་གུས་ཞབས་བྱས་མ་སོང་ཟེར་ཡ་ན། ཁོ་ང་ལ་སྐད་ཆ་ཁ་ཐུག་ལབ་གི་འདུག་ཟེར་ཡ་འདྲ་བོ་དང་ད་དཔེ་མང་པོ་ཡོད་རེད་ད། ད་ངས་དགོངས་དག་མང་པོ་ཆགས་སོང་། དེ་འདྲ་ཞིག་མ་གཏོགས་གཞན་ཞིག་ཤེས་མ་སོང་། རྒན་ལགས། ཨ་ལས་རྒན་ལགས། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྒན་ལགས་ང་དྲི་བ་འདི་ཡིན་ར། ད་ལྟ་བཟོད་པ་དང་ཨ་ནི་འདི་སྐོར་ལ་ཨ་ནི་ཕན་ཡོན་འདི་དགེ་བཤེས་ལགས་འགྲེལ་བཤད་ཡག་པོ་བསྐྱོན་གནང་སོང་། ཨ་ནི་ད་ལྟ་གལ་སྲིད་ཡང་དོ་བདག་ཅིག་ད་གལ་སྲིད་ད་བཟོད་པ་ཡོད་དགོས་མེད་པ་ཆ་ཤི་ར། ཨ་ནི་ཡང་ཕར་ཕྱོགས་མི་འདི་ད་ཁོ་ལ་ད་ག་རེ་ལབ་ན་འགྲིག་གི་རེད་ལབ་བརྗོད་ར། ད་འོ་འདི་སྐོར་ལ་ཆ་ར་བྱས་ན་ཡང་ད་ཤེས་རབ་དབང་པོ་ལགས་ཀྱིས་གསུང་ཡ་ད་གསུངས་སོང་། ཨ་ནི་ང་རྒྱལ་འགྲོ་ནས་ཡང་མཚམས་མཚམས་ཡང་སྟོན་དགོས་ཡ་འདི་གལ་ཆེན་པོ་རེད་ལབ་བརྗོད་ར། ད་འོ་འདི་འདྲ་བོ་བྱས་ན་ཨ་ནི་འོ་འདི་ལ་ག་རེ་གསལ་བཤད་ཡོད་ན། འོ་ཅིག་ག་འདྲ་ཞུ་དགོས་བསམ་སོང་། ད་གལ་སྲིད་མི་འདི་བཟོད་པ་ཡག་པོ་སྒོམ་གྱི་ཡོད་ཤག་ཤི་ད་ཕར་ཕྱོགས་མི་ཁེ་ཕན་ལེན་ཡ་བརྗོད་ར་དེང་སང་། འོ་འདི་ཐོག་ལ་ཅིག་གནང་། ད་དེ་དངོས་གནས་ཡོང་གི་ཡོད་རེད་ད། ཡང་ཁ་ཤས་དེ་སྤྱི་ཚོགས་ནང་ལ་མི་འདྲ་མི་འདྲ་རོ། ད་ཁོ་ད་ག་རེ་ལབ་ཤེས་ན་གལ་ཡོད་མ་རེད། ཁོ་ཅི་ཡང་གཅིག་པའི་མཚམས་མཚམས་ལ་མཐོང་ཆུང་རེ་བཏང་ཡ་ཡོང་གི་འདུག་ད་དེ་འདྲའི། ད་སོ་སོ་ངོས་ནས་ནོར་འཁྲུལ་རྩ་བ་ནས་ཡོད་མ་རེད། ད་དེ་སོ་སོ་བཟོད་པ་སྒོམ་མཁན་སོ་སོ་མི་ཁོག་པ་ཆེན་པོ་མི་ཉམ་ཆུང་ཟེར་ན་འདྲ། དེ་ཁོ་རང་ལ་ཡང་ནོར་འཁྲུལ་རྩ་བ་ནས་ཡོད་མ་རེད། ད་གཞན་པ་དེ་ཚོ་ཡང་བསམ་བློ་ལོག་པ་ཞིག་བཏང་ནས་ཨོ་ད་ཁོ་ད་ག་རེ་བྱས་ན་ཁོ་ལ་འགྲོ་བསྡད་ས་ཞིག་དེའི་བསམ་བློ་ཞིག་འཁོར་གི་འདུག་ད་ལྟ་འདི་གསུངས་པ་ནང་བཞིན་རེད། ད་ལྟ་སྐྱེ་དངོས་ཚན་རིག་བྱ་བྱས་ན་ཡང་སོ་སོའི་སྲུང་སྐྱོབ་བྱེད་ཡ་ཆེད་རེད་བ། ད་ཁོང་ཁྲོ་དང་དེ་ཚོ་དངོས་གནས་བྱས་ན་ཅིག་གཞན་པ་ལ་འཛིང་དགོས་ཡ་དེ་སོ་སོའི་ད་self defense ཟེར་བ་ག་ལ་བར་ད་སོ་སོ་ཡ་ཅིག་དེ་ཡ་འཚོ་གནས་བྱེད་ཡ། སོ་སོ་སྤྱི་ཚོགས་ག་རེ་ཡོད་ན་ད་སྲོག་ཆགས་རིགས་ག་རེ་ཡིན་ན་སྲོག་ཆགས་རིགས་ཚོ་མང་པོ་འཛིང་བསྡད་དགོས་ཡ་ཕར་ཚུར་ཁ་གཏད་བཅག་ནས་སོ་སོ་ཡ་འཚོ་གནས་ཡག་པོ་ཞིག་ཡོང་ཡ་ཕན་གྱི་རིག་པ་ཨ་ནི་ད་ཅིག་ཨ་ནི། ཚན་རིག་སྐྱེ་དངོས་ཚན་རིག་བྱ་བྱས་ན་ད་ག་རང་རེད། དེ་རེད། ཁོ་འདི་ནས་དམིགས་ཡུལ་དགུ་པ་འདི་ནས་ཕྱིན་གསུང་གི་རེད་བ། ད་ག་རང་དེ་རེད། ད་ཡིན་ན་ད་ང་ཚོ་ནང་ཆོས་སྐད་ཆ་བཤད་བྱས་ན། ཁོ་ནི་ད་ལྟ་ནང་བཞིན་གྱི་གནས་སྟངས་བྱུང་ན། སོ་སོ་གི་ཕ་ནི་ག་རེ་ལབ་དགོས་ན། ངས་འདི་འདྲས་འདི་འདྲས་ཡིན་ཟེར་གསལ་བཤད་བྱེད་དགོས་ད་གལ་ཆེན་པོ་རེད་བསམ་གི་རེད། ཡང་ཁ་ཤས་ཀྱིས་སོ་སོ་བཟོད་སྒོམ་ག་རེ་ལབ་བསྡད་ན་ཕར་ཅིག་ག་ལབ་དགོས་རེད་ད། ནམ་རྒྱུན་འདྲ་བོ་རྩ་ནས་མ་བསྟེན་ན་ཁོ་གིས་མཐོང་ཆུང་བྱེད་འགོ་འཛུགས་ཡོང་དོ། ངས་དེ་ཁྱོད་རང་གི་སྔ་མ་འདི་འདྲ་རེད། དེ་རིང་འདི་འདྲ་རེད། ངས་འདི་ཚང་མ་བཟོད་སྒོམ་བྱེད་ཀྱི་ཡོད་ད་ཟེར། ནམ་རྒྱུན་ང་ཚོ་དཔེ་ཞིག་ཡོད། ཨ་ནི་ག་རེ་ཟེར་རེད། ཨ་ནི་བརྩི་བཀུར་བྱེད་མ་གཏོགས་གཞན་ནས་མིན་ད་ཟེར་ཞིག་སྐད་ཆ་ཞིག་ཡོད་རེད་ད། སོ་སོ་གི་བརྩི་བཀུར་བྱེད་ཀྱི་ཡོད་མ་གཏོགས་ཁྱོད་ལ་གཞན་ནས་ང་འདི་བསྡད་གི་མེད་ཡ་ཟེར་ཞིག་ཡོད་རེད་བ། དེ་འདྲའི་འདྲ་བོ་ད་གང་ལྟར་ངས་ཧ་གོ་ཡོད། དོན་རྟོགས་གི་ཡོད་ཟེར། ཁྱོད་རང་ག་རེ་བྱེད་ཀྱི་ཡོད་མེད་རེད་བ། ཨ་ནི་གནད་དོན་ངས་འདི་ཚོ་བཟོད་སྒོམ་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་བྱས་ཡོད། ངས་འདི་འདྲའི་བར་ཨ་ནི་ང་གཉིས་གནས་སྟངས་འདི་འདྲ་ཞིག་བས་སླེབས་རེད། འདི་ངས་ཨ་ནི་ཕར་བརྩི་བཀུར་དང་བཟོད་སྒོམ་བྱེད་རྒྱུ་ཞིག་མ་གཏོགས་ཡང་ཅིག་སོ་སོ་གཞན་ནས་དང་ཡང་སོ་སོ་གང་ཡང་མ་ཤེས་ནས་ཅི་གང་ཧ་མ་གོ་མགོ་མ་ཚོས་ནས་དེ་འདྲའི་སྐད་ཆ་མིན་ད་ཟེར་ཡ་འདྲ་བོ། དེ་འདྲའི་ཚོ་ཡང་ཁོ་མཚམས་མཚམས་ལ་ལབ་དགོས་ཡ་དཔེ་གལ་ཆེན་པོ་རེད་དོ། དེ་ལབ་ན་ཕར་ཕྱོགས་མི་དེ་འོ་དེ་ཡང་ཅིག་བསམ་བློ་བཏང་ཡ་ཞིག་ཕན་ཐོགས། དེ་སྐབས་ལ་ཡ་ཁོང་ཁྲོ་ཟ་ནས་ཁོ་ལ་ཡ་ཁ་གཏད་བྱ་དགོས་སྐད་ཆ་མ་རེད། དོན་དག་ཅིག་ངས་ཚང་མ་ཧ་གོ་ཡོད་ད་ཟེར་ཡ་འདྲ་ཞིག་ཡོད་རོ། ད་དེ་ཚོ་ཁོ་ཡང་མཚམས་མཚམས་ལ་ར་སྤྲོད་བྱེད་དགོས། ཕར་ཕྱོགས་དེ་ལ་གསལ་བཤད་བྱེད་དགོས་གལ་ཆེན་པོ་འདུག་དེ་འདྲ་བྱས་ན་མི་དེ་ཨོ་ད་དེ་ཡང་ཅིག་ད་དངོས་གནས་ཁོ་མགོ་མ་ཚོས་མཁན་ཞིག་ད་ཅི་གང་ཧ་མི་གོ་ཞིག་མཐོང་ཆུང་བྱེད་ཆོག་ཆོག་ཞིག་ད་རེད་མི་འདུག་ད་ཁོ་རང་གི་ཡང་ཅིག་ཟེར་ཕར་ཕྱོགས་དེ་ཡང་དེ་རྗེས་མ་ལ་ཡང་ཁོ་དེ་འདྲའི་རིགས་དེ་མ་ཡོང་བ་ལ་100%ཕན་གི་རེད་བསམ། འོ་དེ་འདྲ་ཞིག་ལ། ཧ་ལོ། ད་དྲི་བ་གཞན་པ་ཡོད། ལའོ། རྒན་ལགས་རྣམ་པ་གཉིས་གཙོས་པའི་ལྷན་རྒྱས་ཚང་མ་ལ་སྔ་དྲོ་ཉིན་གུང་བདེ་ལེགས། ཨ་ནི་ངའི་དྲི་བ་ལའོ། ཨ་ནི་ཡང་བཟོད་སྒོམ་བྱས་དུས་ནམ་རྒྱུན་འདི་བསམ་གྱི་ཡོད་ར། ང་ཚོ་མང་ཆེ་བཟོད་པ་སྒོམ་ན་གྱོང་རག་གི་རེད་བསམ་གྱི་རེད་བ་ལ། བཟོད་པ་སྒོམ་ན་གྱོང་རག་གི་རེད་ཟེར་ནམ་རྒྱུན་ཡོངས་གྲགས་སུ་ང་ཚོ་ང་རྒྱལ་ཞིག་བཤད་ཞིག་ཡོད། ཡིན་ནའི་བཟོད་པ་སྒོམ་ན་གྱོང་རག་གི་རེད་པས། རག་རེད་མ་རེད་ཟེར་དེ་གསལ་བཤད་གནང་རོགས་ཞུ། ཨ་ནི་ཡོད་གི་ལ་ཡང་ད་མཉམ་དུ་ཞུ་ཞུ་བྱ། ཨ་ནི་ད་གིན་དེ་ཚིགས་བཅད་ཞིག་གསུངས་སོང་། དེ་ག་རེ་ཟ། ཁོང་ཁྲོ་ལྟ་བུའི་ནི་ག་ཞེ་སྡང་ལྟ་བུའི་སྡིག་པ་མེད། ཞེ་སྡང་ལྟ་བུའི་སྡིག་པ་མེད། ཨ་ནི་བཟོད་པ་ལྟ་བུའི་དཀའ་ཐུབ་མེད། ཨ་ནི་དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་དེ་ངས་དེ་གསལ་བོ་ཞིག་བཟོས་ན་བསམ་སོང་ར་ལ། རྒན་ལགས་ཀྱིས་དེ་ཞིག་གསུང་རོགས་བྱས་ན་བསམ་སོང་། སྣ་ཚོགས་ཟེར་ལ་ག་ཚོད་སྣ་ཚོགས་ཚུལ་ག་འདྲ་ག་འདྲ་བྱས་ནས་དེ་ནས་བཟོད་སྒོམ་ཉམས་ལེན་བྱེད་དགོས་ཡོད་མེད། སྣ་ཚོགས་ལ་མང་པོ་ཞིག་གོ་ར་ལ། རེད་རེད། ལགས་སོ། ད་དེ་རེད། ད་ད་རང་དྲི་བ་འདྲ་བོ་འདྲ་བོ་ར། བཟོད་པ་སྒོམ་ན་གྱོང་རག་གི་རེད། ཨ་ནི་བཟོད་པ་ཞིག་སྒོམ་བསྡད་ན་སོ་སོ་གྱོང་རག་གི་འདུག་ཟེར་ཞོར་ར། ད་ང་ཚོས་དེ་བསམ་བློ་བཏང་དགོས་འདུག་བསམ་གི། གྱོང་རག་ཟེར་ཞོར་ར། སོ་སོ་གི་ད་ཁེ་བཟང་དང་གྱོང་དང་ཁེ་དང་གྱོང་ཟེར། ག་རེ་ཡིན་པ་དེ་ཚོ་ལྟ་དགོས་རེད། ཁོ་ཚོ་ནོར་བསྡད་རེད་མ་གཏོགས་སོ་སོ་ནོར་བྱས་ན་གྱོང་རྩ་བ་ནས་རག་ཡོད་མ་རེད། བདག་གིས་དེ་ལས་སྡུག་ཅག་ཞེ་པོ་ལབ་སོང་། ཁྱོད་ལབ་ཕན་མ་སོང་ཟེར། ང་ཚོ་ལས་ཀ་རུ་ས་ས་མི་འདུག་ངོ་ཚ་པོ་ཞེ་པོ་བྱུང་སོང་ཟེར། ཚང་མ་ལས་ཀ་རུ། ནམ་མཁའི་ཁོ་རང་ནོར་འཁྲུལ་རེད། ཁོ་རང་ཚོ་ནོར་དེ་ཧ་གོ་མ་ཐུབ་ཚོ། དེ་འོང་དེ་ད་ཕུགས་ལ་ཡང་ད་གནས་སྐབས་ལ་གྱོང་ཟེར་ན་ད་དེ་འདྲའི་གི་ཅིག་བཤད་ཡ་འདུག་དེ་དེ་ནི་ཡོང་སྲིད་གི་རེད། དེ་ཚོ་དེ་ད་དེ་ཚོ་ཆུང་ས་སོ་སོའི་བཟོ་མིན་དེ་ཚོ་ད་གནད་འགག་གང་ཡང་མ་རེད། ཕུགས་ལ་ཁེ་བཟང་ངོ་ནས་ཁེ་བཟང་རང་གི་སོ་སོ་རེད་མ་གཏོགས་ཕམ་ཁ་དེ་ཕར་ཕྱོགས་ཚུར་ཁོ་རང་ག་རེ་ལབ་ན་ནུས་པ་མེད་ཆགས། རྩ་བ་ཡིན་ནུས་པ་མེད་ཆགས། ཁོ་ཕམ་ཁ་དེ་ཕར་ཕྱོགས་ཕམ་རེད་མ་གཏོགས། སོ་སོ་ལ་ཡང་ཕམ་སེམས་གྱོང་ཟེར་ལབ་མ་རེད་ཟེར་ཏེ། ད་དེ་ནས་ད་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར། དེ་རེད། ད་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་ཏེ། ད་ཐབས་ལམ་འདྲ་མི་འདྲ་བསྟེན་དགོས་རེད་ཟེར་བ་ད། དཔེར་ན་ཁོང་ཁྲོ་འདྲ་བོ་ཡིན་ན་ད་གཞུང་གི་ནང་ད་གི་དོན་འགྲོ་འོང་ཅིག་ཙམ་ཞིག་གསུངས་སོང་། ང་ཚོ་ཁོང་ཁྲོ་ལ་ཤུགས་ཆུང་ཟ་བ་ན་ཁོང་ཁྲོ་ཡིན་ཚུལ། ཁོང་ཁྲོ་རེད། ཁོང་ཁྲོ་གཅིག་པོ་མ་རེད། ཅིག་གནས་སྟངས་ག་རེ་ཡིན་ན། ཡང་ན་ག་རེ་ཡིན་ན། ཁ་གཏད་མ་ཚུགས་མ་རེད། ཁ་གཏད་འཛིང་འགག་ཟེར། ཡིན་ཚུལ་མི་ཚུལ་འདི་གནས་སྟངས་མེད་པ་བཟོ་དགོས་བསམ་ནས་ད་དེ་ནི་འཛིང་འགག་བྱས་ཤིང་བཙན་པོ་བྱས་མ་ག་ཡ། དེ་ཆོག་མ་རེད་ཟེར། ད་གཞུང་གི་ནང་གསལ་པོ་ཡོད། གཞུང་ལ་སོ་སོ་འཛིང་འགག་མ་བྱས་སོང་ནས་ད་འཛིང་འགག་དེ་འོང་དེ་བཟོད་པ་སྒོམ་སྟངས་གཅིག་ཐབས་ལམ་གཅིག་ཡང་དེ་འདྲའི་སྒང་དེ་ནས་ཁོང་ཁྲོ་འདྲ་ཟ་ཡོང་ན་ཁོང་ཁྲོ་ཟ་ཚར་ཚར་རེད། ད་རྗེས་མ་ནས་ངས་ཁོང་ཁྲོ་རྩ་བ་ནས་ཟ་ཡ་མེད་ཟེར། དེ་རྩ་བ་ནས་ཟ་བཅུག་གི་མེད་བསམ་པའི་ཁོས་ད་ཞེ་པོ་ཅིག་བྱས་ན་ཡང་ཕན་ཐོགས་མ་རེད། ཁོང་ཁྲོ་ཁོ་རྐྱེན་ཅིག་འཕྲད་འོང་ན་ལམ་སེང་ཟ་ཆོག་ཆོག་དེ་བ་དོན་ཆོག་ཆོག་ཡོད་པ། ཁོ་ཨ་ནི་ད་ལྟ་རྩ་བ་ཁོ་འདི་ཅིག་ཚུར་འགྲོ་བ་དེ་ལྷག་མེད་པ་ཁོ་དེ་ནས་ཡར་རྒྱས་བྱུང་སོང་། ད་ངས་དེ་རྩ་བ་ནས་ཅིག་མེད་ཟེར་ནས་ཅིག་ཞེ་པོ་ག་རེ་མི་འདྲ་བྱས་ནས་ཡོང་གི་མ་རེད། བཙན་བཀག་མ་བྱས་སོང་། ད་ག་རེ་བྱེད་དགོས་རེད་ཟེར་ཏེ། ཁོང་ཁྲོ་ཟ་ཚར་རྒྱུ་ཁོང་ཁྲོ་དེ་ཤུགས་ཆེན་པོ་ཞིག་ལངས་ན་བསམ་ཚར་ང་ཚོ་ཁོང་ཁྲོ་ཤུགས་ཆེན་པོ་ཞིག་ལངས། ལངས་མ་ཟད་སོ་སོའི་རྣམ་འགྱུར་ཚང་མ་སྟོན། ཚང་མ་ཚར་ཚེ་ཉི་མ་གཉིས་གསུམ་རྗེས་ལ་གསར་པ་ལངས་ཏེ་བྱས་ནས་འོ་ད་སོ་སོའི་དེ་ནང་བཞག་བསམ་བསམ་རེ་ཞིག་བྱས་ནས་རང་བྱེད་དགོས། ད་དེ་ག་རེ་ཧ་གོ་རེད། སོ་སོ་ཁོང་ཁྲོ་ཟ། སོ་སོ་ཁོང་ཁྲོ་ཟ་ཡ་དེ་གི་སྐྱོན་ག་འདྲ་ཡོད། གནོད་པ་ག་ཆེ་མེད་ཚང་མ་སོ་སོ་ཡ་གཅིག་བསམ་བློ་ཞིག་བཏང་ན་སློབ་སྦྱོང་རེད་དྲན་འོང་གི་རེད། ཨོ་ད་དེ་འདྲས་རེད། དེ་འདྲས་ཤུགས་ཆེན་པོ་བྱས་ན་འགྲིག་གི་མི་འདུག་བསམ་བསམ། ཨ་ནི་ཡང་སོ་སོ་གི་ཕར་ཤི་ཁ་འགྲོ་ན་འདྲ། ཡང་ན་འཛིང་ཁ་འགྲོ་ན་འདྲ། དེ་ཚོ་ཚང་མ་བསམ་བློ་ཞིག་བཏང་ན། ཨོ་ད་དེ་ངས་ནོར་འཁྲུལ་ཐེབས་ཤག་ཟེར། རྗེས་མ་ནས་ཁོང་ཁྲོ་ཟ་ན་ཡང་རྗེས་མ་ཁོང་ཁྲོ་རྩ་ནས་ཟ་མེད་ཟེར་ཡོང་ཡོང་ཐུབ་ཀྱི་མ་རེད། ཁོང་ཁྲོ་ཟ་ན་ཡང་ང་དེ་ནང་བཞིན་གྱི་སྔ་མ་ནང་བཞིན་འཛིང་དེ་འཛིང་གི་མེད་ད་ཟེར། རྩ་བ་ཡིན་ནས་འཛིང་གི་མེད་ཟེར་བསམ་ཅིག་དེ་འདྲའི་བསམ་བློ་བཏང་ཐུབ་ན། དེ་ཡང་བཟོད་པ་སྒོམ་སྟངས་ཀྱི་ཐབས་ལམ་གཅིག་དེ་འདྲའི། དེ་ནས་ཡོང་དེ། ད་སྔོན་ལ་ཡང་ཁོང་ཁྲོ་ཟ་ཡི་སྐབས་ལ་ཡང་སོ་སོའི་གཟུགས་པོ་གནས་སྟངས་ག་འདྲ་འདྲ་བྱུང་སོང་། བསམ་བློ་བཏང་སྟངས་ག་རེ་བྱུང་སོང་། ད་ནི་དགེ་འདུན་གྲོང་མ་སྒང་ལ་གཅིག་གསུངས་སོང་གཅིག་པ་རེད། ད་དེ་ཨ་ནི་སོ་སོ་གི་ད་ལྟ་སློབ་དཔོན་དཔལ་ལྡན་ཟླ་བ་གྲགས་པ་དབུ་མ་འཇུག་པ་ནང་ལ་ག་རེ་གསུངས་ཡོད། དབུ་མ་འཇུག་པ་ནང་ག་རེ་གསུངས་ཡོད། ཚུལ་དང་ཚུལ་མིན་ཤེས་པས་རྣམ་དཔྱོད་འཕྲོག་བྱེད་ཅིང་། ཁོང་ཁྲོ་ཅིག་ཟ་འོང་སྟེ། ཁོས་ང་ཚོ་གི་ཅིག་རེད་མ་རེད་ལེགས་ཉེས་འབྱེད་ཀྱི་སོ་སོ་ལ་ཡང་རྣམ་དཔྱོད་ཝི་སི་ཌམ་ཤེས་རབ། ཤེས་རབ་ཨ་ནི་ཉམས་འགྲོ་གི་རེད་གསུངས་ཡོད་རེད། ཚུལ་དང་ཚུལ་མིན་ཤེས་པས་རྣམ་དཔྱོད་འཕྲོག་བྱེད་ཅིང་། མི་སྡུག་གཟུགས་སུ་བྱེད་ཅིང་། མི་སྡུག་གཟུགས་སུ་བྱེད་གསུངས་ཏེ། དཔེ་རྣམ་འགྱུར་ཚོ་དཔེ་དྲག་པོ་ཞིག་ཐོན། རྣམ་འགྱུར་དཔེ་ཅིག་གདོང་པ་ཚོ་དཔེ་སྙིང་རྗེ་པོ་འདྲ་ཡོད་ན་ཁོང་ཁྲོ་ཅིག་ཟ་འོང་སྟེ། རྦད་དེ་ག་མི་འདྲ་བ་འདྲ་ཆགས་ནས། རྦད་དེ་ཞེད་སྣང་སྐྱེ་དགོས་ས་འགྲོ། མི་སྡུག་གཟུགས་སུ་བྱེད་ཀྱི་རེད་གསུངས་ཡོད། མི་སྡུག་གཟུགས་སུ་བྱེད་ཅིང་དམ་པར་མིན་པར་བཀྲི་ཟེར་བ་དེ་ད་སྐྱེས་བུ་དམ་པ་དང་ད་དེ་མ་ཡིན་སོ་སོ་ལ་དགའ་ས་ཉེ་ས་སོ་སོ་གི་རྒན་སོ་སོ་གི་བརྩི་དགོས་ས་སོ་སོ་ཚང་མ་ཡིན་ཨ་ད་ཁ་དེ་འགྲིག་མ་སོང་ཟེར་ཡ་གི་གནས་ཚུལ་ཆགས་ཀྱི་རེད་ད་ཟེར་དེ་འདྲ་གསུངས་ཡོད་རེད་ད། འོ་དེ་འོང་དུས་དེ་ཚོ་བྲིས་ཏེ་ང་ཚོ་ག་རེ་ཟེར་བ་རེད་ད། ཡང་ཁོང་ཁྲོ་ཅིག་ཟ་འོང་དེ། བོད་ཀྱི་སོ་སོའི་སྔས་ལ་ཟ་བཞག་དེ་འདྲའི་ཚོ་ལ་ཡང་ཁོང་ཁྲོ་ཟ་བའི་རྣམ་འགྱུར་དང་ཅིག་སོ་སོ་གི་དེ་ཚོ་ལ་ཡང་ཅིག་རྒྱང་དྲན་གསོ་བཏང་ནས་སློབ་སྦྱོང་བྱས་ནས། ཨོ་ད་འདི་ད་དང་པོ་ཟ་ཡ་དེ་ངས་བཀག་མ་ཐུབ་ནས་རྗེས་མ་པ་ཡ་པའི་སི་ཊེབ་དང་པོ་དང་པོ་ཁོ་རང་དེ་ཅིག་བྱས་ན་ཟ་རྩ་ནས་མེད་ཟེར་ན་ཁབ་ཏུ་བཀག་ཐུབ་ཀྱི་མ་རེད། ཡིན་ནའང་དེ་གོམ་པ་གཉིས་པ་དེ། འདི་ངས་གང་ཐུབ་ཐུབ་བཀག་གི་ཡིན་ད། དེ་འདྲའི་ཚོ་ཡང་ཐབས་ལམ་གཅིག་བསྟེན་ན་ཡང་ཡག་པོ་ཡོད་རེད་བསམ་གོ་རེད། གཅིག་ག་རེ་གསུངས་ཡོད་རེད། དཔེར་ན་ནི། པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་ཞིག་ནང་ལ་ཡང་། དེ་འདྲའི་གི་ད་ཤུགས་ཆེན་པོ་གི་ཨི་མོ་ཤོན་ག་རེ་ཡིན་ན་སོ་སོ་གི་སེམས་མྱོང་རིགས་ཤུགས་ཆེན་པོ་སླེབས་ཡོང་ན། ཁ་ཐུག་བཀག་ཡ་ཐབས་ཤེས་མ་བྱེད་གསུངས་ཡོད་རེད། ད་ག་རེ་བྱེད་དགོས་རེད་ཟེར་ནས། དྲན་པའི་རྒྱང་སོ་བརྩིགས་ཟེར། དེ་ལ་ཡང་རྒྱང་ནས་ལྟ་ཤོག་གསུངས་ཡོད་རེད། ད་གི་སྒང་ལ་ངས་དེ་ཞུ་ཞུ་ཟེར། དྲན་པའི་རྒྱང་སོ་བརྩིགས་ཟེར་དེ་སོ་སོ་གི་དཔེར་ན་ངས་དཔེ་བཞག་ན། དཔེར་ན་ང་ཚོ་འདི་ཁང་པ་འདི་ནང་ཡོད་པ་ཆ་བཞག་ད་དེ་བ་ལ་ཡ་ནི་སོ་སོའི་ཁང་པ་དང་ཁང་བདག་དེ་སོ་སོའི་ནང་ལ་ཡོད་པ་ཆ་བཞག་རེད་བ། ཨ་ནི། ད་རྐུན་མ་འདྲ་བོ་ཇག་པ་འདྲ་བོ་སྟོབས་ཆེན་པོ་ཞེ་པོ་ཞིག་སླེབས་ཡོང་ན། ང་ཚོ་གི་ཁོ་འཛིང་ནས་མར་ཕུད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཕུད་ཐུབ་ཀྱི་མ་རེད་བ། ད་ཁོ་རྒྱུས་ཁོ་རང་ཡོང་མི་སྟོབས་ཆེན་པོ་ཁོ་ལ་ཡ་རྒྱུས་རྩ་བ་ནས་ཡོད་མ་རེད། ཁོ་སྟོབས་ཆེན་པོ་ཞེ་པོ་ཞིག་ཁང་པ་ནང་ལ་ཡ་ཅིག་ཇག་པ་འདྲ་བོ་ད་ཅིག་གང་ལྟར་ཅིག་ཅ་ལག་ཚོ་འཁྱེར་མཁན་དེ་འདྲ་ཞིག་སླེབས་ཡོང་ན། ང་ཚོས་ཡ་ཅི་གང་འཇོན་གི་མ་རེད། ད་ཁོ་ལ་འཛིང་ན་རྩ་བ་ནས་ཡོང་གི་མ་རེད། འཛིང་ག་འགྲོ་ན་སོ་སོ་རང་སྲོག་ཤོར་གི་རེད། སྲོག་ཤོར་ཡ་ཉེན་ཁ་ཆེན་པོ། དེ་ལས་ད་ཁ་ཁུག་སིག་སིག་པའི་ཁུག་ཀྱོག་ད་བ་ནི་ད་དེ་རེད། ད་ཁོ་ད་ཁོར་གར་ཁེངས་འདུག་གར་ཆེན་འདུག་སྐད་ཆ་ཡང་མ་བཤད་ནས་ཁོ་ལ་ལྟ་བསྡད་ན། ཁོ་རང་ཁྱེར་དགོས་ཚང་མ་ཁྱེར་འགྲོ་བཞག་གི་རེད། ད་གཅིག་བྱས་ན་སང་ཉིན་ཡང་བསྐྱར་ཁོ་སླེབས་སྲིད་གི་རེད། ཡང་བསྐྱར་དེ་འདྲས་ད། དེ་འདྲས་བྱས་ན་གང་འཚམ་ཞིག་ལ་ཡང་རྐུན་མ་དེ། མི་གཅིག་ཡོད་པ་མཐོང་སོང་ན་ཟེར་བ་རེད། མི་གཅིག་ཡོད་པ་མཐོང་གི་རེད། མི་གཅིག་ཡོད་པ་མཐོང་ནས་ཁོ་རང་བཞིན་གྱིས་ཁོ་ཚིག་ཚིག་ཆགས་སྔ་མ་ནང་བཞིན་ཡོད་མ་རེད། ད་ཁོ་རང་བཞིན་གྱིས་ཁོ་གང་ཡང་ང་ཚོ་ལབ་ཡོད་མ་རེད། ད་ཁོ་ལ་ཅི་གང་མ་ཁོ་རང་བཞག་བཞག་ཡིན་ན་ཡང་ཁོ། དེ་ཁོ་གཅིག་མི་གཅིག་འདུག་ཟེར་ཡོང་དུས་ང་ཚོ་འདི་བ་སི་སི་ཀེམ་ར་འདྲ་བོ་ཅིག་ལྟ་བསྡད་ཡོད་རེད་ད། གཅིག་ཁོ་རང་གིས་དེ་ང་ཚོས་ལྟ་གི་ཡོད་པ་དེ་ཧ་གོ་བ་ཙམ་གྱིས་ཁོ་མ་བལྟས་ཚེ། བལྟས་ཚེ་ཉམ་ཆུང་རེ་འགྲོ་དཔའ་འགྲོ་ཞུམ་འགྲོ་གི་རེད་སོང་། དེ་འདྲའི་བྱས་དེ་འདྲའི་བྱས་ནས་ཁོ་ལ་ཡ་ཁོ་ག་རེ་བྱེད་འདུག་ལྟ་བསྡད་ན། གཅིག་བྱས་ན་ཉི་མ་གསུམ་པ་བཞི་པ་ཁོ་རིམ་པས་རིམ་པས་ཁོ་ཡོང་གི་མ་རེད་གསུངས། ག་རེ་བྱས་ན་ཁོ་དོགས་པ་ཟ་ཚར་རེད། འོ་འདི་མཐོང་ཚར་རོ། ད་སང་ཉིན་ང་འགྲོ་ན་ད་ཕལ་ཆེར་ང་དེ་ཡག་པོ་ཡོང་ས་མ་རེད་ཟེར། ཁོ་རང་བཞིན་གྱི་མར་མཆོང་རེ་འགྲོ་གི་རེད། ཁོ་ལ་ཁ་གཏད་བཅག་དགོས་མ། ཁོ་འཛིང་ཁ་འགྲོ་དགོས་མ་རེད། ཁོ་རང་བཞིན་གྱི་ཡོང་གི་མ་རེད། དཔེ་དེ་རྒྱག་རེད། དཔེ་དེ་ནང་བཞིན། སོ་སོ་ལ་ཡང་སེམས་མྱོང་གི་རིགས་ཨ་ནི་དཀའ་ངལ་རིགས་གཅིག་མ་སྐྱེ་བར། ད་ཁོང་ཁྲོ་ཡིན་ན་རེད། ད་ག་རེ་ཡིན་ན་སི་ཊེ་སི་ད་ག་རེ་ཡིན་ན་ཡོང་ཆོག་གི་རེད། ཨེན་ཛའི་ཊི་ག་རེ་ཡིན་ན་ཡོང་ཆོག་ཤུགས་ཆེན་པོ་ཞིག་སླེབས་ན་ཁ་གཏིང་འཛིང་ན་འདི་མེད་པ་བཟོ་དགོས། དེ་ད་གི་སྒང་ལ་ཅིག་ཞུ་ཚར་ཡིན། སྡུག་བསྔལ་ལ་ཡ་ཨ་ནི་དང་ལེན་ཟེར། སྡུག་བསྔལ་ལ་ཅིག་ཁོང་ཁྲོ་ཟ། ཁོང་ཁྲོ་ཟ་ས་ཅིག་སྡུག་བསྔལ་རེད་ཟེར་ཞུ། འོ་དེ་ལ་ཡ་འདི་མེད་པ་བཟོ་དགོས་འདི་ང་བསམ་ནས་དེ་ལ་ཁོང་ཁྲོ་ལངས་ན་ཕན་ཐོགས་མ་རེད། རྩ་བ་ཡིན། ད་ག་རེ་བྱས་རེད་ཟེར་འོང་དེ། དེ་ག་འདྲ་བཞིན་དུ་བལྟ་དགོས་རེད་གསུངས་རེད། ད་རྒྱང་སོ་ཟེར། རྒྱང་ནས་ཕར་སོ་ལྟ་འགྲོ་བྱས། རྒྱང་ནས་ཕར་ལྟ་ནས་དེ་འདྲའི་འོ་འདི་སོ་སོ་ལ་ཡ་མ་སྐྱེ་བའི་བསམ་བློ་འདི་འདྲའི་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཟེར། དེ་ཁ་སང་ཡང་སླེབས་སོང་། དེ་རིང་ཡང་སླེབས་སོང་། ད་དེ་ག་འདྲ་བཞིན་དུ་ཁོ་སླེབས་ཡོང་དུས་སོ་སོ་གི་སྐད་ཆ་བཤད་སྟངས། ཨ་ནི་སོ་སོ་གི་རྣམ་འགྱུར། ཨ་ནི་སོ་སོ་གི་སེམས་ཁམས་ག་འདྲ་ཞིག་ཆགས་ཀྱི་འདུག་དེ་འདྲའི་བྱས་ནས་དེ་རིང་ཡང་ལྟ་སང་ཉིན་ཡང་ལྟ། དེ་འདྲའི་བྱས་ན། ཁོ་རང་བཞིན་གྱི་དེའི་བསམ་བློའི་རིགས་དེ་ཆུང་རེ་ཆུང་། ད་གི་རྐུན་མ་འདྲ་བོ་གཅིག་པ་གཅིག་རྐྱང་ཁོ་ཆུང་རེ་ཆུང་རེ་ཆུང་རེ་འགྲོ་ནས་ཨ་ནི་ཁོ་རིམ་པས་བྱས་ནས་ཨ་ནི་འགྲོ་ཐུབ་རེད་གསུངས། ད་བཟོད་པ་སྒོམ་སྟངས་ཟེར་ན་འདྲ། བཟོད་པ་ད་བཟོད་སྒོམ་བྱེད་སྟངས་རེད། ད་ཡང་དེ་བཟོད་སྒོམ་བྱེད་ཁ་གཏིང་འཛིང་མ་འགྲོ་ནས་ཐག་རིང་ནས་ཕར་ཁོ་ག་རེ་འདྲ་ཞིག་འདུག་ཁོ་ག་འདྲ་ནས་ཁོ་གི་བྱེད་ལས་ཁོ་སྐྱེ་ཡོང་དུས་མ་སྐྱེ་བ་ག་འདྲ་ཆགས་ཀྱི་འདུག་ཁོ་དུས་ཡུན་ག་ཚད་ཅིག་བསྡད་ཀྱི་འདུག་དེ་འདྲའི་ལྟ་ན། ཁོ་དེ་འདྲའི་ལྟ་དེ་རིང་ལྟ་རྗེས་མ་དེ་འདྲའི་རིམ་པས་རིམ་པས་ལྟ་ན་ཁོ་རང་བཞིན་གྱི་དེ་བསམ་བློ་ཆུང་རུ་འགྲོ་གི་རེད་གསུངས་རེད། ད་དེ་འདྲའི་འདྲ་བོ་བྱས་ན་ཡང་ད་ཁྱེད་རང་ཐབས་ལམ་མང་པོ་ཡོད་རེད་དེ། ད་ང་ཚོ་དེ་འདྲའི་འདྲ་བོ་ཞིག་གོང་དུ་ཡང་མང་པོ་ཆགས་སོང་། ངས་ཅིག་ཞུས་ཆོག་ལགས་སོ་ལགས་སོ། འགྲིག་གི་འདུག་ཡོང་གི་འདུག་ད་ཡང་ང་འབྲེལ་བ་ཆགས་ཀྱི་ཡོད་མེད་ཧ་གོ་མི་འདུག་ད། བསམ་ཚུལ་ཞུས་ཡིན། བུ་མོ་ལགས་གསུང་རྒྱུ་འདི་ནི་ད་ང་ཚོ་ཚན་རིག་གི་ཀླད་པའི་སྐོར་མང་པོ་ཞེ་པོ་ཅིག་གསུང་གི་ཡོད་རེད་བ། འདི་དང་འབྲེལ་བ་མེད་འགྲོ་ཅིག་བསམ་གྱི་འདུག་ང་རང་བསམ་བློ་ལ། རྒན་ལགས་ཀྱིས་གསུང་ཡ་དེ་ད་ཏོག་ཙམ་ཆོས་ཕྱོགས་དང་འདྲ་བའི་འདྲ་བོ་ཅིག་གསུང་གི་འདུག་ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གིས་ཕྱི་རྒྱལ་གྱི་ཚན་རིག་དང་ང་ཚོའི་ནང་པའི་ལྟ་གྲུབ་གཉིས་དེ་འདྲ་བོ་འདྲ་བོ་འདུག་གསུང་གི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེས་གསུང་གི་ཡོད་རེད། ད་ད་ལྟ་ང་ཀླད་པའི་ནང་ལ་ང་རང་འདི་འདྲའི་ཅིག་སླེབས་སོང་རེད་བ། ཡང་ཡིན་ན་མིན་ན་ངས་མགོ་ཚོས་ཀྱི་མེད། ཨ་ནི་ད་ལྟ་བཟོད་པའི་སྐོར་དང་རླུང་གི་སྐོར་ཅིག་གསུང་གི་ཡོད་རེད་བ། བཟོད་པའི་སྐོར་ནས་གསུང་ཡ་འདི་གྱོང་རག་གི་འདུག་ཁེ་རག་གི་འདུག་ཟེར་ད་ལྟ་བཀའ་མོལ་གནང་སོང་ཨ། བཟོད་པའི་ཕ་རོལ་འདི་ལ་གྱོང་རག་ཡས་ཅི་ཡང་ཡོད་མ་རེད། བཟོད་པ་ག་ཚོད་སྒོམ་ཐུབ་ན་ཆོས་རེད། ལ། བཟོད་པ་ག་ཚོད་སྒོམ་ན་ཆོས་རེད། ཆོས་ག་འདྲས་རེད་ཟེར་དུས་ཙམ་པ་ང་ལྷ་མོ་མང་པོ་ལྟ་གི་ཡོད། ལྷ་མོ་ལྟ་དུས་ཙམ་པ་ལ། ཨ་ནི་ཉིན་མོ་ལ་ཨ་ཅེ་སྣང་ས་གིས་སྡུག་པོ་ཞེ་པོ་བཏང་ཡོད་རེད། ཨ་ནི་ཉིན་མོ་ཆོས། ཨ་ཅེ་སྣང་ས་ཆོས་ལ་འགྲོ་བ་འདི་ཨ་ནི་ཉིན་མོའི་བཀའ་དྲིན་ཡིན་ལབ་ཡོད། ད་སྡུག་པོ་བཏང་མཁན་ནི་བཀའ་དྲིན་ཡིན་ལབ་ཡོད་རེད། ག་རེ་ཡིན་ལབ་ན། སྡུག་པོ་བཏང་མཁན་ཅིག་མེད་ན་ང་ཚོ་བཟོད་པ་སྒོམ་ས་མེད་བ། ཁོང་ཁྲོ་ལངས་མཁན་ཅིག་མེད་ན་ང་ཚོ་བཟོད་པ་སྒོམ་ས་ཡོད་མ་རེད་བ། བཟོད་པ་སྒོམ་པ་ཡིན་ན་ཆོས་ལ་འགྲོ་གི་ཡོད་རེད། ཨ་ཅེ་སྣང་ས་སང་ལ། ཨ་ཅེ་སྣང་ས་འདས་ལོ་བརྒྱད་དེ། ཨ་ནི་ཉིན་མོའི་བཀའ་དྲིན་ཡིན་གསུངས་ཡོད་ད། མོ་ལ་སྡུག་པོ་བཏང་མཁན་དེ་བཀའ་དྲིན་ཡིན་ཟེར་གྱི་ཡོད་རེད། དེ་ང་ཚོ་མིག་མཐོང་ལག་མཐོང་འདྲ་བོ་ཅིག་ང་ཚོ་ལྟ་ཡས་འདུག་བ། ག་རེ་ཡིན་ལབ་ན་ཨ་ཅེ་སྣང་ས་ང་ཚོའི་མིག་མཐོང་སར་སངས་རྒྱས་འགྲོ་གི་འདུག་བ། ཨ་ནི་ཉིན་མོ་གི་སྡུག་པོ་ག་ཚོད་བཏང་ན་བཟོད་པ་སྒོམ། སྤུ་གུ་བསད་ན་གས་མ་ལབ། གླང་ཆེན་བསད་ན་གས་མ་ལབ། ཐ་ན་སྡུག་ཤོས་ཀྱི་མོ་རང་མགོ་སྐྲག་པའི་ན་གས་མ་ལབ། ད་ང་ཚོ་ར་ཅིག་ན་ད་ཨ་ཅེ་ནང་འདི་ཨ་ནི་ཉིན་མོ་བྱས་སོང་ཟེར་གྱི་རེད་བ། ད་མོ་བཟོད་པ་སྒོམ་ནས་པས་སོ་སོ་སྲོག་ཐུག་འགྲོ་གི་འདུག་ན་ཚིག་གཅིག་ལབ་ཡོད་མ་རེད། ད་ང་ཞེ་དྲག་ད་ཤེས་ཀྱི་མེད་དེ། ཁོང་ཁྲོ་ལངས་པ་ཡིན་ན་བཟོད་པ་སྒོམ་ན་ཨ་ཅེ་སྣང་ས་ནང་བཞིན་ང་ཚོ་ཆགས་ཡས་ཡོད་རེད་ད། མ་རེད་པས། བཟོད་པ་སྒོམ་ཐུབ་ན། དགེ་བ་ལ་དཔག་ཏུ་མེད་པ་འགྲོ་གི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཁོང་ཁྲོའི་སྐོར་ཅིག་གསུང་ཡ་འདུག་བ། ཁོང་ཁྲོ་དེ་ཆོས་ཕྱོགས་ནས་ཁོང་ཁྲོ་དེ་བཟོད་པ་སྒོམ་ཐུབ་ན་ཆོས་རེད། ཚན་རིག་ཐོག་ནས་བཤད་ན་ད་ལྟ་ཁྱེད་རང་བུ་མོ་ཁྱེད་རང་གསུངས་སོང་ང་། ཁོང་ཁྲོ་ལངས་ན་ཀླད་པ་གཅིག་འདི་ཀླད་རྩ་འགག་འགྲོ་གི་ཡོད་རེད། ལས་ཀ་བྱེད་ཀྱི་མ་རེད། ཁོང་ཁྲོ་ཟ་ཡས་འདི་གནོད་ཞེ་པོ་འདུག་བ། ད་ང་རང་འདི་འདྲའི་བསམ་བློ་འདྲ་བོ་ཅིག་འདི་འདྲའི་འཁོར་སོང་། ད་འགྲིག་གི་ཡོད་ན་མེད་ན་གང་ཤེས། ང་རང་སེམས་ལ་བསམ་པ་དེ་ལབ་བཞག་ཡིན། འོ་ཡ། སྐུ་ཚེ་རིང་ལྷན་རྒྱས་གཉིས་ཆ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་རང་རེད། ལགས་སོ། ཆེ་ད། ཨ་ནི་དེ་རིང་འདིར་ཚང་མ་ཕེབས་པ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྒན་ཚེ་རིང་ཕུན་ཚོགས་ལགས་དང་ཨ་ནི་དེ་ང་ཚོ་གི་ཚན་རིག་གི་རྒན་དོན་གྲུབ་དབང་པོ་ལགས་འགྲེལ་བཤད་དཔེ་གཏིང་ཟབ་པོ་བྱས་དཔེ་ཡག་པོ་གནང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ད་ལྟ་ང་རང་གི་བཟོད་པ་སྒང་ལ་དེ་ཆུང་ཆུང་ཅིག་ལབ་ན་བསམ་སོང་ར་ཡ། ད་ང་ཚོ་རྒྱུན་ལྡན་ནས་ད་མི་ཅིག་ཁ་ཤས་ཡང་སོ་སོ་ལ་ཅིག་ད་ལྟ་ཨ་མ་ལགས་གསུངས་པ་ནང་བཞིན་རེད། ཕར་ཕྱོགས་དེ་གི་རླུང་ལངས་མཁན་ཞིག་མེད་པ་ན་ང་ཚོ་བཟོད་པ་ལབ་ཡ་དེ་སྒོམ་ཐུབ་མ་རེད། ཨ་ནི་ཕར་ཕྱོགས་དེ་གི་ཅིག་ག་ལབ་དགོས་རེད། ག་ཚོད་མོ་ག་ཚོད་རླུང་སྟེར་བ་ཡིན་ན་སོ་སོ་གི་སོ་སོ་གཟུགས་པོ་ལ་གནོད་ཀྱི་འདུག་ཕར་ཕྱོགས་དེ་ལ་སྙིང་རྗེ་ནས་ཅིག་བཟོད་སྒོམ་བྱེད་ཐུབ་པ་ཡིན་ན་ད་ང་སོ་སོ་ད་ཅིག་ལས་ཀ་འགན་འཛིན་ལས་ཀ་བྱེད་བསྡད་དགོས་ར། ནམ་རྒྱུན་མི་ད་འདྲ་མི་འདྲ་སླེབས་ཀྱི་རེད། ད་མི་ཕར་ཕྱོགས་དེ་གི་ཅིག་སྙིང་རྗེ་སྒོམ་ནས་ད་མི་ཕར་ཕྱོགས་ལ་བཀའ་མོལ་གནང་སྟངས་དེ་གའི་ཁ་ཤས་ཡང་ང་རྒྱལ་ཚ་པོ་བྱས་ནས་བཀའ་མོལ་གནང་མཁན་རེད་དོ། ཕར་ཕྱོགས་དེ་སྙིང་རྗེ་དེ་འདྲའི་བཀའ་མོལ་གནང་སྟངས་ཨེ་འདྲ་རེད་དོ་ཨ་བསམ་ནས་ཅིག་བསམ་བློ་བཏང་ནས་ཅིག་བྱས་པ་ན་ཅིག་སོ་སོ་གི་རླུང་དང་དེ་འདྲའི་ལངས་ཡས་ཀྱི་ཅིག་དོ། འོན་ཏེ་ང་ཚོ་གི་ད་དེ་བཟོད་སྒོམ་འདྲ་བོ་དེ་གི་ད་ག་ལ་འོན་དེ་འདྲའི་ཅིག་བྱེད་ཐུབ་དོ་ཡང་། ད་སོ་སོ་ཆེད་དུ་བཟོད་སྒོམ་མི་གཞན་པ་ཆེད་དུ་མིན་པ་ཅིག་སོ་སོ་ཆེད་དུ་སོ་སོའི་གཟུགས་པོའི་ཆེད་དུ་ཅིག་བཟོད་སྒོམ་བྱེད་ཐུབ་པ་ན་ཨ་ནི་ཅིག་ཕན་ཡོན་ཆེ་ཡ་འདྲ་བོ་ཅིག་འདུག་བསམ་གྱི་འདུག་ད་མི་ཕར་ཕྱོགས་དེ་ལ་སྙིང་རྗེ་ཅིག་སྒོམ་ནས་ཨ་ནི་མི་ཕར་ཕྱོགས་དེ་སྙིང་རྗེ་བསམ་ནས་ད་ཁ་ཅིག་རླུང་ལངས་བསྡད་འདུག་ཨ་བསམ་འདུག་དེ་འདྲའི་སྒང་ལ་ཅིག་བཟོད་སྒོམ་བྱས་ཏེ་ཅིག་ཡག་པོ་འདུག་བསམ་གྱི་འདུག་ད་ནམ་རྒྱུན་ན་ང་རང་འོན་དེ་འདྲ་འདྲ་བོ་ཅིག་སོ་སོ་གི་ཅིག་ཨེ་འདྲ་འདྲ་བོ་ད་པྲེག་ཊིས་ལབ་དགོས་ར། ད་དེ་འདྲ་འདྲ་བོ་བྱེད་བསྡད་ཡོད་ར། ཨ་ནི་རླུང་ལངས་ཡ་དེ་ཏིས་ཉུང་ཉུང་འདྲ་བོ་ཆགས་འདུག་ད་ཕར་ཕྱོགས་དེ་ལ་སྙིང་རྗེ་རྗེ་རྗེ་ནས་ད་ཨ་ནི་འོན་དེ་འདྲ་བྱས་ནས། ཨ་ནི་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། འོན་དེ་འདྲ་རེད། ཨ་ནི་ད་ལྟ་ང་ཚོ་ད་ལྟ་རྒན་ལགས་ལ་ཅིག་ཁ་བཏགས་དང་ཕྱག་རྟགས་ཅིག་ད་གཏོང་མི་ཙམ་ར། ཁ་བཏགས་ནི། ཁ་བཏགས་འདི་ཅིག་མཚན་ལ་ཡར་ལངས།